ལ་ཡང་10་ཡོད་པའི་ནང་ནས། དེ་ནི་ལུས་ཀྱི་ལས་སྲོག་གཅོད་པ་དང་། དེ་བཞིན་དུ་ནི་མ་བྱིན་པར་ལེན་པ་དང་། མ་བྱིན་པར་ལེན་པ་གཉིས་པོ་དེ་ཞུས་ཟིན་ནས། ད་གསུམ་པ་དེ་ནི་འདོད་པས་ལོག་པར་གཡེམ་པ་རེད། གསུམ་པར་ལོག་གཡེམ་ནི་གསུངས་རྒྱུ་རེད། ད་འདོད་པས་ལོག་པར་གཡེམ་པ་འདི་ཁྱིམ་པའི་ཁྲིམས་ཡིན་ཏེ་གསུངས་རྒྱུ་རེད། ད་ཁྱིམ་པའི་གང་ཟག་ཅན་གྱི་གི་ཁྲིམས་སུ་ཆགས་བསྡད་ཀྱི་རེད། སྤྱིར་ད་རབ་ཏུ་བྱུང་བའི་གང་ཟག་ཅན་གྱི་ཡིན་ན། ད་མི་ཚངས་སྤྱོད་པའི་ཆ་ཐམས་ཅད་སྤངས་ནས། དེ་ནས་ད་ཚངས་པར་སྤྱོད་དགོས་ཀྱི་རེད། ཚངས་པར་སྤྱོད་ཟེར་ན་ཡང་འདྲ། དེ་ནས་ད་ནང་པའི་མི་ཚངས་སྤྱོད་ཀྱི་རིགས་མཐའ་དག་དེ་སྤངས་ནས། ཨ་ནི་ཚངས་པར་སྤྱོད་པ་དེ་དགོས་འདུག་གི་རེད། ད་ཁྱིམ་པའི་གང་ཟག་རྣམས་ལ་སྤྱིར་བཏང་མི་ཚངས་པ་སྤྱོད་པ་དེ་དེ་ནས་དགག་གི་ཡོད་མ་རེད། ཡིན་ན་ཡང་ད་ག་རེ་དགག་དགོས་རེད་ཟེར་ན། ལོག་པར་གཡེམ་པ་དེ་དགག་བསྡད་དགོས་རེད། ལོག་གཡེམ་ཟེར་ཡག་དེ་དེ་ནས་རང་བཞིན་གྱིས་ད་མི་དགེ་བ་དེ་ཆགས་འདུག་གི་རེད། རང་བཞིན་གྱིས་མི་དགེ་བ་ཆགས་བསྡད་དུས། ཨ་ནི་ལོག་པར་གཡེམ་པའི་ཆ་དེ་འདྲས་དེ་ནི་ཁྱིམ་པའི་གང་ཟག་ལ་ཡང་ད་སྤང་དགོས་ཀྱི་ཡོད་རེད། ཁྱིམ་པའི་གང་ཟག་ཅན་གྱི་ཡིན་ན་ཡང་ལོག་པར་གཡེམ་པ་གི་ཆ་དེ་སྤང་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ཡིན་དུས་ད་ཁྱིམ་པ་སྡོམ་པ་དང་མི་ལྡན་པའི་གི་གང་ཟག་ཚོ་གི་ཡང་ལོག་གཡེམ་དེ་སྤང་བྱ་ཡིན་གསུངས་པའི་དོན་དག་རེད། དེ་ཕྱིར་ད་བོད་གངས་ཅན་ལྗོངས་ཀྱི་དབང་དུ་བཏང་ན། དེ་ནས་ད་སྔོན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐུ་རིང་ལ། དེ་ནས་ད་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་དེ་འདྲས་ད་བོད་མི་མང་ཡོངས་རྫོགས་ལ་བཅད་བཞག་ཡོད་རེད། ད་བོད་ཀྱི་མི་གཅིག་ཡིན་ཕྱིན་ཆད། དེ་ནི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་དེ་འདྲས་བཅད་བཞག་ཡོད་རེད། དེ་བྱེད་དུས། དེ་ནས་སྤྱིར་བཏང་ལོག་པར་གཡེམ་པ་ཟེར་ཡ་དེ་རང་བཞིན་གྱིས་མི་དགེ་བ་ཅན་གྱི་ཡིན་འདུག་གི་རེད། དེ་ཡིན་དུས་ད་སྡོམ་པ་དང་མི་ལྡན་མཁན་གྱི་ད་ཁྱིམ་པའི་གང་ཟག་གིས་ཡང་ལོག་གཡེམ་ལ་འཇུག་ན། ཨ་ནི་སྡིག་པའམ་མི་དགེ་བའི་ཆ་དེ་ཡིན་འདུག་གི་རེད། དེ་བྱེད་དུས་ད་སྡོམ་ལྡན་ལ་ཡང་དེ་ནས་ད་ཁྱིམ་པའི་ཕྱོགས་སུ་གཏོགས་པའི་སྡོམ་པ་དང་། རབ་ཏུ་བྱུང་བའི་ཕྱོགས་སུ་གཏོགས་པའི་སྡོམ་པ་ཟེར་ནས་ད་རྣམ་པ་གཉིས་བཞག་ཆོག་གི་རེད། ད་ཁྱིམ་པའི་ཕྱོགས་སུ་གཏོགས་པའི་སྡོམ་པ་དེ། དེ་ནི་ད་ལྟ་དགེ་བསྙེན་གྱི་སྡོམ་པ་འདི་ཚོ་བཞག་འགྲོ་རེད། ད་ཁྱིམ་པ་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་དང་ལྡན་འགྲོ་དུས། ད་དགེ་བསྙེན་གྱི་སྡོམ་པ་དེ་ཞུ་བའི་སྐབས་དེ་ན་ལ། དེ་ནི་ལོག་པར་གཡེམ་པ་དེ་སྤང་དགོས་ཀྱི་ཡོད་པའི་གི་ཁྲིམས་སུ་བཅས་འགྲོ་གི་རེད། ད་སྤྱིར་བཏང་གི་ཁྱིམ་པ་ཐམས་ཅད་ལ་དེའི་ཁྲིམས་དེ་བཅས་ཀྱི་ཡོད་མ་རེད་བ། ད་དགེ་བསྙེན་གྱི་སྡོམ་པ་ཞུ་ཚར་ཆོག་གི་ཁྱིམ་པ་ཡིན་ན། ད་ལོག་གཡེམ་གྱི་རིགས་དེ་དེ་ནི་སྤང་བའི་ཁྲིམས་སུ་བཅས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལོག་གཡེམ་དེ་མ་སྤོང་ན། དེ་ནི་དགེ་བསྙེན་གྱི་སྡོམ་པ་དེ་འདྲ་ཡང་ཉམས་འགྲོ་གི་ཡོད་རེད། དེ་ནི་ད་ལྟ་བོད་གངས་ཅན་ལྗོངས་ཀྱི་དབང་དུ་བཏང་ན། ད་བོད་མི་གཅིག་ཡིན་ཕྱིན་ཆད་ལ། དེ་ནི་མི་ཆོས་གཙང་མ་16་གི་ཁྲིམས་ཟེར་ཡ་འདྲ་དང་། དེ་བཞིན་དུ་ལྷ་ཆོས་དགེ་བ་10་ཡི་ཁྲིམས་ཟེར་ཡ་ཅན་གྱི་ད་སྲོང་བཙན་སྒམ་པོའི་སྐུ་དུས་ནས་བཅད་བསྡད་ཡོད་རེད། དེ་བྱས་ཏེ་ད་བོད་མི་གཅིག་གིས་དེ་ནི་ལོག་པར་གཡེམ་པའི་ཁྲིམས་དེ་འདྲ་ཡང་ད་ངེས་པར་དུ་སྲུང་དུ་དགོས་དགོས་རེད། ག་རེ་ཟེར་ན་སྲོང་བཙན་སྒམ་པོའི་སྐུ་རིང་གི་དེ་ནི་ཁྱིམ་པ་རྣམས་ལ་ཁྲིམས་སུ་བཅད་རྒྱུ་ཅན་གྱི་ཡིན་འདུག་གི་རེད། ད་དེ་བྱས་ཏེ་སྤྱིར་བཏང་ལོག་གཡེམ་དེ་འདྲའི་སྡོམ་པ་ཟེར་ན་འདྲ། ཁྲིམས་ལ་རྩ་ནས་མི་གནས་མཁན་གྱི་དེ་ནས་ཁྱིམ་པའི་གང་ཟག་ཅན་གྱི་གིའང་ལོག་གཡེམ་བྱས་བཞག་ན་སྡིག་པ་ཡོད་འདུག་གི་རེད། ད་ཡང་དགེ་བསྙེན་གྱི་སྡོམ་པ་འདྲ་དང་། ད་ཁྲིམས་སུ་བཅད་བཞག་ཆོག་གི་གང་ཟག་ཅན་གྱི་གིས་ལོག་གཡེམ་བྱས་ན། ད་ད་ལྟ་སྡོམ་པ་དང་མི་ལྡན་པ་ལས་ཀྱང་། དེ་ནི་སྡོམ་པ་དང་ལྡན་མཁན་ཅན་གྱི་གིས་ལོག་གཡེམ་བྱས་ན་དེ་ཉེས་པ་དེ་ཆེ་རུ་འགྲོ་འདུག་གི་རེད། དེ་ཕྱིར་སྡོམ་པ་དང་མི་ལྡན་མཁན་གྱི་ད་དགེ་བསྙེན་གྱི་སྡོམ་པའང་ཞུ་མ་མྱོང་མཁན་ཅན་གྱི་གིའང་ལོག་གཡེམ་བྱས་ན་སྡིག་པ་ཡོད་འདུག་གི་རེད། ཡང་སྡོམ་པ་ཡོད་མཁན་དགེ་བསྙེན་གྱི་སྡོམ་པ་ཡོད་མཁན་ཅིག་གིས་ལོག་གཡེམ་བྱས་ན། དེ་ནི་རང་གི་སྡོམ་པ་ཡང་ཉམས་ཚད་འགྲོ་གི་རེད་ལ། དེ་ནས་ད་ལྟ་ལོག་གཡེམ་བྱས་པའི་སྡིག་པ་དེ་འདྲས་ད་སྡོམ་པ་དང་མི་ལྡན་པའི་གནས་སྐབས་ལ་ལྟོས་ན་ཡང་དེ་ནི་ཉེས་པ་ཆེ་རུ་འགྲོ་གི་ཡོད་གསུངས་ཡ་རེད། དེ་ནི་བུད་མེད་ཅིག་ཡིན་ཕྱིན་ཆད་ལ་ད་སྲོང་བཙན་སྒམ་པོ་གི་ཁྲིམས་སུ་བཅད་བཞག་རྒྱུ་ཡིན་དུས། ད་བོད་ཀྱི་མི་ཚོ་གིས་ལོག་གཡེམ་བྱས་བཞག་ན་ནི་དེ་བས་ཀྱང་ཉེས་པ་དེ་ཆེ་རུ་འགྲོ་གི་ཡོད་རེད། དེ་ཕྱིར་ད་ནི་འདི་ཁྱིམ་པའི་ཁྲིམས་ཟེར་ཡ་འདི་བོད་ཀྱི་མི་རྣམས་ལ་ཁྲིམས་འདི་འདྲ་ཞིག་བཅད་བཞག་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་རིང་ལ་དགེ་བ་བཅུ་ཡི་ཁྲིམས་བཅད་སྐབས་དེ་ནི་ཁྱིམ་པའི་རིགས་ཀྱིས་བསྲུངས་པ་ཟེར་བཞག་རེད། བསྲུངས་པ་ཟེར། ད་ཁྱིམ་པའི་རིགས་ཀྱིས་བསྲུང་བྱ་དེ་ལོག་གཡེམ་རེད་གསུངས་བཞག་རེད། ཆོས་ཀྱིས་བསྲུངས་པ་སོགས་ལ་ཁྱིམ་པའི་སྤྱོད་པ་བཀག་པ་ལྟ་བུ་ཡིན་གསུངས་བཞག་རེད། ད་འདི་ཆོས་ཀྱིས་བསྲུངས་པ་ཟེར་འོང་དུས་ད་ལོག་གཡེམ་གྱི་ཚད་དེ་བཤད་འོང་དུས། དཔེར་ན་ད་སྡོམ་པ་རྒྱུད་ལྡན་གྱི་གང་ཟག་དང་། དེ་ནི་ལྷན་ཅིག་ཏུ་ད་མི་ཚངས་པ་སྤྱོད་པ་ལྟ་བུ་དེ་འདྲ་བྱས་བཞག་ན། དེ་ནི་ཡང་ལོག་གཡེམ་གྱི་གྲས་སུ་འགྲོ་གི་ཡོད་རེད། ག་རེ་ཟེར་ན་སྡོམ་པ་རྒྱུད་ལྡན་དེ་ཆོས་ཀྱི་སྒོ་ནས་བསྲུང་དགོས་ར། ཆོས་ཀྱིས་བསྲུང་དགོས་ཡོད་རེད། བསྲུང་དགོས་རྒྱུ་གི་ད་སྡོམ་ལྡན་དེ་དང་ད་མི་ཚངས་པ་སྤྱོད་བཞག་ན་དེ་ནི་ལོག་གཡེམ་གྱི་གྲས་ལ་དེ་ནི་འགྲོ་བཞག་གི་ཡོད་གསུངས་བཞག་རེད། དེ་ཡིན་དུས་ཆོས་ཀྱིས་བསྲུངས་པ་སོགས་ལ། ད་ཁྱིམ་པའི་སྤྱོད་པ་ཟེར་བཞག་རེད། ད་ཁྱིམ་པའི་གང་ཟག་གིས་མི་ཚངས་པ་སྤྱོད་བཞག་ན། ད་དེ་ནས་ལོག་གཡེམ་གྱི་གྲས་ལ་འགྲོ་ནས་ད་ལུས་ཀྱི་མི་དགེ་བའི་ཕྱོགས་སུ་འགྲོ་བཞག་དགོས་རེད། དེ་ཡིན་དུས་དེ་ནི་བཀག་བཞག་དགོས་རེད་གསུངས་བཞག་རེད། ཆོས་ཀྱིས་བསྲུངས་པ་ལ་སོགས་པ་ད་མར་འོག་ནས་མང་པོ་ཅིག་གསུངས་བཞག་རེད། ལོག་གཡེམ་གྱི་ཚད་དེ་ཚོ། དེ་འདྲའི་གི་དེ་ནི། གང་ཟག་དེ་ཚོ་ལ་དེ་ནི་ཁྱིམ་པའི་གང་ཟག་གིས་སྤྱོད་བཞག་ན་ཡང་དེ་ནི་མི་དགེ་བའི་ཕྱོགས་སུ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་འདྲ་བའི་ཁྱིམ་པའི་སྤྱོད་པ་དེ་བཀག་བཞག་གི་ཡོད་རེད་གསུངས། སྤྱོད་མི་རུང་གསུངས་བཞག་རེད། བཀག་པ་ལྟ་བུ་ཡིན་གསུངས་རེད། དེས་ན་ཁྱིམ་པ་ཡིན་ཀྱང་ཁྲིམས་དང་ལྡན་པ་ཞིག་དགོས་ཤིང་གསུངས་བཞག་རེད། སྤྱིར་བཏང་ཁྱིམ་པ་ཡིན་ན་ཡང་ད་ཅིག་སྡོམ་པ་དང་རྩ་ནས་མི་ལྡན་པ་ཅན་གྱི་ཡིན་ན་ཡང་ཁྲིམས་དང་ལྡན་པ་ཅན་གྱི་དགོས་ཀྱི་ཡོད་གསུངས་བཞག་རེད། ད་འཇིག་རྟེན་གྱི་ད་ཁྲིམས་ཀྱི་ནང་དུ་བཏང་ན་ཡང་ལོག་གཡེམ་བྱེད་མཁན་དེ་ལ་ད་ཆད་པ་ཡོད་བསྡད་ཡོད་རེད་བ། ཉེས་པ་ཡོད་བསྡད་ཡོད་རེད། དེ་ཡིན་དུས་ཁྱིམ་པའི་གང་ཟག་ད་ང་ཚོའི་ཆོས་ཕྱོགས་ཀྱི་སྡོམ་པ་དང་མི་ལྡན་མཁན་གྱི་གང་ཟག་དེ་ཚོ་གིས་ཡང་ལོག་གཡེམ་བྱ་རུང་གི་ཡོད་མ་རེད། ལོག་གཡེམ་བྱེད་ཤོར་དུས་ཨ་ནི་རྒྱལ་ཁབ་རང་རང་སོ་སོ་གི་ཁྲིམས་དང་འགལ་བ་ཅན་གྱི་ཡིན་དུས་ད་ཁྲིམས་དང་མཐུན་པའི་ཉེས་ཆད་དེ་ཕོག་འོང་གི་ཡོད་རེད་བ། དེ་ཡིན་དུས་ཁྱིམ་པ་ཡིན་ཀྱང་ལོག་གཡེམ་དེ་སྲུང་དགོས་ཀྱི་རེད་གསུངས་པའི་དོན་དག་རེད། ཁྲིམས་དང་ལྡན་པ་ཞིག་དགོས་ཤིང་། རབ་ཏུ་བྱུང་བ་རྣམས་ནི་མི་ཚངས་སྤྱོད་རྩ་བ་ནས་སྤང་དགོས་པ་ཡིན་ཟེར། ད་རབ་བྱུང་གིས་ད་ལོག་གཡེམ་ཁེ་རུ་གིས་སྤང་དགོས་ཟེར་བའི་སྐད་ཆ་ཅིག་མ་རེད་གསུངས་བཞག་རེད། ད་དགེ་ཚུལ་འདྲ་དང་དགེ་སློང་གི་སྡོམ་པ་ཞུས་ཚར་ནས་ནི། ད་མི་ཚངས་སྤྱོད་རིགས་མཐའ་དག་དེ་སྤང་དགོས་རེད་མ་གཏོགས་ལོག་གཡེམ་ཁེ་རུ་སྤོང་བ་ཙམ་ཚད་ཀྱི་མ་རེད་ཟེར་བའི་སྐད་ཆ་རེད། སྤང་དགོས་པ་ཡིན་གསུངས་བཞག་རེད། ལོག་གཡེམ་དེའི་ཉེས་པ་ཆེ་ཤོས་གཞན་གྱི་སྡོམ་པ་གཏོང་བའི་རྐྱེན་བྱེད་པ་དང་། གཞན་ཡང་རང་གི་ད་ཁུ་བ་ཕྱུང་བ། གཞན་གྱི་བདག་པ་དང་ཟེར། ད་འདི་ལོག་གཡེམ་གྱི་ཚད་བཞག་གི་རེད། ད་ལོག་གཡེམ་དེ་ཉེས་པ་ཆེན་པོ་ཡིན་གསུངས་པའི་རྒྱུ་མཚན་གཅིག་གང་རེད་ཟེར་ན། ད་དཔེར་ན་སྡོམ་པ་རྒྱུད་ལྡན་གྱི་གང་ཟག་གཅིག་དང་མཉམ་དུ་ད་མི་ཚངས་པ་ལྟ་བུ་སྤྱོད་བཞག་ན་དེ་སྡོམ་པ་ཉམས་པའི་རྐྱེན་བྱེད་འགྲོ་གི་རེད། དེའི་ཆ་ནས་ཡང་ལོག་གཡེམ་དེ་ད་ཉེས་པ་ཆེ་བ་ཅན་གྱི་ཡིན་གསུངས་བཞག་རེད། དེ་བཞིན་དུ་རང་གི་ཁུ་བ་ཕྱུང་བ་དེ་འདྲ་ཡང་ད་ཉེས་པའི་ཕྱོགས་གཏོགས་བཞག་འགྲོ་གི་རེད། ད་མདོ་ཡི་གནས་སྐབས་ན་དོ། དེ་ཉེས་པའི་ཕྱོགས་གཏོགས་གསུངས་པ་བས་ཀྱང་ད་གསང་སྔགས་ཀྱི་སྐབས་སུ་ཉེས་པ་ཆེ་བ་འདི་གསུངས་ཡོད་རེད། རང་གི་ཁུ་བ་ཕྱུང་བ། དེ་ནས་གཞན་གྱི་བདག་པ་དང་། གླ་རྔན་སྤྲད་ཚར་བ། ད་དེ་འདྲའི་ལ་ད་མི་ཚངས་པ་སྤྱོད་བཞག་རྒྱུ་རེད། ད་གཞན་གྱི་བདག་པ་ཟེར་དུས་གཞན་གྱི་བུད་མེད་ཀྱི་རིགས་དེ་ཚོ་ལ། ད་ད་ལྟ་མི་གཞན་གྱི་ཆུང་མ་ཡིན་ར། བུད་མེད་ཟེར་ན་འདྲ། ཆུང་མ་གི་རིགས་དེ་ཚོ་ལ་ཡང་མི་ཚངས་པ་སྤྱོད་བཞག་ན་ལོག་གཡེམ་གྱི་གྲས་ལ་འགྲོ་གི་རེད། གཞན་གྱི་ད་གླ་རྔན་སྤྲད་ཟེར། ད་གླ་ཆ་ཟེར་ན་འདྲ། རིན་འདྲ་པོ་སྤྲད་ཚར་རྒྱུ། ད་དེ་འདྲའི་གི་ དེ་ནས་རིགས་དང་ལྷན་དུ་ད་མི་ཚངས་པ་སྤྱོད་བཞག་ན་དེ་ཡང་ལོག་གཡེམ་གྱི་གྲས་ལ་འགྲོ་དགོས་རེད། དེ་ནི་རང་དབང་ཡིན་ཀྱང་ཟེར་རྒྱུ་རེད། ད་རང་དབང་ཡིན་ཟེར་རང་ལ་དབང་རྒྱག་རྒྱུ་གི་ད་སྐྱེས་པ་དང་བུད་མེད་ཡིན་ན་ཡང་ཉིན་མོ་གི་གནས་སྐབས་འདྲ་དང་། བསྙེན་གནས་ཀྱི་སྡོམ་པ་སྲུང་བའི་གནས་སྐབས་འདྲ་དང་། དེ་ནི་ན་བའི་གནས་སྐབས་འདྲ་དང་། དེ་ནི་སྦྲུམ་མ་ཟེར་འོང་དུས་ད་ཁོག་པ་ནང་ལ་སྤུ་གུ་ཆགས་པའི་སྐབས་འདྲ་དང་། དེ་ནི་ཡང་གཅིག་མྱ་ངན་དྲག་པོ་གིས་ནོན་པའི་སྐབས་འདྲ་དང་། དེ་ནི་དུས་ཀྱི་ཟླ་མཚན་ཡོད་པའི་སྐབས་འདྲ་དང་། དེ་ནས་ཡང་སྤུ་གུ་སྐྱེས་ནས་བང་མ་སོང་བའི་སྐབས་འདྲ་དང་། དཀོན་མཆོག་གི་རྟེན་ཡོད་སར་བགྲོད་པ་འདྲ་དང་། ད་དེ་ཚོ་གི་རིགས་དེ་ཚོ་ཐམས་ཅད་ཡང་དེ་ནི་ལོག་གཡེམ་གྱི་གྲས་ལ་བརྩི་འགྲོ་གི་ཡོད་རེད། དེ་ནི་ཕ་མ་དང་རིགས་ཀྱིས་བསྲུང་བ་དང་ཟེར་རྒྱུ་རེད། ད་དཔེར་ན་བྱིས་པ་ལོ་ཆུང་ངུ་གི་རིགས་རེད་བ། ད་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ལོ་ཆུང་ངུ་གི་རིགས་དེ་དེ་ནས་ཕ་མ་གིས་ད་ད་ལྟ་བདག་པོ་བརྒྱབ་ནས་སྲུང་དགོས་ར། ད་དེ་འདྲའི་ལ་ཨེ་ནི་ལོག་པར་གཡེམ་པ་འདྲ་དང་མི་ཚངས་པ་སྤྱོད་རྒྱག་རྒྱུ་འདྲ་དང་། དེ་བཞིན་དུ་ཨེ་ནི་རིགས་ཀྱི་སྒོ་ནས་སྲུང་བ་ཟེར་ཁ་ཤས་ད་རིགས་མཐོན་པོ་གི་ཡོད་ར། རིགས་མཐོན་པོ་གི་རིགས་དེ་འདྲའི་ད་ད་ལྟ་རིགས་མཐོན་པོ་ཅན་གྱི་དང་མཉམ་དུ་ད་གཉེན་སྒྲིག་ཡ་འདྲ་བོ་དེ་འདྲའི་རེད་མ་གཏོགས། ད་རིགས་མཐོན་པོ་དེ་རིགས་དམན་པ་དང་ལྷན་ཅིག་ཏུ་གཉེན་སྒྲིག་པའི་ད་སྲོལ་དེ་འདྲ་ཡོད་མ་རེད་བ། དེ་བྱས་ཡོང་དུས་ད་རིགས་དམན་པའི་གང་ཟག་དེ་ཚོ་གིས་རིགས་མཐོན་པོ་ལ་ད་རང་དགར་མི་ཚངས་པ་སྤྱོད་དགོས་རྒྱུ་དེ་ལ་རིགས་ཀྱི་བསྲུང་བ་ལས་ཉམས་འགྲོ་རྒྱུ་ཅན་གྱི་ཡིན་དུས་དེ་ཡང་ལོག་གཡེམ་གྱི་གྲས་ལ་བརྩི་དགོས་ས་རེད། དེ་ནི་མ་སྨིན་པའི་གཞོན་ནུ་མ་དང་ཟེར་རྒྱུ་རེད། ད་བུ་ཡིན་ན་འདྲ་ད་བུ་མོ་ཡིན་ན་འདྲ་གཞོན་ནུ་གི་རིགས་འདྲ་དང་། དེ་བཞིན་དུ་བགྲོད་བྱ་མ་ཡིན་པ་ཁ་དང་བཤང་ལམ་ལ་སོགས་པ་བགྲོད་པ་སྟེ། ཡུལ་དང་དུས་དང་གནས་སྐབས་ཀྱི་སྒོ་ནས་ལོག་གཡེམ་གྱི་རྣམ་པ་ཐ་དད་པ། ད་ལོག་གཡེམ་འདི་ལ་དེ་ནས་མཐའ་གཅིག་ཏུ་ངེས་པ་ཅིག་ཡོད་མ་རེད། ད་ཡུལ་དང་ཡུལ་ལུང་པ་མི་འདྲ་བ་མི་འདྲ་བའི་སྒོ་ནས་ལོག་གཡེམ་གྱི་ཚད་བཞག་རྒྱུ་ཡོད་བསྡད་ཡོད་རེད། དེ་བཞིན་དུ་དུས་ཚོད་མི་འདྲ་བའི་སྐབས་ན་ཡང་ད་ལོག་གཡེམ་གྱི་ཚད་འདྲ་བོ་དེ་འདྲས་བཞག་འགྲོ་རྒྱུ་ཡོད་བསྡད་ཡོད་རེད། ཡུལ་དང་དུས་ཀྱི་སྒོ་ནས་ལོག་གཡེམ་གྱི་རིགས་ལ་མི་འདྲ་བ་མང་པོ་བཞག་རྒྱུ་ཡོད་གསུངས་པའི་དོན་དག་རེད། རྣམ་པ་ཐ་དད་པ་ཉམས་སུ་མྱོང་བའོ་གསུངས་རྒྱུ་རེད། ད་དེ་དེ་ནི་མི་དགེ་བ་བཅུ་གི་ནང་ནས་ད་ལོག་པར་གཡེམ་པ། ལུས་ཀྱི་མི་དགེ་བའི་གྲས་ནང་ནས་ད་གསུམ་པ་དེ་རེད་འདོད་གི་རེད། དེ་ནས་བཞི་པ་ནི་མི་དགེ་བ་བཅུ་གི་ནང་ནས་བཞི་པ་ད་ངག་གི་མི་དགེ་བ་རེད། རྫུན་སྨྲ་བ་རེད། རྫུན་སྨྲ་བ་དེ་ལ་རྫུན་ཕལ་པ་དང་རྫུན་ཆེན་པོ་དང་མི་ཆོས་བླ་མའི་རྫུན་ཟེར་ནས་ད་ནང་གསེས་སུ་གསུམ་ཐམ་པ་ཡོད་འདོད་གི་རེད། ད་རྫུན་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་དོན་ཕ་རོལ་པོ་བསླུ་འདོད་ཀྱིས་ཀུན་ནས་སློང་རྒྱག་རྒྱུ་ཅན་གྱི་རེད་འདོད་གི་རེད། བསླུ་བའི་བསམ་པ་ཅན་གྱི་རེད་འདོད་གི་རེད། ད་ཕ་རོལ་པོ་བསླུ་བའི་བསམ་པའི་སྒོ་ནས་དེ་ནི་ད་ལྟ་རྫུན་ཕལ་པ་བཤད་གི་ཡོད་རེད། རྫུན་ཆེན་པོ་ཡང་བཤད་གི་ཡོད་རེད། མི་ཆོས་བླ་མའི་རྫུན་ཡང་བཤད་འགྲོ་གི་ཡོད་རེད། དེ་ཡིན་དུས་བསླུ་བའི་བསམ་པ་ཅན་གྱི་རང་བཞིན་རྫུན་དུ་སྨྲ་བ་ཐམས་ཅད་དེ། དེ་ནི་ད་ལྟ་མི་དགེ་བ་བཅུ་གི་ནང་ནས་ད་རྫུན་གྱི་ཕྱོགས་གཏོགས་བཞག་འགྲོ་གི་ཡོད་རེད། གཉིས་པ་ནི་ད་ལྟ་རྫུན་ཕལ་པ་ཟེར་རྒྱུ་དེ་ད་གཞན་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་ད་ངག་ནས་དེ་ནས་ད་རྫུན་དུ་སྨྲ་རྒྱག་རྒྱུ་དེ། དེ་ནི་རྫུན་ཕལ་པ་ཟེར་རྒྱུ་རེད། ད་འདི་རྫུན་ཕལ་པ་ཟེར་བ་འདི་རྫུན་འདི་འདྲའི་དེ་ཁྱབ་རྒྱ་ཆེན་པོ་ཡོད་དེ་གི་རེད། ད་ལྟ་རྫུན་ཆེན་པོ་དང་མི་ཆོས་བླ་མའི་རྫུན་དེ་འདྲ་ཡང་གཞན་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ། དེ་ནི་རྫུན་དུ་སྨྲ་རྒྱག་རྒྱུ་ཅན་གྱི་རེད་དེ་གི་རེད། དེ་ཕྱིར་འདི་རྫུན་ཕལ་པ་ཟེར་འོང་དུས་ད་རྫུན་སྤྱིར་བཏང་གི་ཆ་དེ་ལ་གོ་འགྲོ་གི་ཡོད་ས་རེད། དེ་ནི་གཉིས་པ། ད་རྫུན་ཆེན་པོ་དེ་འདྲ་རེད་འདུག་རྫུན་ཆེན་པོ་ཟེར་གྱི་དེ། ད་དགེ་བ་ལ་ཕན་ཡོན་མེད། སྡིག་པ་ལ་ཉེས་པ་མེད། དགེ་བའི་ག་ཚོད་དག་པའི་ཞིང་ན་བདེ་བ་མེད། ངན་སོང་ན་སྡུག་བསྔལ་མེད། སངས་རྒྱས་ལ་ཡོན་ཏན་མེད་ཟེར་ན། དེ་ལས་ཐུ་བའི་རྫུན་རྔམ་པོ་ཆེ། ཤེས་ཐབས་མེད་པས་ན་རྫུན་ཆེན་པོ་ཞེས་བྱ་ཟེར་རྒྱུ་རེད། ད་ད་ལྟ་གཅིག་ད་འདི་ཚོ་ལ་གཙོ་བོ་དེ་ནས་ཆོས་སྨྲ་མཁན་གྱི་གང་ཟག་དེ་ཚོ་གིས་དེ་ནས་གདུལ་བྱ་གཞན་ད་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ། དེ་ནི་དགེ་བ་ལ་ཡང་ད་དགེ་བ་ག་ཚད་བསྒྲུབས་བསྡད་ན་ཡང་དགེ་བ་ལ་ཕན་ཡོན་ཡོད་མ་རེད་ཟེར་བ་འདྲ་བོ་འདྲ་དང་། སྡིག་པ་ག་ཚད་བསགས་བསྡད་ན་ཡང་དེ་གི་རྣམ་སྨིན་སྡུག་བསྔལ་མྱོང་དགོས་ཀྱི་མ་རེད་ཟེར་བ་ནི་ད་དེ་འདྲའི་གི་རྫུན་མ་འགྲོ་དགོས་ར། སྡིག་པ་ལ་ཉེས་པ་མེད་ཟེར་བ་འདྲ་དང་། ད་ནུབ་བདེ་བ་ཅན་ལ་སོགས་པའི་དག་པའི་ཞིང་ཁམས་ཅན་གྱི་ལ་སྐྱེ་བ་ལེན་སོང་ན་ཡང་ད་དེ་ལས་ཡང་བདེ་བ་ཆེན་པོ་ཅི་གང་ཡོད་མ་རེད། ད་ནི་ང་རང་ཚོ་མི་ཡུལ་ལུང་པ་འདྲ་བོ་འདྲ་ཅིག་ཡིན་རེད་ཟེར་བ་འདྲ་བོ་འདྲ་དང་། ད་མར་ངན་སོང་ཟེར་ཡག་གི་དམྱལ་བ་དང་ཡི་དྭགས་དུད་འགྲོ་ཟེར་ནས་བཤད་རྒྱུ་ཅིག་ཡོད་རེད་དེ། ད་དེ་བ་ལ་སྐྱེས་སོང་ན་ཡང་ད་ནི་ང་རང་ཚོ་མིའི་གནས་སྐབས་འདྲ་བོ་འདྲ་ཅིག་རེད་མ་གཏོགས་པ་གི་དེ་ལ་ཡང་སྡུག་བསྔལ་ཆེ་རྒྱུ་ཅིག་ཅི་གང་ཡོད་མ་རེད་ཟེར་ཡག་འདྲ་བོ་འདྲ་དང་། དེ་ནས་སངས་རྒྱས་ལ་ཡོན་ཏན་མེད་ཟེར་བ་འདི་ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཟེར་ཡག་ཅན་གྱིས་ད་འདས་པའི་ལོ་2500་ལྷག་ལྷག་ཅིག་ལ་བྱོན་མྱོང་རེད་དེ། ད་དེ་ཡང་ཅི་ང་རང་ཚོ་མི་འདྲ་བོ་འདྲ་ཅིག་རེད་མ་གཏོགས་པ་གི་མི་ལས་ལྷག་པའི་ཡོན་ཏན་ཐོས་པ་ཟེར་ཡག་གང་ཡང་ཡོད་མ་རེད་ཟེར་ནས། ད་དེ་འདྲའི་གི་གཞན་བསླུ་བའི་བསམ་པས་ཀུན་ནས་བསླངས་ཏེ་ད་ངག་ནས་དེ་འདྲ་བའི་ཚིག་དེ་བརྗོད་བཞག་ན། དེ་ནི་རྫུན་རེད་འདུག་ག། དེའི་རྫུན་དེ་འདྲ་ཡང་རྫུན་ཆེན་པོ་རེད་གསུངས་བཞག་འདུག། དེ་ལས་ཐུ་བའི་ཟེར་ན་འདྲ། དེ་ལས་ཆེ་ཚིག་གི་ད་རྫུན་བཤད་རྒྱུ་ཅིག་མེད་འདུག་ག་ར། དེ་ནས་དེ་ལས་ཐུ་བའི་རྫུན་རྔམ་པོ་ཆེ་བཤད་ཐབས་མེད་འོང་དུས་དེ་ལ་རྫུན་ཆེན་པོ་ཟེར་འགྲོ་གི་རེད། དེ་ཕྱིར་རང་བཞིན་གང་ཟག་ཕ་རོལ་པོ་ཅན་གྱི་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་རྫུན་སྨྲ་བཞག་རྒྱུ་ཅན་གྱི་དང་། ཡང་ད་ལྟ་དགེ་བ་ལ་ཕན་ཡོན་ཡོད་བཞིན་དུ་ཡོད་མ་རེད་ཟེར་རྫུན་སྨྲ་བ་འདྲ་དང་། སྡིག་པ་ལ་ཉེས་དམིགས་སྡུག་བསྔལ་མྱོང་དགོས་རྒྱུ་ཡོད་བཞིན་དུ་ཡོད་མ་རེད་ཟེར་ཡག་གི་དེ་འདྲའི་གི་རྫུན་སྨྲ་བཞག་རྒྱུ་གཉིས་གང་འདི་ཉེས་པ་ཆེ་གི་རེད་ཟེར་ན། དེ་ནས་ད་དགེ་བ་ལ་ཕན་ཡོན་མེད་སྡིག་པ་ལ་ཉེས་པ་མེད་ཟེར་རྒྱུ་དེ་དེ་ནས་ཉེས་པ་ཆེ་འགྲོ་གི་ཡོད་རེད། རང་བཞིན་གྱི་རྫུན་འཕར་མ་ལས་ཀྱང་དེ་ཉེས་པ་ཆེ་བ་བརྩིས་འགྲོ་གི་ཡོད་རེད། རྫུན་རེད་འདོད་ཀྱི་ཡོད་ན་ཡང་རྣམ་སྨིན་གྱི་སྡུག་བསྔལ་དེ་དེ་འདྲ་ཤས་ཆེ་གི་ཡོད་རེད། དེ་ནི་གསུམ་པ་རེད། མི་ཆོས་བླ་མའི་རྫུན་ཟེར་རྒྱུ་རེད། ད་མི་ཆོས་བླ་མའི་རྫུན་ཟེར་རྒྱུ་དེ་འདྲ་ཡང་དེ་ནི་གཞན་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་བཞག་རྒྱུ་ཅན་གྱི་རེད་འདོད་ཀྱི་ཡོད་རེད། ཕ་རོལ་པོ་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ། དེ་ནི་མིའི་ཆོས་ཟེར་རྒྱུ་དེ་ད་ང་རང་ཚོ་ལ་ཡོད་འདོད་རྒྱུ་གི་ད་ཆ་དེ་འདི་ལ་མིའི་ཆོས་ཟེར་གྱི་རེད། བླ་མ་ཟེར་འོང་དུས་དེ་ལས་ཀྱང་གོང་མ་ཟེར་གྱི་རེད། ད་མིའི་ཆོས་ལས་ཀྱང་གོང་མ་དེ་ད་མིའི་ཆོས་ལས་འདས་པ་ཅིག་རེད་འདུག་གི་རེད། མིའི་ཆོས་ལས་འདས་པའི་ཡོན་ཏན་དེ་ཚོ་མེད་བཞིན་དུ་ད་གཞན་བསླུ་བའི་ཕྱིར་དུ་ཡོད་ཟེར་ནས་སྨྲ་བཞག་ན་ད་དེ་ལ་མི་ཆོས་བླ་མའི་རྫུན་ཟེར་འགྲོ་གི་རེད། ད་དེ་ག་འདྲས་རེད་ཟེར་ན། ད་ས་མ་ཐོབ་ན་ཐོབ་ཟེར་གྱི་རེད། ད་ས་བཅུ་ཟེར་ཡག་འདྲ་དང་ལམ་ལྔ་ཟེར་ཡག་གི་ད་འཕགས་པའི་ཡོན་ཏན་གྱི་ཆ་དེ་འདྲ་ཡོད་དེ་རེད་བ། ད་ས་བཅུ་ཟེར་ཡག་འདྲ་པོ་འདི་ཚོ་ཡང་འཕགས་པའི་གང་ཟག་ཚོ་གི་ཡོན་ཏན་གྱི་ཆ་ཡིན་དུས་མིའི་ཆོས་ལས་འདས་ཚར་བ། མིའི་ཆོས་ལས་འདས་ནས་མིའི་ཆོས་ལས་ལྷག་པ་ཅིག་རེད་འདུག་ག་རེད། དེ་འདྲ་བ་གི་ལྷག་པའི་ཡོན་ཏན་ས་མ་ཐོབ་ན་ཐོབ་ཟེར་ནས་དེ་རྫུན་སྨྲ་རྒྱུ་འདྲ་དང་། མངོན་ཤེས་མེད་ན་ཡང་ཡོད་ཟེར་བ་གི་དེ་རྫུན་སྨྲ་རྒྱུ་འདྲ་དང་། ད་དེ་འདྲའི་གི་ཟེར་བ་ལྟ་བུ་ཟེར་རྒྱུ་རེད། མདོར་ན་རང་ལ་ཡོན་ཏན་དེ་ནས་ཡོད་པ་ལྟར་སྨྲ་བ་ཐམས་ཅད་མི་ཆོས་བླ་མའི་རྫུན་ཡིན་ཟེར་རྒྱུ་རེད། འདི་ཡང་རང་ལ་ཡོན་ཏན་མེད་པ་ཧ་གོ་དགོས་ཀྱི་རེད། སོ་སོ་ལ་འདི་འདྲ་བའི་ཡོན་ཏན་མེད་པ་ཧ་གོ་བཞིན་དུ་དེ་ནི་གཞན་ཕ་རོལ་པོ་བསླུ་བའི་བསམ་པས་ཀུན་ནས་བསླངས་ཏེ་དེ་ནི་ས་མ་ཐོབ་ན་ཐོབ། དེ་བཞིན་དུ་མངོན་ཤེས་མེད་ན་ཡོད། དེ་བཞིན་དུ་དེ་ནས་ད་ནང་པའི་དེ་ནས་མིའི་ཆོས་ལས་འདས་པའི་ཡོན་ཏན་དེ་མེད་བཞིན་དུ་མེད་པ་ཧ་གོ་བཞིན་དུ་དེ་ནི་ཡོད་པར་སྨྲ་བཞག་ན་དེ་ལ་ཡང་ནི་མི་ཆོས་བླ་མའི་རྫུན་ཟེར་འགྲོ་གི་རེད། ཡང་ཁ་ཤས་སྨོན་ལམ་ང་རྒྱལ་ཅན་ཟེར་ཅན་ཡོད་རེད། སྨོན་ལམ་ང་རྒྱལ་ཅན་ཟེར། སྨོན་ལམ་ང་རྒྱལ་ཅན་ཟེར་བ་འདི་སོ་སོ་ལ་ས་གི་ཡོན་ཏན་དེ་ཐོབ་མེད་ན་ཡང་ཐོབ་ཡོད་སྣང་འཆར་བསྡད་མཁན་གྱི་ད་རིགས་དེ་འདྲའི་ཅན་གྱི་ལ་སྨོན་ལམ་ང་རྒྱལ་ཅན་ཟེར་གྱི་ཡོད་རེད། ད་སྨོན་ལམ་ང་རྒྱལ་ཅན་ནི་མ་གཏོགས་གསུང་བ་རེད། སྨོན་ལམ་ང་རྒྱལ་ཅན་དེ་གིས་ཁོ་རང་ལ་ས་དང་ལམ་གྱི་ཡོན་ཏན་འདྲ་དང་མངོན་ཤེས་འདྲ་པོ་དེ་ཐོབ་མེད་ན་ཡང་ཁོ་རང་ལ་ཐོབ་ཡོད་སྣང་འཆར་འགྲོ་གི་ཡོད་རེད། ང་ལ་ས་བཅུ་དེ་ཐོབ་ཡོད་བསམ། ང་ལ་ཡང་དཔེར་ན་གྱི་མངོན་ཤེས་ལྔ་པོ་གང་རུང་ཅིག་ཐོབ་ཡོད་བསམ་ནས་ཁོ་རང་ལ་ཐོབ་མེད་ན་ཡང་ཐོབ་ཡོད་སྣང་འཆར་འགྲོ་རྒྱུ་དེ་ལ་སྨོན་ལམ་ང་རྒྱལ་ཅན་ཟེར་གྱི་ཡོད་རེད། ད་དེ་འདྲ་བའི་གང་ཟག་དེ་གིས་ཕ་རོལ་པོ་ལ་ད་ས་དོན་ལ་ཐོབ་མེད་ན་ཡང་ཁོ་རང་ལ་ཐོབ་ཡོད་སྣང་ཤར་ནས་ད་ དེ་ནི་ང་ལ་ཚ་ཡི་ཡོན་ཏན་ཐོབ་ཡོད་ཟེར་བ་འདྲ་དང་། སོ་སོ་ལ་མངོན་ཤེས་དེ་མེད་ན་ཡང་ཡོད་སྣང་འཆར་ནས་ཡང་ཕ་རོལ་པོ་ལ་ང་ལ་མངོན་ཤེས་ལྔ་དེ་འདྲའི་གང་རུང་ལྡན་གྱི་ཡོད་ཟེར་འདྲ་བོ་དེ་འདྲའི་མ་བཞག་ན་དེ་ཡང་རྫུན་གྱི་མི་ཆོས་བླ་མའི་རྫུན་གྱི་གྲས་ལ་འགྲོ་གི་ཡོད་ས་མ་རེད། ག་རེ་ཟེར་ན་ཁོ་རང་ལ་ཡོན་ཏན་དོན་ལ་ཡོད་མ་རེད་དེ་ཁོ་རང་གི་ཡོད་སྣང་ཤར་བསྡད་དགོས་ར། མེད་ནའང་ཡོད་སྣང་ཤར་ནས་ཨེ་ནི་ཕ་རོལ་པོ་ལ་རྨ་བཞག་དེ་ཅན་གྱི་ཡིན་དུས། ད་དེ་ལྟ་ན་མི་ཆོས་བླ་མའི་རྫུན་གྱི་གྲས་ལ་ཡང་བརྩི་གི་ཡོད་ས་མ་རེད། ཁོ་སྨོན་ལམ་ང་རྒྱལ་ཅན་རེད་འདུག་གི་ར། སྨོན་ལམ་ང་རྒྱལ་གྱི་སྒོ་ནས་རྨ་བཞག་དེ་ཅན་གྱི་རེད་འདུག་གི་རེད། ད་འདི་མི་ཆོས་བླ་མའི་རྫུན་ཟེར་གྱི་དེ་སོ་སོ་ལ་འདི་འདྲ་བའི་ཡོན་ཏན་མེད་པ་ལ་མེད་པ་ལྟར་དུ་ཧ་གོ་ནས་དེ་ནི་ཕ་རོལ་པོ་བསླུ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་དེ་ནི་ས་མ་ཐོབ་ན་ཐོབ། མངོན་ཤེས་མེད་ན་ཡོད་ཟེར་ནས་དེ་ནི་རྫུན་དུ་རྨ་བཞག་དེ་ཅན་གྱི་ལ་གོ་དགོས་ཀྱི་རེད། དེ་བྱས་ཡོང་དུས། དེ་ནས་མི་ཆོས་བླ་མའི་རྫུན་ཟེར་ཡག་གི་ཚད་འདྲ་པོ་དེ་དེ་འདྲའི་ཅིག་ལ་བཞག་དགོས་དགོས་ས་རེད། དེས་ན་དེང་སང་དམ་པ་ལས་ཀྱང་ཟོག་པོ་བྲིན་པའི་དུས་སུ་སོང་ཞིང་ཟེར་ཡག་རེད། ད་དམ་པའི་སྐྱེས་བུ་ཚོ་གིས་སེམས་ཅན་རྣམས་ལ་དོན་མཛད་པ་བས། ད་ཟོག་པོ་ཚོ་གིས་སེམས་ཅན་མགོ་བསྐོར་བ་དེ་ཤུགས་ཆེ་གི་འདུག་གསུངས་པའི་དོན་དག་རེད། ཁོ་རང་གཅིག་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པའི་སྐྱེས་བུ་དམ་པ་དེ་ཚོ་གིས་ནི། དེ་ནི་ད་ལྟ་གདུལ་བྱ་རྗེས་སུ་འཛིན། གདུལ་བྱའི་དོན་མཛད་རྒྱུ་འདྲ་དང་། དེ་འདྲ་བའི་དེ་ནི་དམ་པའི་སྐྱེས་བུ་དེ་ཚོ་ལ་གདུལ་བྱའི་ངོས་ནས་ཡང་ད་ཡིད་ཆེས་བྱེད་མཁན་དེ་ནི་ཉུང་ཉུང་ཆགས་འགྲོ་གི་འདུག་ཟེར་རྒྱུ་རེད། ད་ཡིད་ཆེས་བྱེད་མཁན་དེ་ཉུང་ཉུང་ཆགས་འགྲོ་གི་རེད། ད་ཟོག་པོ་དེ་ཚོ་གིས་ནི་དེ་ནི་ས་མ་ཐོབ་ན་ཐོབ། མངོན་ཤེས་མེད་ན་ཡོད། གྲུབ་རྟགས་མེད་ན་ཡོད་མདོག་བྱེད་འོང་དུས། ད་ཐམས་ཅད་ཟོག་པོ་གི་རྗེས་སུ་འབྲང་འགྲོ་དུས། ད་ཟོག་པོ་ཚོ་ནི་བྲིན་པོ་འདུག་ཟེར་བའི་སྐད་ཆ་རེད། སེམས་ཅན་མགོ་བསྐོར་བ་ལ་བྲིན་ཆེ་གི་འདུག་གསུངས། དམ་པའི་སྐྱེས་བུ་ཚོ་ལ་ནི་ཡིད་ཆེས་མཁན་ཡང་ཉུང་ཉུང་རེད་འདུག། དམ་པའི་སྐྱེས་བུ་ཚོ་གིས་སེམས་ཅན་རྣམས་ལ་ཕན་བཏགས་པ་གི་ལས་དེ་ནི་ད་ཤུགས་ཆེན་པོ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་གསུངས་རྒྱུ་རེད། ཟོག་པོ་ཚོ་གིས་སེམས་ཅན་མགོ་བསྐོར་བའི་ལས་དེ་ལ་ནི་ད་བྲིན་པོ་འདུག། དེ་ཚོ་ཐམས་ཅད་ནུས་པ་ཆེ་ཆེ་གི་འདུག་གསུངས་པའི་དོན་དག་རེད། མི་ཐམས་ཅད་ཀྱང་བསམ་སྤྱོད་བཞུར་སླ་བས་ཟེར། སྤྱིར་བཏང་མིའི་བསམ་བློ་དེ་བཞུར་ཡ་ལས་སླ་པོ་རེད་གསུངས་རྒྱུ་རེད། མིའི་བསམ་བློ་ཟེར་རྒྱུ་དེ། དེ་ནས་ཕ་རོལ་པོ་གཅིག་གིས་བཞུར་དགོས་ན་ཡང་བཞུར་ཡ་ལས་སླ་པོ་ཆགས་སྡོད་ཀྱི་རེད། རང་གིས་ཡང་ཕ་རོལ་པོ་ལ་མ་ལྟོས་ན་ཡང་སོ་སོ་རང་གི་ངོས་ནས་ཡང་ངམ་ངམ་ཤུགས་ཤུགས་ཀྱི་བསམ་བློ་འགྱུར་འགྲོ་གི་རེད། དེ་བྱེད་དུས་ག་དུས་ཡིན་ན་ཡང་དྲན་པ་དང་ཤེས་བཞིན། བག་ཡོད་ཀྱི་སྒོ་ནས་རང་གི་སེམས་ཀྱི་བསམ་པའང་ཀུན་སློང་ག་འདྲ་སྐྱེ་གི་འདུག་བརྟག་དཔྱད་ནན་པོ་བྱེད་དགོས་རེད་མ་གཏོགས་པ་གི་སེམས་འགྱུར་འགྲོ་བ་ནང་བཞིན་གྱི་དེ་ནི་ལས་སླ་པོ་ཅན་གྱི་གཞན་དག་ཡོད་རེད་ཟེར་ན་མེད་གསུངས་རྒྱུ་རེད། དཔེར་ན་རེ་རེ་འགྱུར་འགྲོ་དུས་སོ་སོའི་སེམས་དེ་འདྲའི་འགྱུར་ཡོད་ལས་རྩ་ནས་ཧ་མ་གོ་བའི་སྒོ་ནས་འགྱུར་འགྲོ་མཁན་མང་པོ་ཡོད་སྡོད་ཀྱི་རེད། དེ་ཕྱིར་མིའི་བསམ་བློ་དེ་ནི་ད་ལྟ་ཕ་རོལ་པོ་གི་ཡང་བསྒྱུར་ལས་སླ་པོ་ཅན་གྱི་རེད་ལ། ད་ཕ་རོལ་པོ་ལ་མ་ལྟོས་པའི་གི་རང་དགར་གྱི་དེ་ནི་བསམ་སྤྱོད་འགྱུར་འགྲོ་མཁན་ཡང་ལས་སླ་པོ་རེད་གསུངས་རྒྱུ་རེད། འགྱུར་བ་ལས་སླ་པོ་རེད། དེ་ཡིན་དུས་རང་གི་བསམ་བློ་འགྱུར་ཡོད་པ་དེ་རང་གིས་ཡང་ཧ་མི་གོ་བ་བྱས་ནས་འགྱུར་འགྲོ་མཁན་མང་པོ་ཡོད་བསྡད་ཀྱི་ཡོད་རེད། དེ་བཞིན་དུ་སྤྱིར་བཏང་སེམས་ཀྱི་བསམ་བློ་དེ་འདྲས་དེ་འགྱུར་ཡ་ལས་སླ་གི་ཡོད་རེད། དེ་ཡིན་དུས་ད་ཆོས་ཕྱོགས་ལ་བསམ་བློ་གཏོང་ན་ཡང་ཆོས་ལ་ཡིད་ཆེས་ཀྱིས་སྐྱེ་དགོས་ཀྱི་རེད། ཡིད་ཆེས་ཀྱིས་སྐྱེས་ནས་ཡིད་ཆེས་པའི་དེ་ནི་དད་པ་དང་ལྡན་པ་ཅན་གྱི་ཡིན་ན་ནི་ད་དེ་འདྲའི་གང་ཟག་གིས་དེ་ནི་ཆོས་ཕྱོགས་ཀྱི་བསམ་བློ་དེ་ད་བསྒྱུར་དགོས་ཟེར་ན་ད་ལས་སླ་པོ་བསྒྱུར་ཐུབ་ཀྱི་ཡོད་མ་རེད། ཁོ་ཡིད་ཆེས་བརྟན་པོ་ཅན་གྱི་རག་ཚར་བ། ཡིད་ཆེས་བརྟན་པོ་ཅན་རྒྱུད་ལ་ལྡན་ཚར་དུས་ད་བསྒྱུར་དགོས་ན་བསྒྱུར་ཡ་ལས་སླ་པོ་ཡོད་མ་རེད། ད་ཡིད་ཆེས་མེད་བསྡད་མཁན་གྱི་ད་གང་ཟག་དེ་ཚོ་དེ་ནི་ཕ་རོལ་པོ་གིས་བསྒྱུར་དགོས་ན་བསྒྱུར་ཡ་ལས་སླ་པོ་རེད། ཕ་རོལ་པོ་ལ་མ་ལྟོས་པར་སོ་སོ་རང་ངོས་ནས་ཡང་འགྱུར་ཡ་དེ་ལས་སླ་པོ་ཆགས་བསྡད་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་ཆོས་ཀྱི་ཕྱོགས་ལ་དེ་ནས་མི་འཕྲོག་པའི་ཡིད་ཆེས་རྙེད་ཐུབ་པ་ཅན་གྱི་དགོས་ཀྱི་རེད། གཞན་གྱིས་འཕྲོག་མི་ཐུབ་པའི་ཡིད་ཆེས་བརྟན་པོ་ཅན་གྱི་རྙེད་སོང་ན་ནི། ད་རང་དགར་བདུད་དང་ཕས་ཀྱི་རྒོལ་བ་ཚོ་གིས་བསྒྱུར་མི་ཐུབ་པ་ཙམ་མ་ཟད། ད་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་དངོས་སུ་བྱོན་འོང་ན་ཡང་། དེ་འདྲ་བའི་དོན་དེ་ལས་ག་དུས་ཡང་དེ་ནི་བསྒྱུར་ན་བསྒྱུར་མི་ཐུབ་པ་གི་དེ་ནི་ཡིད་ཆེས་བརྟན་པོ་ཅན་གྱི་རྙེད་ཐུབ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་བྱེད་དུས་ བསམ་ཤེས་ཞུ་ལབ་རྒྱུ་དེ་ཚོ་ལ་ཡིད་ཆེས་རྩ་ནས་ཡོད་གི་ཡོད་མ་རེད། ཅིག་ག་ཟེར་དགོས། ཅིག་ཕར་མོས་པ་ཙམ་གྱི་སྒོ་ནས་རྗེས་སུ་འབྲང་རྒྱག་རྒྱུ་རེད་མ་གཏོགས། ཡིད་ཆེས་པའི་སྒོ་ནས་འབྲང་རྒྱག་རྒྱུ་ཅན་གྱི་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ནི་བཞུར་ཡག་ལ་ལས་སླ་གི་ཡོད་གསུངས་རྒྱུ་རེད། བླ་མ་ཡང་གྲུབ་ཐོབ་ཏུ་ཁས་འཆེ་བ་ཁ་ཅིག་གཡོ་སྒྱུས་གཞན་མགོ་བསྐོར་བ་ལྷུར་ལེན་ཞིང་གསུངས་རྒྱུ་རེད། ད་སེམས་ཅན་ཕ་རོལ་པོ་བསླུ་བར་བྱེད་པ་ལ། བསླུ་བར་བྱེད་པ་ཟེར་ན་འདྲ། མགོ་བསྐོར་བར་བྱེད་པ་ལ་ཡང་ད་མིང་ཆེན་པོ་ཅིག་ཡོད་དགོས་ཀྱི་རེད་གསུངས་ཡོད་རེད། མིང་ཆེན་པོ་ཅིག་མེད་ན་ཁ་རོག་མི་འདྲ་འདྲ་གཅིག་གིས་གཅིག་གིས་གཅིག་ལ་མགོ་བསྐོར་ཐུབ་ཟེར་ཡ་དེ་ཁག་པོ་རེད་བ། དེ་བྱས་ཡོང་དུས་ད་མིང་ཆེན་པོ་འདྲ་ཅིག་དགོས་ཀྱི་རེད། བླ་མ་གི་མིང་ཡོད་རྒྱུ་འདྲ་པོ་འདྲ་དང་། གྲུབ་ཐོབ་ཀྱི་མིང་ཡོད་རྒྱུ་འདྲ་དང་། ད་མཁས་པའི་མིང་ཡོད་རྒྱུ་འདྲ་པོ་འདྲ་གི། ད་མིང་ཆེན་པོ་ཡོད་མཁན་དེ་འདྲས་ཀྱིས་དེ་ནི་གཡོ་སྒྱུའི་སྒོ་ནས་གཞན་མགོ་སྐོར་གཏོང་ན་ད་ལས་སླ་པོ་བྱས་ནས་གཏོང་ཐུབ་ཀྱི་རེད་གསུངས་ཡ་རེད། མགོ་སྐོར་བ་ལྷུར་ལེན་ཞིང་། ད་དེ་མགོ་སྐོར་དུས་ག་འདྲ་བྱས་ནས་མགོ་སྐོར་དགོས་རེད་ཟེར་ན། ལྷ་ངས་མཐོང་ཟེར་ཡ། ད་ལྷ་མཐོང་ཡ་མ་རེད་བ། ཡི་དམ་གྱི་ལྷ། ཡི་དམ་གྱི་ལྷ་མཐོང་མེད་ན་ཡང་། ཨོ་ངས་ཡི་དམ་གྱི་ལྷ་མཇལ་སོང་། ངས་ལྷ་ལ་གཏང་རག་གི་མཆོད་པ་འདི་འདྲས་ཕུལ་ཡོད་ཟེར་ཡ་གི། ད་དེ་འདྲས་ཀྱི་སྐད་ཆ་བཤད་ཡོང་དུས། ད་མི་རང་དགར་བསམ་ཤེས་ཞུ་སླ་པོ་ཚོ་ད་ངོ་མ་འདི་ད་རྫོགས་པའི་སངས་རྒྱས་དངོས་དང་ཁྱད་པར་རྩ་ནས་ཡོད་ས་མ་རེད། ཡི་དམ་ལྷ་གི་ཞལ་མཇལ་མྱོང་རྒྱུ་ཅན་ཅིག་རེད་འདུག་དྲན་ནས་ད་མགོ་འཁོར་ནས་དེའི་རྗེས་སུ་འབྲང་རྒྱག་དགོས་རེད། འདྲེ་ངས་མཐོང་འདྲེ་ལ་ཆད་པ་བཅད་ཟེར་ཟེར། འདྲེ་ངས་མཐོང་སོང་། ངས་འདྲེ་དེ་འདྲའི་ཚར་བཅད་ཚར་ཡིན། དམ་ལ་བཏགས་ཚར་ཡིན་ཟེར་ནས། ད་དེ་འདྲའི་གི་མགོ་སྐོར་གྱི་ཚིག་ཅིག་སྨྲ་འོང་དུས། ད་མི་བསམ་ཤེས་ཞུ་སླ་བ་ཚོ་ད་ངོ་མ་བདེན་ས་རེད། ད་འདིའི་བླ་མ་འདི་ལས་མཐུ་དང་ནུས་པ་ཆེན་པོ་ཅན་ཅིག་རེད་འདུག་ད་འདི་ལས་ལྷག་པའི་བླ་མ་ཅིག་དགོས་ཡ་མི་འདུག་བསམ་པའི་སྒོ་ནས་དེ་དེའི་རྗེས་སུ་འབྲང་འགྲོ་དགོས་རེད། དེ་བྱས་དུས་དོན་དུ་ཁོས་ཡི་དམ་གྱི་ལྷ་གི་ཞལ་ལ་ཅིག་མཇལ་ཡོད་མ་རེད། གདོན་བགེགས་ཀྱི་རིགས་དངོས་སུ་ཅིག་མཐོང་གི་ཡོད་མ་རེད་དེ། ཕ་རོལ་པོ་མགོ་སྐོར་འདོད་ཀྱི་བསམ་པས་ཀུན་ནས་བསླངས་འོང་དུས། དེ་ནི་མི་ཆོས་བླ་མའི་རྫུན་དེ་འདྲས་སྨྲ་འགྲོ་གི་ཡོད་རེད་གསུངས་རྒྱུ་རེད། རྫུན་ཁོ་ན་ཡིན་པས། མི་ཆོས་བླ་མའི་རྫུན་ཁོ་ན་ཡིན་པས། རྩབ་རྩུབ་ཏུ་ཟོག་པོ་བསླུ་བྲིད་ཅན་ལ་བློ་གཏད་མི་བྱེད་པར་གསུངས་ཀྱི། བློ་མི་གཏད་པར་གསུངས་རྒྱུ་རེད། ད་རྩབ་རྩུབ་ཟེར་འོང་དུས། ད་ཕལ་ཆེར་ཅི་དྲན་དྲན་འདྲ་བོ། འདྲ་བོས་ད་ཟོག་པོ། སེམས་ཅན་གཞན་ལ་ད་བསླུ་སྡོད་མཁན། མགོ་སྐོར་གཏོང་སྡོད་མཁན་དེ་ཚོ་ལ་ད་བློ་གཏད་རྒྱུ་ཡོད་མ་རེད་གསུངས་པའི་དོན་དག་རེད། བློ་མི་གཏད་པར་གསུངས་རྒྱུ་རེད། ད་སོ་སོའི་ཅིག་རྒྱུ་རྫས་ལོངས་སྤྱོད་ཀྱི་མཆོད་པ་འདྲ་ཅིག་ཕུལ་རྒྱུ་ཡོད་ན་ཡང་། ད་ཅིག་ག་ཤེད་གྲུབ་ཐོབ་རེད། ག་ཤེད་བླ་མ་རེད་ཟེར་ནས་ཅིག་དེ་སྔ་གོ་མ་མྱོང་རྒྱུ་གསར་པ་ཅིག་ཐོན་འོང་རྒྱུ། དེ་ལས་ལམ་སང་ཚིག་པའི་ཚ་བ་བྱས་ནས་དེ་ལས་རྒྱུ་རྫས་ཡོད་ཚད་ཐམས་ཅད་འོ་དེ་ལས་ཕུལ། དེ་ལས་བློ་གཏད་བྱེད། དེ་གི་ཅི་ཟེར་ཉན་རྒྱུ་འདྲ་པོ་དེ་འདྲས་མ་བྱེད་གསུངས་པའི་དོན་དག་རེད། མ་གཏོགས་པ་གི་ད་ཟོག་པོ་བསླུ་བྲིད་ཅན་མང་པོ་ཅན་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་གི་དེ་ནས་མགོ་སྐོར་འོང་དུས་རང་གི་རྒྱུ་རྫས་ཐམས་ཅད་ཡང་འཕྲོ་བརླག་ཤོར་འགྲོ་གི་རེད། རང་གི་རྒྱུ་ཡང་ཆུད་ཟ་འགྲོ་གི་རེད་གསུངས་རྒྱུ་རེད། དེ་བྱས་འོང་དུས་ད་ལུང་པ་ལ་ཅིག་བླ་མ་ཟེར་ཡ་འདྲ་དང་གྲུབ་ཐོབ་ཟེར་ཡ་འདྲ་པོ་ཅིག་གསར་པ་ཐོན། དེ་གི་ཡང་མགོ་སྐོར་གྱི་ཚིག་མང་པོ་ཅིག་ལབ་འོང་དུས། དེ་ནས་ལམ་སང་ད་དེ་ཡིན་ནོ་འདྲ་པོ་ཅིག་ཆགས་ནས་ཅིག་རྒྱུ་རྫས་ལོངས་སྤྱོད་གང་ཡོད་ཐམས་ཅད་འོ་དེ་ལས་ཕུལ་རྒྱུ། དེ་གི་གང་ཟེར་ཟེར་ཐམས་ཅད་འོ་ཉན། དེའི་རྗེས་སུ་འབྲང་རྒྱུ་འདྲ་པོ་དེ་འདྲས་མ་བྱེད་གསུངས་པའི་དོན་དག་རེད། ཟོག་པོ་བསླུ་བྲིད་ཅན་ལ་བློ་མི་གཏད་པར་ཟེར་རྒྱུ་རེད། ད་སོ་སོ་ལ་རྒྱུ་རྫས་ལོངས་སྤྱོད་འདྲ་པོ་ཅིག་ཕུལ་རྒྱུ་ཡོད་ན་རྒྱུས་ཡོད་ཀྱི་ཆོས་པ་ཉམ་ཆུང་ཅིག་ག་བ་འདུག་ལྟོས་གསུངས་རྒྱུ་རེད། ད་སོ་སོའི་རྒྱུས་ཡོད་མཁན་ལོ་ནས་ལོ་མཉམ་དུ་གཤིབ་ཚར་རྒྱུ། ད་དེ་འདྲའི་གི་ཆོས་པ་ཉམ་ཆུང་ཅིག་ཕར་ལྟ་ས་ལ་ཉམ་ཆུང་ཡིན་ན་ཡང་ཕྱི་ནང་གཉིས་མཚུངས་འདུག་གི་རེད་ཟེར་རྒྱུ་རེད། ཁོ་ཕྱི་རོལ་ལ་ཡང་ཁོ་ཉམ་ཆུང་གི་དེ་ནས་ད་ལྟ་རྣམ་པ་ཅིག་སྟོན་གི་ཡོད་རེད་ལ། ནང་ལ་ཡང་སེམས་ཅན་མགོ་སྐོར་ཡག་གི་བསམ་བློ་སྡུག་ཅག་འདྲ་པོ་དེ་འདྲས་མེད་འོང་དུས་ཕྱི་ནང་གཉིས་མཚུངས་འདུག་གི་རེད་གསུངས་ཡོད། དེ་འདྲའི་མཚུངས་མཁན་གྱི་ད་ཆོས་པ་ཉམ་ཆུང་ཅིག་ལ་དེ་ནི་འདི་ཕྱི་གཉིས་ཀ་གི་བློ་གཏད་འཆར་བ་དེ་བློ་གཏད་བྱེད་པ་དེ་གལ་ཆེ་གི་རེད་གསུངས་ཡོད་རེད། ལར་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་འཇིག་རྟེན་པའི་ལམ་དུ་ཡོད་ཀྱང་། དེ་རེས་འགའ་བ་ཡིན་པས་ཐིག་མི་ཐིག་སྣ་ཚོགས་འོང་གསུངས་ཡ་རེད། ད་ཟག་བཅས་ཀྱི་མངོན་ཤེས་ཟེར་ཡ་ཅན་གྱི་རེད། དཔེར་ན་ད་དེང་སང་གི་དུས་ལ་བསམ་ན་གཏོང་ན་ཡང་གཅིག་བོན་པོ་གི་ཆོས་ལུགས་ཟེར་ཡ་འདྲ་བོ་འདྲ་དང་། དེ་ནས་ཕྱི་པ་གི་ཆོས་ལུགས་ཟེར་ཡ་འདྲ་བོ་གི་ད་དེ་འདྲའི་གི་རིགས་དེ་ཚོ་ལ་ཡང་། ད་མངོན་ཤེས་བཤད་ཡ་འདྲ་བོ་འདྲ་དང་། གཅིག་ད་དེ་འདྲའི་གི་ལུང་བསྟན་ཟེར་ཡ་འདྲ་བོ་འདྲ་དེ་འདྲའི་ཡོད་སྡོད་ཀྱི་ཡོད་རེད། དེ་ཡིན་དུས་ད་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་དེ་ད་ ད་འཇིག་རྟེན་པའི་ལམ་དེ་ཚོ་ལའང་ཡོད་དེ་རེད། འཇིག་རྟེན་ལས་འདས་པ་འཕགས་པའི་ལམ་གཅིག་དགོས་ཀྱི་མ་རེད་གསུངས་རྒྱུ་རེད། ཡོད་དེ་རེད། ད་དེའི་མངོན་ཤེས་ཚོ་གི་མཚམས་གཅིག་ལ་ནི་ཁོ་ཐིག་བསྡད་པའི་བཟོ་འདྲ་ཅིག་ཡོད་རེད། མཚམས་གཅིག་ལ་ནི་མི་ཐིག་པའི་བཟོ་འདྲ་ཅིག་ཡོད་རེད། དང་པོ་སྡིག་པ་འདྲ་པོ་ཅིག་དེ་འདྲའི་གི་ལས་ཀྱི་ཕྱོགས་ཡིན་ན་ནི་ཁོ་ཐིག་ཆེ་བསྡད་པའི་བཟོ་འདྲ་པོ་ཅན་གྱི། དགེ་བ་སྒྲུབ་པའི་ཕྱོགས་ལ་བསམ་ན་གཏོང་ན་ནི་མ་ཐིག་བསྡད་པའི་བཟོ་འདྲ་པོ་ཅན་གྱི། ད་དེ་འདྲའི་ཅན་གྱི་ཡོད་བསྡད་དགོས་རེད། ག་རེ་ཟེར་བསྡད་ན་ཁོ་རང་ཡང་གཅིག་འཇིག་རྟེན་པའི་ལྷ་འདྲེ་གི་ལུང་བསྟན་རྒྱག་རྒྱུ་ཡིན་ན་ཡང་འདྲ། འཇིག་རྟེན་པའི་ལམ་ལོག་པའི་སྟབས་ཀྱི་སྒོ་ནས་ཤར་རྒྱག་རྒྱུ་ཡིན་ན་ཡང་འདྲ། དོན་གང་རེད་ཟེར་ན། ད་ཆོས་དང་། ད་ཆོས་ཕྱོགས་ཀྱི་ཆ་ཐམས་ཆོས་ཕྱོགས་དང་མཐུན་པ་ཅན་གྱི་རེད་རྒྱུ་ཡང་མ་རེད་བ། ག་དུས་ཡིན་ན་ཡང་ད་བདུད་ཀྱིས་ད་བྱིན་གྱིས་བརླབས་རྒྱག་རྒྱུ་འདྲ་བོ་འདྲ་དང་། བདུད་ཀྱི་བར་ཆད་ཀྱི་རྣམ་པས་དེ་ནི་གཅིག་མངོན་ཤེས་འདྲ་བོ་ཕྲ་ལ་ཕྲན་བུ་ཡོད་མདོག་མདོག་འདྲ་དང་། གྲུབ་རྟགས་ཡིན་ནའང་ཕྲ་ལ་ཕྲན་བུ་ཡོད་བསྡད་པའི་བཟོ་འདྲ་བོ་དེ་འདྲ་ཡོང་འདུག་གི་རེད། དེ་ཚོ་ཐམས་ཅད་སེམས་ཅན་རྣམས་བསླུ་བར་བྱ་བའི་ཕྱིར་དུ་དེ་ནི་མངོན་ཤེས་ཕྲན་བུ་འདྲ་དང་གྲུབ་རྟགས་ཕྲན་བུ་ཅན་གྱི་ཡོང་འདུག་གི་རེད། དེ་ཡོང་འདུག་དུས་ད་དེ་ཚོ་ལ་ཁ་ཤས་ཐིག་གི་རེད། ཁ་ཤས་ཐིག་གི་ཡོད་མ་རེད། ཡིན་ན་ཡང་ད་རེ་རེ་གཉིས་རེ་ཐིག་ཡོང་དུས་ད་དེ་ལ་ཡིད་ཆེས་ཆེན་པོ་ཅིག་བྱེད་འོང་དུས། ད་ཅིག་ཆུང་ས་ཁ་ཤས་ལ་ཐིག་འོང་དུས་དེ་ནི་ཆེ་ས་ནའང་ཡིད་ཆེས་བྱེད། དེའི་རྗེས་སུ་འགྲོ་འོང་དུས་དེ་ནི་ཆེ་ས་དེ་ཕྱིན་ཅི་ལོག་པ་ཅིག་ཆགས་ནས་དེ་ནི་ཕུང་བར་བྱེད་འགྲོ་གི་ཡོད་གསུངས་པ་རེད། དེ་ཡིན་དུས་ཐིག་མི་ཐུབ་སྣ་ཚོགས་ཡོང་གསུངས་རྒྱུ་རེད། ཟག་མེད་ཀྱི་མངོན་ཤེས་ནི་འཕགས་པ་ས་ཐོབ་མ་གཏོགས་གཞན་ལ་མེད་པས་དེ་འདྲ་བ་ནི་ཤིན་ཏུ་ཡང་དཀོན་གསུངས་ཀྱང་། ད་ཟག་མེད་ཀྱི་མངོན་ཤེས་ཡིན་ན་ནི་ག་དུས་ཡང་ཁོ་ནོར་འཁྲུལ་གཏོང་གི་ཡོད་མ་རེད། ཟག་མེད་ཀྱི་མངོན་ཤེས་དེ་གིས། ཟག་མེད་ཀྱི་མངོན་ཤེས་དེ་གིས་ག་དུས་ཡང་ནོར་འཁྲུལ་གཏོང་གི་ཡོད་མ་རེད། ད་ཟག་མེད་ཀྱི་མངོན་ཤེས་ལྡན་མཁན་ནི་འཕགས་པ་གཅིག་རེད་མ་གཏོགས་པ་གི། ད་སོ་སོའི་སྐྱེ་བོ་ཆེན་གྱི་ལས་ནི་ཟག་མེད་ཀྱི་མངོན་ཤེས་སྐྱེ་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། དེ་བྱས་འོང་དུས། ད་ཟག་བཅས་ཀྱི་མངོན་ཤེས་ཕྲ་ལ་ཕྲན་བུ་ཅན་གྱི་བཤད་སྡོད་མཁན་ཡོད་ན་ཡང་དེའི་གང་ཟག་དེ་ལའང་ད་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་ལོག་གི་མ་རེད་ཟེར་བའི་སྐད་ཆ་རེད། ཁོས་ཡང་མགོ་སྐོར་ཡག་གི་བསམ་བློ་དུ་མ་གཏོང་ན་ཡང་ཁོའི་མངོན་ཤེས་དེ་ལའང་ཐིག་མི་ཐིག་སྣ་ཚོགས་ཡོང་གི་རེད་གསུངས་རྒྱུ་རེད། དེ་ཕྱིར་ཐམས་ཅད་དེ་ལ་ཡིད་ཆེས་བྱེད་བློ་གཏད་བྱེད་དེའི་རྗེས་སུ་འབྲང་ཞོར་དུ་ཡང་ཁོས་མ་ཐིག་ནས་སོ་སོ་ལ་གོད་ཆེན་པོ་ཅན་གྱི་རྒྱག་འོང་ཉེན་ཡོད་དུ་ཡོད་རེད། དེ་ཕྱིར་ད་ཟག་བཅས་ཀྱི་མངོན་ཤེས་ཕྲ་ལ་ཕྲན་བུ་ཅིག་ཤར་དུས་དེ་ནི་འཇིག་རྟེན་པ་ཚོ་ལ་ཡོད་ན་ཡང་དེ་གི་ནི་ཐིག་མི་ཐིག་སྣ་ཚོགས་ཡོང་དུས་མཐའ་གཅིག་ཏུ་བློ་གཏད་ཡིད་ཆེས་མ་བྱེད་ཞེས་པའི་སྐད་ཆ་རེད། ད་ཟག་མེད་ཀྱི་མངོན་ཤེས་ཀྱི་རྒྱུད་ལས་སྐྱེས་སོང་ན་ནི་དེ་ལས་ནི་ནོར་འཁྲུལ་རྩ་ནས་ཡོད་མ་རེད། ཟག་མེད་ཀྱི་མངོན་ཤེས་དེ་འདྲ་ད་ནོར་སོང་མངོན་ཤེས་དེ་གི་ཐིག་མ་སོང་ཟེར་ཡ་ཅན་གྱི་རྩ་ནས་སྲིད་ཀྱི་ཡོད་མ་རེད། མི་སྲིད་ན་ཡང་ཟག་མེད་ཀྱི་མངོན་ཤེས་ནི་འཕགས་པའི་གང་ཟག་ཅན་གྱི་ལས་ཐོབ་ཀྱི་རེད་མ་གཏོགས་འཇིག་རྟེན་པའི་གང་ཟག་མི་ལས་མགོ་སྐོར་སྡོད་མཁན་སུ་ཐུག་ཐུག་ཅན་གྱི་ལ་ནི་ཟག་མེད་ཀྱི་མངོན་ཤེས་དེ་སྐྱེ་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། དེ་ཡིན་དུས་ཟག་མེད་ཀྱི་མངོན་ཤེས་དེ་འདྲ་བ་ནི་ཤིན་ཏུ་ཡང་དཀའོ་གསུངས་རྒྱུ་རེད། དེ་ནས་ལྔ་པ་ཕྲ་མ་ལ་རེད། ད་ཕྲ་མ་ལ་ཡང་མངོན་ཕྲ་དང་ལྐོག་ཕྲ་ཟེར་ནས་ད་ནང་གསེས་སུ་གཉིས་ཡོད་རེད། སྤྱིར་བཏང་ཕྲ་མ་ཟེར་རྒྱུ་དེ་ད་མི་ཕ་རོལ་པོ་གཉིས་མཐུན་པོ་ཡོད་སྡོད་དུས། ད་དེ་ལ་བསམ་པ་ངན་པས་ཀུན་ནས་བསླངས་ཏེ་དེ་གཉིས་ཕར་མི་མཐུན་པར་བྱེད་དགོས་དུས་དེ་ལ་ཕྲ་མ་ཟེར་དགོས་རེད། བསམ་པ་ངན་པས་ཀུན་ནས་སློང་དགོས་རེད། བསམ་པ་ངན་པས་ཀུན་ནས་བསླངས་ཏེ་ད་མི་མཐུན་པོ་གཉིས་ད་མཐུན་པོ་མེད་མཁན་བཟོ་ཡ་རྒྱུ་དེའི་ཆ་དེ་ལ་ཕྲ་མ་ཟེར་དགོས་རེད། ད་དེ་ལའང་ནང་གསེས་སུ་དབྱེ་འོང་དུས་མངོན་གྱུར་གྱི་ཕྲ་མ་དང་ལྐོག་གྱུར་གྱི་ཕྲ་མ་ཟེར་གཉིས་གསུངས་ཀྱི་འདུག་དེ་གཉིས་ཀྱི་ནང་ནས་དང་པོ་མངོན་གྱུར་གྱི་སྒོ་ནས་ཕྲ་མ་ཟེར་རྒྱུ་རེད། མི་དབང་ཡོད་པོ་ཕལ་གྱིས་མི་གཉིས་མཉམ་དུ་ཡོད་པ་ལ་དེ་གཉིས་དངོས་སུ་ཕྲ་མས་འབྱེད་ཅིང་། འདིས་ཁྱོད་ལ་ལྐོག་ཏུ་ངན་སྨྲས་འདི་དང་འདི་ལྟ་བུ་བྱས། དངོས་སུ་གནོད་པ་ཡང་འདི་དང་འདི་ལྟ་བུ་བསྐྱལ། དེ་རིང་ཁྱེད་གཉིས་དེ་འདྲ་མིན་པ་ལྟར་བྱེད་དམ་ཞེས་མངོན་སུམ་དུ་ཕྲ་མ་བྱེད་པ་ནི་མངོན་ཕྲ་ཟེར་རྒྱུ་རེད། ད་མངོན་གྱུར་གྱི་སྒོ་ནས་ཁོང་གཉིས་ཁ་ཁ་བྱེད་ཐབས་ཀྱི་ད་ཕྲ་མ་བྱེད་རྒྱུ་རེད་བ། དཔེར་ན་མི་དབང་ཡོད་པོ། ད་དབང་ཡོད་མཁན་འདྲ་བོ་དབང་ཆ་ཡོད་མཁན་འདྲ་བོ་ཅིག་རེད་འདུག་ཕལ་གྱི་མི་གཉིས་ཟེར་ད་འཇིག་རྟེན་མི་དབང་ཡོད་མཁན་གྱི་ཕལ་གྱི་མི་གཉིས་ད་མཉམ་དུ་ཡོད་པ་ལ་ཟེར། མཉམ་དུ་ཡོད་པ་ཟེར་ད་ཁོ་རང་གཉིས་མཐུན་པོ་ཡོད་བསྡད་ན་ཟེར་རྒྱུ་རེད། ད་དེ་མཐུན་པོ་ཡོད་དུས་ད་ཁོའི་ཀུན་སློང་ག་རེ་ཡོད་ཟེར་ན་ཁོང་གཉིས་མཐུན་པོ་དེ་མི་མཐུན་པར་ བཟོ་འདོད་ཀྱི་ད་ཀུན་སློང་ངན་པ་ཅན་གྱི་ཡོད་བསྡད་དགོས་རེད། མཐུན་པོ་དེ་མི་མཐུན་པར་སོ་སོར་ཕར་འབྱེད་བྱེད་ཀྱི་དེ་ནི་ཀུན་སློང་ངན་པ་དེ་གི་ད་དངོས་སུ་དེ་ནས་ད་གཅིག་གིས་གཅིག་གིས་གཅིག་ལ་ཕར་ཕྲ་མ་ཞིག་རེ་བཟོ་དགོས་རེད། མི་འདི་གིས་ཁྱོད་ལ་དུས་འདི་ཚེ་ལ་ཁྱོད་ལ་སྡུག་ཅག་འདི་འདྲ་ཅིག་ལབ་གི་འདུག་ཨ། ཁྱོད་ལ་དངོས་སུ་གནོད་པ་འདི་འདྲ་ཅིག་བཤད་གི་འདུག་ཨ། ད་དེ་རིང་ཁྱེད་གཉིས་དེ་འདྲ་མ་ཡིན་པ་ཁྱེད་གཉིས་མཐུན་མདོག་ཁ་པོ་བྱེད་གི་ཡིན་པས་ཟེར་ནས་ད་དེ་འདྲ་བ་ཅིག་ཐད་ཀར་དུ་ལབ་ཤོག་དོ། ད་དངོས་གནས་བདེན་ས་རེད་དྲན་ནས་དེ་ནི་ཁོང་གཉིས་མཐུན་པོ་དེ་ཡང་མི་མཐུན་པ་ཆགས་འགྲོ་གི་རེད། དེ་ཆགས་རྒྱུ་དེ་ལ་ཨ་ནི་ཕྲ་མ་ཟེར་གྱི་རེད། ད་མངོན་གྱུར་དུ་མི་མཐུན་པའི་ཚིག་སྨྲ་རྒྱག་རྒྱུ་དེ་ལ་ཕྲ་མ་ཟེར་གྱི་རེད། མངོན་ཕྲ་ཟེར་གྱི་རེད། ཞེས་པ་ནི་མངོན་ཕྲ་ཟེར་གྱི་རེད། གཉིས་པ་ནི་ཟེར་ད་ལྐོག་གྱུར་གྱི་སྒོ་ནས་ཕྲ་མ་བྱེད་པ་རེད། མི་ཡིད་མཐུན་པ་གཉིས་གཅིག་གི་དྲུང་དུ་སོང་སྟེ། ཁྱེད་ཀྱིས་དེ་ལ་རྩིས་ཆེན་དུ་བྱས་ཀྱང་དེས་ཁྱོད་ལ་འདི་དང་འདི་ལྟ་བུ་ཟེར་རོ་ཞེས་ཟེར་ནས་དེ་གཉིས་ཕྲ་མས་འབྱེད་པ་ལ་ལྐོག་ཕྲ་ཟེར་གྱི་རེད། ད་ལྟ་མངོན་ཕྲ་དང་ལྐོག་ཕྲ་ཟེར་ཡག་གི་དོན་དག་དེ་ལ། དཔེར་ན་མངོན་གྱུར་གྱི་སྒོ་ནས་ཕྲ་མ་བྱེད་ཟེར་ཡོང་དུས་མི་མཐུན་པོ་གཉིས་ཡོད་བསྡད་རྒྱུ་དེ་རྩ་ལ་དངོས་སུ་འགྲོ་ནས་དེ་ནི་དངོས་སུ་དེ་གཉིས་མི་མཐུན་པར་བྱ་བའི་ཚིག་སྨྲ་རྒྱག་རྒྱུ་དེ་ནི་མངོན་ཕྲ་ཟེར་འགྲོ་འདུག་ལྐོག་ཕྲ་ཟེར་ཡོང་དུས་ད་མི་མཐུན་པོ་ཡོད་རྒྱག་རྒྱུ་གཉིས་ལ་གཉིས་ཀ་ཡོད་ས་ལ་དངོས་སུ་འགྲོ་གི་ཡོད་མ་རེད། ད་ལྐོག་ནས་འགྲོ་ནས་མི་གཅིག་གི་དྲུང་དུ་འགྲོ། ལྐོག་ནས་མི་གཅིག་གི་དྲུང་དུ་འགྲོ་ནས། ཁྱོད་ཀྱིས་དེ་ལ་རྩིས་ཆེན་པོ་དང་དགའ་པོ་དེ་འདྲ་བྱེད་ཀྱི་འདུག་སྟེ། དེས་ཁྱོད་ལ་དེ་ནས་སྐྱོན་བརྗོད་འདྲ་པོ་འདྲ་དང་དམའ་འབེབས་འདྲ་པོ་འདི་དང་འདི་ལྟ་བུ་ཟེར་གྱི་འདུག་ཟེར་ཡག་གི་ད་མ་ཟེར་ན་ཟེར་སོང་དེ་འདྲ་ཟེར་གྱི་ཡོད་རེད། ཟེར་རོ་ཞེས་ཟེར་ནས། ད་ལྐོག་ལ་དེ་འདྲ་ཅིག་ཟེར་འོང་དུས་དེ་ནི་དངོས་སུ་ཁོང་གཉིས་མི་མཐུན་པ་ཆགས་འགྲོ་དགོས་ར། དེ་གཉིས་ཕྲ་མས་འབྱེད་པ་ལ་ལྐོག་ཕྲ་ཟེར་ཟེར་རྒྱུ་རེད། དེ་དག་ལས་ཀྱང་ཉེས་པ་ཆེ་ཤོས་དེ་སྤྱིར་བཏང་གི་ད་གང་ཟག་མཐུན་པོ་ཡོད་བསྡད་ན་ད་དེ་གཉིས་ལ་གཅིག་མི་མཐུན་པར་བྱེད་པའི་ཚིག་སྨྲ་རྒྱུ་འདྲ་དང་མི་མཐུན་པར་བྱ་བའི་ད་ད་ལྟ། མི་མཐུན་པ་བྱེད་པ་འདྲ་པོ་དེ་ཚོ་ལ་ད་ཉེས་པ་ཆེན་པོ་ཡོད་སྡོད་ཀྱི་ཡོད་རེད། ད་ཉེས་པ་ཆེན་པོ་ཡོད་གསུངས་རྒྱུ་རེད། ཡང་དཔེར་ན་སྡིག་པ་འབའ་ཞིག་བྱེད་མཁན་གྱི་གང་ཟག་ཅན་གྱི་དང་ཆོས་འབའ་ཞིག་བྱེད་མཁན་གྱི་གང་ཟག་གཉིས་ད་མཐུན་པོ་བྱེད་བསྡད་ན། ཡང་གང་ཟག་གཅིག་གིས་གང་ཟག་གཅིག་གཞུ་འགྲོ་རྒྱུ་འདྲ་པོ་དེ་འདྲ་ཡོང་སྡོད་ཀྱི་ཡོད་རེད། དེ་བྱས་ཏེ་དཔེར་ན་སྡིག་པ་ཤུགས་ཆེན་པོ་གི་དེ་ནས་བྱེད་མཁན་གྱི་གང་ཟག་དེ་འདྲ་གིས་ད་ངོ་མ་དགེ་བ་སྒྲུབ་མཁན་གྱི་གང་ཟག་དེ་གཞུར་བའི་བློ་གཞུར་བའི་ཉེན་ཁ་འདྲ་པོ་དེ་འདྲ་ཡོད་ན། ད་དེས་དེ་ནས་དགེ་བ་སྒྲུབ་མཁན་གྱི་གང་ཟག་དེ་ལ་ཕན་པའི་ཆེད་དུ་ཡང་ཕྲ་མ་གི་ཚིག་སྨྲ། ཁོང་གཉིས་སོ་སོར་ཕར་དབྱེ་བར་བྱེད་རྒྱུ་ན་དེ་དེ་ནི་མི་དགེ་བའི་གྲས་ལ་བརྩི་གི་ཡོད་མ་རེད། དེ་དགེ་བའི་ཕྱོགས་གཏོགས་རེད་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་ཀུན་སློང་ཡང་དེ་ནས་ངན་སེམས་ཀྱི་ཀུན་ནས་སློང་པ་ཅིག་མ་རེད་བ། ཁོ་རང་ཕན་སེམས་ཀྱི་ཀུན་ནས་སློང་བའི་སློང་སྟེ་ཕྲ་མའི་ཚིག་སྨྲ་རྒྱུ་བྱེད་ཀྱི་རེད་འདོད་གི་ཡོད་རེད། ད་དེ་འདྲའི་མ་ཡིན་པ་གི་ད་སོ་སོ་གི་ཅིག་དགྲ་བོ་འདྲ་བོ་ཡིན་ན་ཡང་འདྲ། རང་དགར་གི་སེམས་ཅན་ཡིན་ན་ཡང་འདྲ། ཕན་ཚུན་མཐུན་པོ་གཉིས་ཡོད་འོང་དུས་སོ་སོ་ཡང་སེམས་པ་མི་དགའ་ནས། ད་དེའི་མཐུན་པོ་དེ་མི་མཐུན་པ་བྱ་བའི་ཆེད་དུ་ཨེ་ནི་ཕྲ་མ་གི་ཚིག་དེ་སྨྲ་རྒྱག་ན་དེ་དེ་འདྲ་ལ་དེ་ནི་སྡིག་པ་མི་དགེ་བའི་གྲས་ལ་བརྩི་འགྲོ་གི་ཡོད་རེད། དེ་དེ་འདྲའི་བྱས་འོང་དུས་སྤྱིར་བཏང་གི་ཕྲ་མ་དེ་བྱས་རྒྱག་ན་ད་ཉེས་པ་ཆེན་པོ་ཡོད་དེ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་རེད་འདོད་དགོས་རེད། ཡང་དགེ་འདུན་ནང་ཕན་ཚུན་ལ་ད་དཀྲུག་ཤིང་རྒྱབ་རེས་བཟོ་ནས་ད་དགེ་འདུན་ནང་ཕན་ཚུན་མི་མཐུན་པ་དེ་འདྲ་བྱས་རྒྱག་ན་ནི་དེ་ནི་འཁོར་ལོའི་དབྱེན་ཟེར་རྒྱུ་རེད། དགེ་འདུན་འཁོར་ལོའི་དབྱེན་ཟེར་འོང་དུས་ད་རང་གི་ཕ་བསད་པ་བས་ཀྱང་ད་ཉེས་པ་ཆེ་བ་ཅན་གྱི་བརྩི་འགྲོ་གི་རེད། རང་གི་ཕ་དང་མ་དངོས་སུ་བསད་རྒྱག་ན་ད་སྡིག་པ་ཆེན་པོ་བརྩི་གི་ཡོད་རེད་བ། མཚམས་མེད་ཀྱི་ལས་རེད་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་དགེ་འདུན་པ་ཕན་ཚུན་ཐུགས་མཐུན་པོ་ཐམས་ཅད་མི་མཐུན་པར་བཟོ། ཕྱོགས་གཉིས་སུ་གྱེས་པར་བྱས་རྒྱག་ན་ནི་དེ་ནི་དགེ་འདུན་འཁོར་ལོའི་དབྱེན་ཟེར་འགྲོ་དུས་དེ་ནི་ད་ཉེས་པ་ནང་མཚམས་མེད་ཀྱི་ཉེས་པ་ནང་ནས་ཡང་ཉེས་པ་ཆེ་ཤོས་ཀྱི་བརྩི་འགྲོ་གི་ཡོད་རེད། དེ་བྱས་འོང་དུས་ད་གཙོ་ཆེ་ཤོས་འདྲ་པོ་ཉེས་པ་ཆེ་ཤོས་འདྲ་པོ་དེ་ཡིན་གསུངས་ཀྱང་འདུག་དེ་དག་ལས་ཀྱང་ཉེས་པ་ཆེ་ཤོས་དགེ་འདུན་ཕན་ཚུན་ཐུགས་མི་མཐུན་པ་བྱེད་པ་དང་ཟེར་རྒྱུ་རེད། ད་ཐུགས་མི་མཐུན་པ་བྱས་ནས་ཕྲ་མ་བྱེད་འགྲོ་དགོས་རེད། ཁྱད་པར་དུའང་གསང་སྔགས་ཀྱི་ཆོས་བསྟན་པའི་བླ་མ་དང་སློབ་མ་གི་བར་དུ་དེ་ནི་ཕྲ་མ་བྱེད། དབྱེན་དཀྲུག་བྱས་ནས་ད་བླ་སློབ་བར་དུ་ཡང་དམ་ཚིག་ལ་སེར་བཅུག་བཞག་ན་ད་དེའང་ཉེས་པ་ཆེན་པོ་རེད་གསུངས་རྒྱུ་རེད། དགེ་འདུན་འཁོར་ལོའི་དབྱེན་བས་ཀྱང་ད་ ད་བླ་མ་དང་སློབ་མའི་བར་དུ་ཕྲ་མ་གི་ཚིག་སྨྲ། བླ་སློབ་ཡང་ཐུགས་མི་མཐུན་པ་བྱེད་རྒྱུ་དེ་ད་ཉེས་པ་ཆེ་ཤོས་ཅན་གྱི་བརྩི་གི་ཡོད་རེད། གྲོང་ཁྱེར་ཕན་ཚུན་ནང་མི་མཐུན་པ་བྱེད་པ་ནི་ཤིན་ཏུ་ཡང་ཉེས་པ་ཆེ་གསུངས་འདུག་ད་བླ་མ་དང་སློབ་མ་གཉིས་བར་ལ་དཀྲུག་ཤིང་བྱས་ནས་ཐུགས་མི་མཐུན་པ་བྱས་ན་དེ་ཡང་ཤིན་ཏུ་ཉེས་པ་ཆེན་པོ་རེད་འདུག་གི་རེད། ཡང་ད་ལྟ་རྡོ་རྗེའི་མཆེད་གྲོགས་ཕན་ཚུན་མཐུན་པོ་ཡོད་བསྡད་རྒྱུ་དེ་ལ་ཡང་ཕྲ་མ་གི་ཚིག་སྨྲ་ནས་མི་མཐུན་པ་བྱས་བཞག་ན་དེ་ཡང་ཉེས་པ་ཤིན་ཏུ་ཆེན་པོ་ཡིན་གསུངས་བཞག་རེད། ད་གསང་སྔགས་ཀྱི་དམ་ཚིག་དང་འགལ་བའི་ཉེས་པ་ཆེ་ཤོས་དེ་ལ་བརྩི་འགྲོ་གི་ཡོད་རེད། དེ་ལ་ནི་ད་ལྟ་ཕྲ་མ་གི་མི་དགེ་བ་རེད་འགྲོ་གི་ཡོད་རེད། དྲུག་པ་ད་ཚིག་རྩུབ་ནི་གསུངས་བཞག་རེད། སྐྱེ་བོ་ཞེ་མི་མཛེས་པ་ལྟ་བུ་ལ་དེའི་སྐྱོན་མངོན་དུ་སྒྲོག་པ་ལྟ་བུ་དེ་གསུངས་བཞག་རེད། ད་སྐྱེས་པ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། ད་གདོང་པའི་ཞེ་ཟེར་ན་འདྲ། གདོང་པ་གི་ད་རྣམ་པ་དེ་ད་མ་མཛེས་པ། མིག་ལ་སྐྱོན་ཡོད་རྒྱུ་འདྲ་བོ། སྣ་ལ་སྐྱོན་ཡོད་རྒྱུ་འདྲ་དང་། རྣ་བ་ལ་སྐྱོན་ཡོད་རྒྱུ་འདྲ་བོ། ད་དེ་འདྲའི་གི་རིགས་དེ་ཚོ་ལ་ད་སྐྱོན་དེ་དངོས་སུ་བརྗོད་ཞོར་དུ་ཕ་རོལ་པོ་གི་དེ་ནས་སེམས་ལ་ཡིད་མི་བདེ་བ་སྐྱེ་འགྲོ་གི་ཡོད་ར། ཁོ་རང་ལ་སྐྱོན་ཡོད་བསྡད་གི་ཡོད་རེད། ཡོད་བསྡད་ནའང་ཡོད་བསྡད་རྒྱུ་དེ་དངོས་སུ་བརྗོད་བཞག་ན་ཡང་དེ་ཕ་རོལ་པོ་གི་ཡིད་དེ་འདྲའི་མི་བདེ་བ་སྐྱེ་ཚེ་བཟོ་འགྲོ་གི་ཡོད་ར། དེ་བྱས་དུས་དེའི་ཚིག་དེ་ལ་ཚིག་རྩུབ་པོ་ཟེར་འགྲོ་གི་ཡོད་རེད། ཚིག་རྩུབ་པོ་ཟེར་རྒྱུ་དེ་འདྲའི་ཕ་རོལ་པོ་གི་ཡིད་དེ་མི་བདེ་བ་བྱེད་པའི་གི་ཚིག་ཡིན་པའི་ཆ་ནས་ཚིག་རྩུབ་པོ་ཟེར་འགྲོ་གི་རེད། ད་ཚིག་སྙན་པོ་ཟེར་ན་འདྲ། ཚིག་འཇམ་པོ་ཟེར་བ་ནི་ད་ཕ་རོལ་པོ་ལ་བསྟོད་པ་བརྗོད། ཡོན་ཏན་བརྗོད་བཞག་ན་ཕ་རོལ་པོ་གི་སེམས་ལ་ཡང་དེ་ནི་ཡིད་བདེ་བ་སྐྱེ་འགྲོ་གི་ར། ཡིད་བདེ་བ་དེ་སྐྱེ་འགྲོ་དུས་དེ་ལ་ཚིག་འཇམ་པོའམ་ཚིག་སྙན་པོ་ཟེར་འགྲོ་གི་རེད། དེ་བྱས་དུས་ད་དཔེར་ན་སྐྱེ་བོ་ཞེ་མི་མཛེས་པ་ལྟ་བུ་ལའང་དེའི་སྐྱོན། ཁོ་རང་སྐྱོན་ག་རེ་ཡོད་པ་དེ་དངོས་སུ་སྒྲོག་བཞག་རྒྱུ་དེ། ད་ངོ་མ་ཅི་ཟེར་གོ། དོན་དང་མི་མཐུན་པའི་ཚིག་ཏུ་ཅི་མ་རེད་དེ། དེ་ནི་ཁོའི་རྒྱུད་ལ་སེམས་ཡིད་མི་བདེ་བ་ཅིག་སྐྱེ་རྫས་བཟོ་འགྲོ་གི་ར། དེའི་ཆ་ནས་དེ་ནི་ཚིག་རྩུབ་གྲས་ལ་འགྲོ་བཞག་གི་རེད། དཔེར་ན་མིག་ཞར་བ་དང་འོན་པ་སོགས་ལ་ལོང་བ་དང་རྣ་འོན་ཞེས་པ་ལྟ་བུའི་མངོན་དུ་འབོད་ནས་ཟེར། མངོན་གྱུར་དུ་འབོད་བཞག་ན། དེ་ནི་ཕ་རོལ་པོ་གི་སེམས་ལ་ཡིད་མི་བདེ་བ་ཅིག་སྐྱེ་རྫས་བཟོ་འགྲོ་དུས་ཚིག་རྩུབ་ཆགས་འགྲོ་གི་རེད། གཞན་ཡང་ཕ་རོལ་གྱི་མཚང་ནས་བརྗོད་པ་ཟེར་གི་རེད་ད། ཁོ་རང་གི་ནོར་འཁྲུལ་ཟེར། མཚང་ཟེར་བ་འདི་སྐྱོན་གྱི་ཆའམ་ཉེས་པའི་ཆ་རེད། ད་ཕ་རོལ་པོ་གི་སྐྱོན་གྱི་ཆའམ་ཉེས་པའི་ཆ་ཅིག་བསགས་ཡོད་ན། ད་དེ་འདྲ་བའི་སྐྱོན་ནམ་ཉེས་པ་དེ་དངོས་སུ་བརྗོད་བཞག་ན་ཡང་དེ་ནི་ད་ལྟ་འདི་ཚིག་རྩུབ་གྲས་ལ་འགྲོ་བཞག་གི་རེད། སྤྱིར་བཏང་ད་བླ་མས་གདམས་ངག་གནང་འོང་དུས་སློབ་མས་ད་མཚང་ནས་དེ་ནི་ད་ལྟ་གདམས་ངག་གསུང་རྒྱུ་འདྲ་པོ་དེ་འདྲའི་ཡོད་དེ་ཡོད་རེད། ད་དེ་ཡང་ད་ལྟ་འདི་ཚིག་རྩུབ་ཟེར་བའི་སྐད་ཆ་ཅི་མ་རེད། མ་གཏོགས་པ་གི་རང་གར་ད་ཕ་རོལ་པོ་ལ་མཚང་ཟེར་ན་འདྲ། ཉེས་པ་ཅིག་ཡོད་དེ་ཡོད་ན་ཡང་དེའི་ཉེས་པ་ནས་བརྗོད་བཞག་ན་ཕ་རོལ་པོའི་རྒྱུད་ལ་ཡིད་མི་བདེ་བ་ཅིག་སྐྱེ་རྫས་བཟོ་འགྲོ་དུས་དེའང་ཚིག་རྩུབ་རེད་འགྲོ་གི་ཡོད་རེད། དེ་བཞིན་དུ་ཕ་རོལ་གྱི་མཚང་ནས་བརྗོད་པ་དང་། དེ་ནི་ངན་དུ་སྨྲས་པ་ཟེར། ཚིག་ངན་པ་སྨྲས་པ་སྨྲ་བ་ཐམས་ཅད་དང་། ཚིག་རྩུབ་པོ་མིན་ཀྱང་ཟེར། ཡང་སྤྱིར་བཏང་ཚིག་པ་བརྗོད་འོང་དུས་ཚིག་རྩུབ་པོ་མིན་ཀྱང་འཇམ་པོའི་སྒོ་ནས་ཕ་རོལ་པོ་ཡིད་མི་བདེ་བ་བྱེད་པ་ཡང་ཚིག་རྩུབ་ཏུ་འདུ་ལ་ཟེར་གྱི་རེད། ད་དཔེར་ན། མིག་ལོང་བ་ཅན་གྱི་ལ་ཞར་བ་ཟེར་ནས་བརྗོད་བཞག་ན་དེའི་ཚིག་དེ་ཚིག་རྩུབ་པོ་ཆགས་སྡོད་ཀྱི་རེད། དེ་བཞིན་དུ་དཔེར་ན་ཕ་རོལ་པོ་གི་རྒྱུད་ལ་ད་སྡོམ་པ་ཉམས་པའི་གི་ད་ཉེས་པའམ་མཚང་དེ་ཡོད་ན་སྡོམ་ཉམས་ཟེར་ནས་བརྗོད་བཞག་ན་དེ་ཡང་དེ་ནི་ཚིག་རྩུབ་ཆགས་འགྲོ་གི་རེད། ཡང་ཕར་བརྗོད་འོང་དུས་ཁོ་གི་ལ་ཚིག་འཇམ་པོ་ཞིག་བརྗོད་བསྡད་ན་ཡང་ད་ཚིག་འཇམ་པོ་ཡིན་མ་ཡིན་ཅི་ཡོད་མ་རེད་བ། དེའི་གི་གང་ཟག་དེ་གི་རྒྱུད་ལ་དེ་ནི་ཡིད་མི་བདེ་བ་ཅིག་སྐྱེ་རྫས་བཟོ་སོང་ན། ད་ཚིག་ཕར་བཤད་སྟངས་ལ་འཇམ་པོ་འདྲ་བོ། སྐྱོན་ནམ་མཚང་ནས་སྒོ་རྒྱག་རྒྱུ་གི་ཚིག་མ་ཡིན་ན་ཡང་ཡིད་མི་བདེ་བ་ཅན་གྱི་སྐྱེ་རྫས་བཟོ་བའི་ཆ་ནས་ཁོ་ཚིག་རྩུབ་ཀྱི་ཕྱོགས་སུ་གཏོགས་པ་ཅན་གྱི་ཡིན་ཟེར་ཡ་རེད། ཚིག་རྩུབ་ཀྱི་གྲས་ལ་བརྩི་འགྲོ་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། ཚིག་རྩུབ་ཏུ་འདུ་ལ་ཟེར་ཡ་རེད། གཞན་ཡང་བླ་མ་དགེ་བའི་བཤེས་གཉེན་སྐྱེས་བུ་དམ་པ་རྣམས་ཀྱི་དྲུང་དུ་མི་སྙན་པ་སྣ་ཚོགས་བརྗོད་པ་ཡང་ཉེས་པ་ཆེའོ་གསུངས་ཡ་རེད། ད་བླ་མ་དགེ་བའི་བཤེས་གཉེན་དེ་འདྲའི་གི་དྲུང་དུ་ག་དུས་ཡིན་ན་ཡང་ གཏམ་སྙན་པོ། དེ་བླ་མ་ཐུགས་མགུ་རྫས་ཐུགས་མཉེས་རྫས་ཀྱི་ཚིག་དེ་ཚོ་རང་སྨྲ་ཨེ་ཐུབ་ལྟ་དགོས་རེད་མ་གཏོགས་པ་གི་ད་བླ་མའི་ཐུགས་དང་། ཐུགས་ལ་ད་མི་སྙན་པའི་ཚིག་འདྲ་པོ་འདྲ་དང་། ད་དེ་འདྲའི་གི་རིགས་དེ་ཚོ་ནི་དེ་ནི་སྨྲ་ན་ཉེས་པ་ཤིན་ཏུ་ཆེན་པོ་ཡིན་གསུངས་རྒྱུ་རེད། དེ་ནི་སྐྱེས་བུ་དམ་པ་རྣམས་ཀྱི་དྲུང་དུ་མི་སྙན་པ་སྣ་ཚོགས་བརྗོད་པ་ཡང་ཉེས་པ་ཆེའོ་གསུངས་འདུག་བླ་མ་སོ་སོའི་དགེ་བའི་བཤེས་གཉེན་འདྲ་པོ་དེ་ཚོ་གི་དྲུང་དུ་སླེབས་འོང་དུས་ག་དུས་ཡིན་ན་ཡང་ཐུགས་མཉེས་རྫས་ཀྱི་ཚིག་དེ་རང་སྨྲ་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་རེད་མ་གཏོགས་པ་གི་སུ་གོ་སུ་གཅིག་མ་གི་མ་བྱས་མ་ལྟ་གཅིག་རེད་གཉིས་རེད་ཕུ་ཡ་མདའ་མ་ཟེར་ཡ་གི་རང་གར་བླ་མ་གི་ཐུགས་མི་མཉེས་རྫས་ཀྱི་ཚིག་དེ་ནས་སྨྲ་བཞག་ན་དེའང་ཚིག་རྩུབ་ཀྱི་གྲས་ལ་འགྲོ་བཞག་གི་ཡོད་རེད་ལ། ཉེས་པ་ཡང་ཚིག་རྩུབ་གཞན་ལས་ཀྱང་དེ་ནི་ཆེ་བ་ཅན་གྱི་ཡིན་གསུང་གི་ཡོད་རེད། དེ་ནི་བདུན་པ་ངག་འཁྱལ་ཟེར་རྒྱུ་རེད། ད་ངག་གི་མི་དགེ་བ་རེད། ངག་འཁྱལ་བ་ནི་ཟེར་ངག་འཁྱལ་ནི་ཟེར་རྒྱུ་རེད། བྲམ་ཟེའི་གསང་སྔགས་སོགས་ཆོས་མ་ཡིན་པ་ཆོས་སུ་སེམས་པ་དང་། སྨད་འཚོང་མའི་གཏམ་དང་། ཆགས་སེམས་ཀྱི་གླུའི་རྣམ་པ་དང་། དམག་དང་ཆོམ་རྐུན་ལ་སོགས་ཆགས་སྡང་སྐྱེ་བའི་གཏམ་མང་པོ་འབྲེལ་མེད་དུ་སྨྲ་བ་རྣམས་ལ་ངག་འཁྱལ་ཟེར་གྱི་ཡོད་གསུངས་རྒྱུ་རེད། ད་བྲམ་ཟེ་ཟེར་གྱི་འདི་བྲམ་ཟེ་ཟེར་གྱི་འདི་གཙོ་བོ་ཕྱི་རོལ་པ་གི་ད་ད་ལྟ་ཆོས་ལུགས་ཀྱི་ཆ་དེ་ལ་བྲམ་ཟེ་ཟེར་གྱི་རེད། ད་བྲམ་ཟེ་གི་རིགས་དེ་ཚོ་གི་ད་སྔགས་ཀྱི་རིགས་མང་པོ་བཟླ་རྒྱུ་ཡོད་དེ་གི་རེད། བྲམ་ཟེ་གི་གསང་སྔགས་ཟེར་ན་འདྲ་སྔགས་ཀྱི་རིགས་མང་པོ་བཟླ་སྡོད་རྒྱུ་ཅན་གྱི་ཡོད་དེ་གི་རེད། ད་དེ་དོན་ཆོས་རྣམ་དག་ཅན་གྱི་ཆགས་ཀྱི་མེད་ན་ཡང་ད་ཆོས་རྣམ་དག་ཅན་གྱི་ཡིན་བསམ་ནས་ད་བྲམ་ཟེའི་སྔགས་གསང་སྔགས་ཀྱི་རིགས་དེ་ཚོ་བཟླ་བསྡད་ན་ཡང་ངག་འཁྱལ་གྱི་ཕྱོགས་སུ་གཏོགས་འགྲོ་གི་ཡོད་ཟེར་རྒྱུ་རེད། ད་དེ་ཟེར་འོང་དུས་དཔེར་ན་ཆོས་མ་ཡིན་པ་ཅན་གྱི་ཆོས་ཡིན་སྣང་ཤར་ནས་དེ་ནི་ངག་ནས་བཟླ་བསྡད་ན་ཡང་དེའང་ངག་འཁྱལ་མི་དགེ་བའི་ཕྱོགས་སུ་འགྲོ་གི་ཡོད་གསུངས་རྒྱུ་འདུག་མ་གཏོགས་ཆོས་མ་ཡིན་པ་ལ་མ་ཡིན་པ་ཧ་གོ་ནས་ངག་ཏུ་བཟླས་བསྡད་ན་ད་མི་དགེ་བ་འགྲོ་བ་བཤད་མ་དགོས་པ་རེད། ཆོས་མ་ཡིན་ནའང་ཆོས་ཡིན་སྣང་ཆ་ནས་ངག་ནས་བཟླ་བཞག་ན་དེའང་མི་དགེ་བའི་གྲས་ལ་འགྲོ་གི་ཡོད་གསུངས་རྒྱུ་རེད། སེམས་པ་དང་ཟེར་རྒྱུ་རེད། དེ་ནས་སྨད་འཚོང་མ་གི་གཏམ་ཟེར་རྒྱུ་རེད། ད་སྨད་འཚོང་མ་གི་གཏམ་སྨྲ་རྒྱུ་འདྲ་དང་ད་གཙོ་བོ་ཆགས་པའི་གང་ཟག་ཚོ་གི་བུད་མེད་ཀྱི་གཏམ་མང་པོ་སྨྲ་བསྡད་རྒྱུ་ཆགས་ཅན་གྱི་སྐྱེས་པ་དེ་ཚོ་གི་དེ་ནི་ག་དུས་ཡིན་ན་ཡང་བུད་མེད་ཀྱི་གཏམ་རང་སྨྲ་བསྡད་རྒྱུ་དེ་ཚོ་ཡང་ངག་འཁྱལ་རེད་འགྲོ་དགོས་རེད། ཡང་ཆགས་པའི་སེམས་ཀྱི་སྒོ་ནས་ད་གླུ་ལེན་རྒྱུ། ངག་ནས་གླུ་ལེན་རྒྱུ་དེ་ནི་ཡང་དེ་ནི་ངག་འཁྱལ་རེད་འགྲོ་གི་རེད། དེ་ནི་དམག་རྒྱབ་སྟངས་ཀྱི་སྐོར་འདྲ་དང་ཆོམ་རྐུན་ཟེར་བ་དེ་ཇག་པ་དང་རྐུ་མ་རྒྱབ་སྟངས་ཀྱི་སྐོར་འདྲ་བོ། ད་དེ་འདྲའི་གི་གཏམ་དེ་ཚོ་ཡང་ཆགས་སྡང་གི་ཀུན་ནས་སློང་ཡག་རྒྱུ་ཅན་གྱི་རེད་འདུག་གི་ར། ཆགས་སྡང་གི་ཀུན་ནས་སློང་སྟེ་ད་དམག་རྒྱབ་སྟངས་ཀྱི་སྐོར། དེ་བཞིན་དུ་རྐུ་མ་དང་ཇག་པ་རྒྱབ་སྟངས་ཀྱི་སྐོར་དེ་འདྲའི་གི་གཏམ་མང་པོ་འབྲེལ་མེད་དུ་ཟེར་འབྲེལ་བ་ཅི་གང་ཡོད་མ་རེད་བ། འབྲེལ་བ་ཡོད་མ་རེད། གཏམ་དེ་སྨྲ་བ་ལ་དགོས་པ་གང་ཡང་མེད་རྒྱ་རྒྱུ་གི་སྒོ་ནས་སྨྲ་སོང་ན་དེ་ནི་ངག་འཁྱལ་གྱི་གྲས་ལ་བརྩི་འགྲོ་གི་རེད། ཡང་བྱང་ཆུབ་སེམས་དཔའ་ཚོ་གིས་དེ་ནས་ད་ད་ལྟ་ཕ་རོལ་པོ་གི་གང་ཟག་ཕ་རོལ་པོའི་གང་ཟག་དཔེར་ན་མྱ་ངན་ལྟ་བུ་གི་གནོད་རྒྱག་རྒྱུ་དེ། དེའི་རྒྱུད་ཀྱི་མྱ་ངན་དེ་ཕར་སེལ་བའི་ཕྱིར་དུ་དེ་ནི་བྲེ་མོའི་གཏམ་ནི་སྣ་ཚོགས་སྨྲ་རྒྱུ་འདྲ་བོ་དེ་འདྲས་གསུངས་པ་རེད། ད་ཕ་རོལ་པོ་གི་མྱ་ངན་སེལ་བའི་ཕྱིར་འདྲ་དང་། ཕ་རོལ་པོ་ལ་སྒྱུ་རྩལ་ལོངས་སྤྱོད་ཐོབ་པའི་ཕྱིར་དུ། དེ་ནི་ད་ལྟ་ལྟད་མོ་དེ་ཚོ་ལ་བལྟ་རྒྱུ་ལྟད་མོ་བལྟ་རྒྱུ་འདྲ་དང་། དེ་ནི་ངག་འཁྱལ་ཁ་ཚ་འབྲེལ་མེད་ཀྱི་གཏམ་སྨྲ་རྒྱུ་དེ་ཚོ། དེ་ནི་ཡང་ངག་འཁྱལ་གྱི་གྲས་ལ་བརྩི་གི་ཡོད་མ་རེད། དཔེར་ན་ནད་པ་འདྲ་བོ་ཡུན་རིང་པོ་ནད་ཀྱིས་མནར། སེམས་དེ་འདྲའི་མྱ་ངན་གྱིས་གདུང་རྒྱག་རྒྱུ་གི་ནད་པ་དེ་ཚོ་གིས་དེ་ནི་དེ་མྱ་ངན་དེ་སེལ་བའི་ཕྱིར་དུ་དེ་ནི་འབྲེལ་མེད་ཀྱི་གཏམ་ཟེར་ན་འདྲ། བྲེ་མོ་གི་གཏམ་ཟེར་འོང་དུས་ད་ཕུ་ཡ་མདའ་མ་ཟེར་ཡ་འདྲ། དམག་རྒྱབ་སྟངས་ཟེར་ཡ་འདྲ་དང་། ད་དེ་འདྲའི་གི་རང་དགར་གྱི་གཏམ་དེ་འདྲ་སྨྲ་བཞག་ན་ཁོ་གནས་སྐབས་དེ་ནས་སེམས་མི་བདེ་བའི་གི་ད་མྱ་ངན་གྱིས་གནོད་རྒྱག་རྒྱུ་ཐམས་ཅད་ཕར་སེལ་བར་བྱེད་འགྲོ་གི་ཡོད་ར། དེ་ཚོ་ཡང་ངག་འཁྱལ་གྱི་གྲས་ལ་བརྩི་གི་ཡོད་ས་མ་རེད། དེ་ནས་ཡང་དཔེར་ན་སྤྲང་པོ་དེ་ཚོ་གིས་ད་སྒྱུ་རྩལ་ལོངས་སྤྱོད་ཀྱི་རྙེད་པ་ཐོབ་པའི་ཕྱིར་དུ་ད་ཅིག་སྤྲེའུ་འདྲ་བོ་ན་དེ་འདྲའི་ལ་ཅིག་ཟློས་གར་འཁྲབ་བཅུག་རྒྱུ་འདྲ་བོ་དེ་འདྲའི་གི་ལྟད་མོ་དེ་འདྲའི་གི་རིགས་དེ་ཚོ་ལ་ཡང་ད་ཆགས་པའི་སྒོ་ནས་ལྟ་མི་རུང་གསུངས་རྒྱུ་རེད། ལྟད་མོ་དེ་ཚོ་ལ་ཆགས་པའི་སྒོ་ནས་ལྟ་བཞག་ན་དེ་ཡང་སྡིག་པའི་ལས་སུ་གྱུར་འགྲོ་གི་ཡོད་རེད། ཡང་དེའི་སྤྲང་པོ་དེ་འདྲ་ལ་རྒྱུ་རྫས་ལོངས་སྤྱོད་ཐོབ་པར་བྱ་བའི་ཕྱིར་དུ་དེ་ནས་ཡང་ལྟ་ན། ཡང་དེ་བྱང་ཆུབ་སེམས་དཔའ་ཚོ་གི་སྤྱོད་པ་གི་གྲས་ལས། དེ་ནི་གླང་གཞིའི་སྤྱོད་པ་གི་གྲས་ལས་བརྩི་འགྲོ་དུས་དེ་སྡིག་པའི་གྲས་ལས་བརྩི་གི་ཡོད་མ་རེད། དེ་ཡིན་དུས་བྲེ་མོའི་གཏམ་ནི་སྣ་ཚོགས་དང་ངོ་མཚར་ལྟད་མོ་རྣམ་མང་པོ་གསུངས་ནས། ད་དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དཔའ་ལ་གནང་བའི་སྐབས་དེ་འདྲ་ཡོད་སྡོད་ཀྱི་རེད། དེ་རེད་མ་གཏོགས་པ་གི་ད་རྒྱུ་མཚན་དགོས་པ་རྩ་ནས་མེད་མཁན་གི་རང་དགར་དེ་ནི་ད་ལྟ་དམག་དང་ཆོམ་རྐུན་ལ་སོགས་པ་གི་གཏམ་མང་པོ་སྨྲ་ན་དེ་ངག་འཁྱལ་གི་གྲས་ལ་འགྲོ་གི་ཡོད་གསུངས་ཀྱི་རེད། ད་ངག་འཁྱལ་ཟེར་འོང་དུས་ད་ཚིག་རྩུབ་པོ་གི་ལབ་རྒྱག་རྒྱུ་གི་སྡིག་པ་དེ་འདྲ་དང་ཁ་རོག་བྲེ་མོ་གི་གཏམ་སྨྲ་བསྡད་རྒྱུ་གཉིས་ལ་ད་གཅིག་པ་ཆགས་སྡོད་ཀྱི་རེད། སྡིག་པ་འདྲ་འདྲ་རེད་སྡོད་ཀྱི་རེད། ཁོ་ངག་འཁྱལ་མི་དགེ་བའི་གྲས་ལ་རེད་སྡོད་ཀྱི་རེད། ཁྱད་པར་གཞན་ཁ་ཏོན་དང་བཟླས་བརྗོད། བཟླས་བརྗོད་བྱེད་པ་སོགས་ལ་དེ་དག་གི་སེམས་གཡེང་དུ་འཇུག་པའི་འབྲེལ་མེད་ཀྱི་གཏམ་མང་པོ་སྨྲ་བ་ནི་དགེ་བ་ཅན་གྱི་ཚོགས་བཅག་པ་ཡིན་པས་ཉེས་པ་ཆེ་ཟེར་གྱི་རེད། ད་མི་གཞན་དག་ཅིག་གིས་ཅིག་ཁ་འདོན་འདྲ་པོ་འདྲ་བྱས་བསྡད་ན་དེའི་ཁ་འདོན་དེ་ལ་བར་ཆད་ཡོང་བའི་ཆེད་དུ་སྐད་ཆ་བཤད་རྒྱག་རྒྱུ་འདྲ་པོ་འདྲ་དང་། མི་གཞན་དག་གིས་ཅིག་ཏིང་ངེ་འཛིན་འདྲ་པོ་ཅིག་སྒོམ་འདུག་ག་ན་དེའི་ཏིང་ངེ་འཛིན་ལ་བར་ཆད་ཡོང་བའི་ཆེད་དུ་ཡང་གཏམ་དེ་འདྲ་སྨྲ་ན། ད་དངོས་སུ་བར་ཆད་བྱེད་འདོད་ཀྱི་བསམ་བློ་མེད་ན་ཡང་གཏམ་སྨྲ་བའི་རྐྱེན་བྱས་ནས་དེ་ནི་ཁ་འདོན་འདོན་རྒྱུ་གི་ཚོགས་དེའོ་བཅག་ཏིང་ངེ་འཛིན་སྒོམ་པའི་ཚོགས་དེ་ཚོ་ཡང་བཅག་ད་དེ་འདྲའི་བྱུང་སོང་ན་དེ་ཉེས་པ་ཤིན་ཏུ་ནས་ཀྱང་ཆེན་པོ་ཡིན་ཟེར་ཡ་རེད། དེ་བྱས་ཡོང་དུས། ད་སོ་སོ་རང་གིས་ཅིག་ཁ་འདོན་བཟླས་བརྗོད་ཀྱི་སྐབས་དེ་ན་ལ་ཡང་སྨྲ་བ་བཅད་ནས་ཁ་འདོན་བཟླས་བརྗོད་དེ་བྱེད་དགོས་ཀྱི་རེད། དེ་བྱེད་ཞོར་དུ་དེའི་ཁ་འདོན་བཟླས་བརྗོད་བྱེད་པ་དེ་ཕན་ཡོན་ཆེ་གི་ཡོད་རེད། མི་གཞན་དག་གི་ཁ་འདོན་བཟླས་བརྗོད་འདྲ་པོ་དེ་འདྲ་བྱས་ན་ད་དེ་ལ་བར་ཆད་དུ་འགྱུར་བའི་ཆེད་དུ་ཡང་གཏམ་སྨྲ་རྒྱུ་འདྲ་པོ་དེ་འདྲ་བྱ་མི་རུང་གསུངས་པ་རེད། ད་དེ་འདྲ་གི་འབྲེལ་མེད་ཀྱི་གཏམ་མང་པོ་སྨྲ་བསྡད་ན་དེའི་དགེ་བ་དེ་ལ་ཡང་བར་ཆད་དུ་འགྱུར་འགྲོ་དུས། ད་སོ་སོའི་ངག་འཁྱལ་རེད་དེ། ངག་འཁྱལ་ནང་ནས་ཡང་དེ་ཉེས་པ་ཆེ་བ་ཅིག་ཆགས་ཀྱི་ཡོད་གསུངས་རྒྱུ་རེད། ཉེས་པ་ཆེ་གསུངས་རྒྱུ་རེད། ངག་འཁྱལ་སྣ་ཚོགས་པ་སྨྲ་བ་དེ་ཡང་རང་བཞིན་དུ་གང་བབ་བྱུང་རྒྱལ་དུ་སྨྲ་བ་ལྟར་སྣང་ཡང་། ལེགས་པར་བརྟགས་ན་ཆགས་སྡང་གིས་ཀུན་ནས་བསླངས་པ་ཤས་ཆེ་བས། རང་གཞན་གྱི་རྒྱུད་ལ་ཆགས་སྡང་ཇི་ཙམ་སློང་བ་དེ་ཙམ་དུ་ཉེས་པ་ཆེ་ལ་ཟེར་རྒྱུ་རེད། ད་ངག་འཁྱལ་ཟེར་རྒྱུ་དེ་འདྲ་ཡང་གཙོ་བོ་ད་ཚིག་རྩུབ་ཡང་མ་ཡིན་མཁན། རྫུན་སྨྲ་བའང་མ་ཡིན་མཁན་རེད། ད་སྤྱིར་བཏང་རྫུན་དང་ཚིག་རྩུབ་འདི་ཚོ་ཡང་ངག་འཁྱལ་གྱི་གྲས་ལས་དུ་རེད་འདོད་ཡོད་རེད། ངག་འཁྱལ་དུ་ངག་འཁྱལ་རེད་འདོད་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་རྫུན་དང་ཚིག་རྩུབ་ལས་ལོགས་སུ་གྱུར་པའི་ད་རྫུན་རེད། ཚིག་རྩུབ་རེད། དེ་ནས་ཕྲ་མ་རེད། དེ་ཚོ་གསུམ་ལས་ལོགས་སུ་གྱུར་པའི་གི་དེ་ནས་ངག་འཁྱལ་ཟེར་ནས་ཁ་ཁ་ཅིག་སྡིག་པ་མི་དགེ་བ་ཁ་ཁ་ཅིག་བརྩི་རྒྱུ་རེད་བ། དེ་བྱེད་དུས་རྫུན་སྨྲ་བ་གི་ཚིག་མ་ཡིན་མཁན། ཚིག་རྩུབ་མ་ཡིན་མཁན། ཕྲ་མ་གི་ཚིག་མ་ཡིན་མཁན་གྱི་ད་ཆགས་སྡང་གིས་ཀུན་ནས་བསླངས་པའི་ད་ངག་གི་ད་ད་ལྟ་གཏམ་སྣ་ཚོགས་སྨྲ་རྒྱུ་ཐམས་ཅད་ལ་དེ་ནི་ངག་འཁྱལ་ཟེར་འགྲོ་གི་རེད། དེ་བྱས་པ་འདི་ད་ང་ཚོས་ངག་འཁྱལ་ཟེར་ཡ་འདི་ལ་འདི་ལ་ད་ཉེས་པ་ཅི་ཡོད་ན་བསམ་བསམ་འདྲ་བོ། ཁོ་རང་རང་བཞིན་གང་བབ་ཟེར་གང་བྱུང་བྱུང་། ཁོ་རྒྱུ་མཚན་འདྲ་བོ་རྩ་ནས་མེད་མཁན་གང་བྱུང་བྱུང་དུ་སྨྲ་རྒྱག་རྒྱུ་ཡིན་དུས། འདི་ལས་ད་ཉེས་པ་ཆེན་པོ་ག་འདྲ་ཡོད་ན་བསམ་བསམ་འདྲ་བོ་དེ་འདྲས་དྲན་གྱི་ཡོད་རེད་གསུངས་རྒྱུ་རེད། ཕར་ལྟ་ས་ལ་ཅིག་ཉེས་པ་མེད་པ་ལྟ་བུ་འདྲ་ཅན་གྱི་ཁོ་གང་བྱུང་བྱུང་བྱས་ནས་སྨྲ་སྡོད་ཀྱི་ཡོད་རེད་བ། དཔེར་ན་གླུ་འདྲ་པོ་ཅིག་ལེན་འདོད་ནའང་ཁོ་གང་བྱུང་བྱུང་རེད་སྡོད་ཀྱི་རེད། གཏམ་ཅིག་སྨྲ་ན་ཡང་ཁོ་ཚིག་རྩུབ་ཀྱི་གཏམ་ནི་སྨྲ་གི་ཡོད་མ་རེད། རྫུན་གྱི་གཏམ་ནི་སྨྲ་གི་ཡོད་མ་རེད། དེ་བཞིན་དུ་ཕྲ་མ་གི་གཏམ་ནི་སྨྲ་སྡོད་ཀྱི་ཡོད་མ་རེད། རང་བཞིན་གང་བྱུང་བྱུང་གི་གཏམ་ཅིག་སྨྲ་རྒྱག་རྒྱུ་ཡིན་དུས་འདི་ལ་ཉེས་པ་ཆེན་པོ་དེ་འདྲ་ཨེ་ཡོད་ན་བསམ་བསམ་འདྲ་བོ་ཅན་གྱི་རེད་དེ། དེ་འདྲས་མ་རེད་གསུངས་རྒྱུ་རེད། ལེགས་པར་བརྟག་ཞིབ་ལྟོས་དང་། ད་དཔེར་ན་དམག་རྒྱབ་སྟངས་འདྲ་བོ་གི་སྐད་ཆ་ཅིག་བཤད་ནས་བཟུང་སྟེ་རང་གི་སེམས་ལའང་ཅིག་ཞེ་སྡང་ཤུགས་ཆེ་ཆུང་རེད་མ་གཏོགས་པ་གི་ངོ་མ་སྡང་བའི་སེམས་ཅིག་སླེབས་སྡོད་ཀྱི་རེད་གསུངས་རྒྱུ་རེད། ད་ཕན་ཚུན་གྱི་སྨད་འཚོང་མའི་གཏམ་ཟེར་ཡ་འདྲ་དང་བུད་མེད་ཀྱི་གཏམ་འདྲ་པོ་ཅིག་སྨྲ་བསྡད་ན་ཡང་ད་འདོད་ཆགས་དེ་ཤས་ཆེ་ཆུང་རེད་མ་གཏོགས་པ་གི་རང་གི་རྒྱུད་ལ་ཅིག་ཆགས་པའི་སེམས་ཅིག་མི་སྐྱེ་བ་རྩ་ནས་ཡོང་བཞིན་ཡོད་མ་རེད་གསུངས་རྒྱུ་རེད། དེ་ཡིན་དུས་ཆགས་སྡང་གིས་ཀུན་ནས་བསླངས་པ་ཤས་ཆེ་བས་ན་ཟེར་རྒྱུ་རེད། དེ་ཡིན་དུས་ད་འབྲེལ་མེད་ཀྱི་གཏམ་ག་ཚད་སྨྲ་ན་རང་རྒྱུད་ལ་ཆགས་སྡང་ཡང་ཇེ་ཆེར་འགྲོ་རྒྱག་གི་རེད། ཆགས་སྡང་དེ་འདྲ་ཤུགས་ཆེ་རུ་འགྲོ་ཚད་བཙུགས་འགྲོ་གི་རེད། དེ་ཡིན་དུས་ཆགས་སྡང་ཇི་ཙམ་སློང་གི་ཡོད་རེད་གསུངས་རྒྱུ་རེད། རང་སྐྱེ་མཁན་ལ་ཡང་ཆགས་སྡང་གི་ སེམས་དེ་ཅི་མཛེས་བཟོ་གི་ཡོད་རེད། ཕ་རོལ་ཉན་མཁན་པོ་ལ་ཡང་ཆགས་སྡང་གི་སེམས་དེ་ཅི་མཛེས་བཟོ་འགྲོ་གི་ཡོད་རེད། དེ་འདི་ཆགས་སྡང་ཇི་ཙམ་སློང་བ་དེ་ཙམ་དུ་དེ་ནི་ངག་འཁྱལ་དེ་ཉེས་པ་ཡང་ཆེ་གི་ཡོད་རེད། དཔེར་ན་མི་གཅིག་ལ་ཆགས་སྡང་གི་ཀུན་སློང་ཅི་མཛེས་བཟོ་ན། དེའི་ངག་འཁྱལ་དེ་བས་ད་མི་གཉིས་ལ་ཆགས་སྡང་གི་ཀུན་སློང་ཅི་མཛེས་བཟོ་ན་དེ་ཉེས་པ་ཆེ་འགྲོ་གི་ཡོད་རེད། མི་གཉིས་བས་ཀྱང་མི་གསུམ་ལ་ཆགས་སྡང་གི་རྟོག་པ་ཅི་མཛེས་བཟོ་ན་དེ་ཉེས་པ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་དཔེར་ན་དེང་སང་འཛམ་གླིང་ནང་ལོགས་ལ་ད་གླུ་ལེན་མཁན་འདྲ་བོ་འདྲ་དང་གར་འཁྲབ་མཁན་རེ་རེ་ལ་ཡང་ད་ལྟ་མཁན་མི་འབུམ་ཕྲག་མང་པོ་དུས་གཅིག་ལ་ཚོགས་སྡོད་དགོས་ར། མི་འབུམ་ཕྲག་མང་པོ་དུས་གཅིག་ལ་ཚོགས་འགྲོ་དུས་ད་ངོ་མ་གར་མཁན་ཟེར་ཡ་འདྲ་བོ་འདྲ་དང་གླུ་ལེན་མཁན་གྱི་གང་ཟག་རེ་རེ་གིས་ད་ངག་ནས་གླུ་ལེན་རྒྱུ་འདྲ་དང་ལུས་ཀྱིས་གར་བྱེད་རྒྱུ་དེ་གིས་མི་འབུམ་ཕྲག་མང་པོ་ལ་དུས་གཅིག་ཏུ་ད་གཙོ་བོ་ཆགས་པའི་རྟོག་པ་ཤུགས་ཆེན་པོ་ཅིག་ཅི་མཛེས་བཟོ་འགྲོ་དགོས་ར། དེ་ཅི་མཛེས་བཟོ་འགྲོ་དུས་ད་དེའི་ཚོད་དུ་སོ་སོ་རང་གི་གླུ་ལེན་རྒྱུ་དེའང་ཉེས་པ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། གར་འཁྲབ་སྡོད་རྒྱུ་དེའང་ཉེས་པ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད་གསུངས་རྒྱུ་རེད། དེ་བྱས་ཏེ་ཕ་རོལ་པོ་གི་རྒྱུད་ལ་ཆགས་སྡང་གི་རྟོག་པ་ག་ཚད་ཤུགས་ཆེ་བ་ཅིག་སློང་བར་བྱེད་འགྲོ་གི་ཡོད་ན་དེའི་ཚོད་ཀྱིས་དེ་ཉེས་པ་དེ་འདྲ་ཡང་ཆེ་རུ་འགྲོ་རྒྱག་དགོས་རེད། ཉེས་པ་ཆེ་ལ་ཟེར་རྒྱུ་རེད། གཞན་ཡང་ཁ་ཏོན་དང་བཟླས་བརྗོད་ལ་སོགས་པ་ནི་ངག་འཁྱལ་དང་བསྲེས་ནས་ཇི་ཙམ་འདོན་སྡོད་བྱས་ཀྱང་འབྲས་བུ་མི་འབྱིན་ཞིང་གསུངས་རྒྱུ་རེད། དེ་ཕྱིར་ཁ་ཏོན་འདོན་པའི་སྐབས་ཡིན་ན་ཡང་ངག་བཅད་ནས་འདོན་དགོས་ཀྱི་ཡོད་གསུངས་རྒྱུ་རེད། དཔེར་ན་གཅིག་འཇམ་དཔལ་མཚན་བརྗོད་འདྲ་པོ་ཅིག་མར་ཀློག་སྡོད་དགོས་ན་ཕྱེད་ཀའི་ཚེ་རེ་ཙ་དེ་མི་གཅིག་ཐུག་ནས་འོ་སྐད་ཆ་ཅིག་བཤད་བསྡད་ན། ད་དེ་འཇམ་དཔལ་མཚན་བརྗོད་འདོན་རྒྱག་རྒྱུ་གི་ཁ་ཏོན་དེ་ལ་ཕན་ཡོན་ཆེན་པོ་ཅིག་ཐོབ་གི་མ་རེད་གསུངས་རྒྱུ་རེད། འདི་ག་ཚ་འདི་ཁ་འདོན་འདོན་རྒྱག་རྒྱུ་དེ་ལའང་འབྲས་བུ་མི་འབྱིན་གསུངས་རྒྱུ། ད་འབྲས་བུ་རྩ་ནས་མི་འབྱིན་ཟེར་བའི་སྐད་ཆ་དེ་ཅི་ཡིན་མིན་མི་ཤེས་ཏེ། ད་འབྲས་བུ་དེ་འདྲ་ཤུགས་ཆུང་ཆུང་ཅིག་མ་གཏོགས་ཡོད་གི་ཡོད་མ་རེད། ཕན་ཡོན་ཆུང་རུ་འགྲོ་རྒྱག་གི་ཡོད་རེད། དེ་ཕྱིར་ད་ཁ་འདོན་དཔེར་ན་འཇམ་དཔལ་མཚན་བརྗོད་ཀྱི་འདོན་གི་ཡོད་ན་ཡང་མགོ་ནས་མཐའ་དེ་བུད་མ་སོང་གི་བར་དུ་པ་ར་མིའི་ཚིག་སྐད་ཆ་བཤད་ཡ་འདྲ་པོ་དེ་ཚོ་གི་ལྷད་མ་ཞུགས་པ་བྱས་ནས་དེ་འདོན་ན་དེ་ཕན་ཡོན་ཆེ་གི་ཡོད་རེད། ཡང་ཡི་དམ་གྱི་ལྷ་གི་གཟུངས་སྔགས་འདྲ་པོ་ཅིག་འདོན་འདུག་གི་ཡོད་ན་ཡང་ད་རབ་བྱུང་ན་ཡི་དམ་གྱི་ལྷ་གི་བསྙེན་ཚད་དེ་མགོ་བརྩམས་ནས་བཟུང་སྟེ་མཐའ་གྲུབ་མ་སོང་གི་བར་དུ་ངག་བཅད་བྱས་ནས། དེ་ནི་ཐུན་དང་ཐུན་བར་ལ་ཡང་ངག་བཅད་ཁོ་ནའི་སྒོ་ནས་བཟླས་སོང་ན་དེ་སྔགས་ཀྱི་ནུས་པ་དེ་ཆེ་རུ་འགྲོ་གི་ཡོད་རེད། ད་གལ་སྲིད་ཀྱི་ཐུན་དང་ཐུན་མཚམས་ཐམས་ཅད་ལ་ངག་བཅད་མ་ཐུབ་ན་ཡང་དངོས་གཞི་ཐུན་གྱི་སྐབས་སུ་ངག་ངེས་པར་དུ་བཅད་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་བོ་ཅིག་བཅད་ནས་དེ་ནི་ཡི་དམ་གྱི་ལྷ་གི་སྔགས་དེ་ཚོ་བཟླས་ན་ཡང་དེ་སྔགས་བཟླ་བ་དེ་ལ་ནུས་པ་ཆེ་བ་ཅན་གྱི་དང་ཕན་ཡོན་ཆེ་བ་ཅན་གྱི་ཡིན་གསུང་བ་རེད། དེ་ཕྱིར་ངག་ནས་སྔགས་བཟླ་བའི་ཚུལ་དེ་ཚོ་ལ་ཡང་ད་སྔགས་བཟླ་བའི་སྐྱོན། བཟླ་བའི་སྐབས་སུ་སྐྱོན་10་དེ་ཕར་བྲལ་བར་བྱས་ནས་དེ་ནི་སྔགས་དེ་བཟླ་དགོས་ཚུལ་དེ་འདྲའི་རྒྱུད་གསང་བ་སྙིང་པོའི་སྐབས་ནས་ཡང་གསུངས་བསྡད་ཡོད་རེད། དེ་བྱས་འོང་དུས་ད་ཁ་འདོན་འདོན་པའི་སྐབས་འདྲ་དང་སྔགས་འདོན་པའི་སྐབས་སུ་ཡང་དེ་ནི་མིའི་ཚིག་ཟེར་ན་འདྲ་རང་དགར་གྱི་ངག་ཚིག་དང་མ་བསྲེ་བ་བྱས་ངག་ཚིག་གི་ལྷད་མ་ཞུགས་པའི་སྒོ་ནས་དེ་ནི་བཟླས་ན་ཕན་ཡོན་ཆེ་གི་ཡོད་གསུངས་རྒྱུ་རེད། དེ་ཕྱིར་ད་ན་མ་འོག་ནས་རྡོ་རྗེ་སེམས་དཔའ་གི་ད་ད་ལྟ་སྒོམ་བཟླས་ཡིག་བརྒྱ་བསགས་པའི་སྐབས་དེ་བ་དང་སྦྱར་ནས་དེ་ནི་ངག་གི་ངག་འཁྱལ་དེ་ཚོ་ལ་ད་ཉེས་པ་ཆེ་ཚུལ་ཅན་གྱི་གསུངས་རྒྱུ་རེད། དེ་གསུངས་རྒྱུ་དེ་དེ་ང་ཚོ་ཅིག་མང་ཆེ་བ་གི་དེ་ནས་རྡོར་སེམས་ཀྱི་ད་ཡིག་བརྒྱ་དེ་བསགས་འོང་པའི་གནས་སྐབས་ན་ཐམས་ཅད་ཀྱི་ཅིག་ངག་བཅད་འདྲ་པོ་ཅིག་བྱེད་སྡོད་དགོས་རེད། དེ་བྱས་འོང་དུས་སྤྱིར་བཏང་ཡིག་བརྒྱ་བཟླ་བའི་སྐབས་ཡིན་ན་ཡང་ངག་བཅད་དགོས་དགོས་རེད། ད་དེ་མ་ཡིན་པ་གི་སྔགས་གཞན་བཟླ་བའི་སྐབས་ཡིན་ན་ངག་བཅད་དགོས་དགོས་རེད། སྔགས་ཀྱི་བཟླ་ཕྱིན་ཆད་ངག་བཅད་ནས་བཟླ་ན་དེའི་སྔགས་དེ་ལ་ནུས་པ་ཆེ་གི་ཡོད་རེད། བྱིན་རླབས་ཆེ་ཆེ་གི་ཡོད་རེད། དེ་རེད་མ་གཏོགས་པ་གི་ཡིག་བརྒྱ་བཟླ་དུས་ངག་དེ་བཅད་དགོས་ཀྱི་འདྲ་བོ། དེ་ངག་བཅད་ན་ཅིག་ཕན་ཡོན་ཡོད་དེ་བས་སོ་འདྲ། སྔགས་གཞན་དག་བཟླ་ན་ཅིག་སྐད་ཆ་བཤད་གི་བཤད་གི་བཟླ་ཆོག་བཟོ་འདྲ་བོ་རེད་བས་ཙང་དེ་མ་རེད། དཔལ་སྤྲུལ་རིན་པོ་ཆེ་གི་གསུང་སྟངས་བྱས་འོང་དུས་ཡིག་བརྒྱའི་སྔགས་བཟླ་བའི་སྐབས་དེ་དང་སྦྱར་ནས་གསུངས་རྒྱུ་རེད་མ་གཏོགས་དོན་སྔགས་བཟླ་རྒྱུ་ཐམས་ཅད་ཀྱི་སྐབས་ལ་སྦྱར་ཤེས་དགོས་དགོས་རེད། མ་ཎི་འདོན་གྱི་ཡོད་ན་ཡང་འདྲ། བཛྲ་གུ་རུ་འདོན་པའི་སྐབས་ཡིན་ན་ཡང་འདྲ། ད་དེ་མ་ཡིན་པ་གི་ཡི་དམ་གྱི་བསྙེན་པ་གང་བཟླ་གི་ཡོད་ན་ཡང་གཅིག་པ་རེད། ངག་གི་ག་ཚོད་ངག་ཚིག་གི་ལྷད་མ་ཞུགས་པའི་སྒོ་ནས་བཟླ་ན་ཨེ་ནི་སྔགས་ཀྱི་ནུས་པ་དེ་འདྲ་ཡང་ཤུགས་ཆེ་བ་དང་སྔགས་དེ་མྱུར་དུ་འགྲུབ་སླ་བའི་དེ་ནས་ཕན་ཡོན་དེ་ཚོ་ཡོད་ཚུལ་གསུངས་རྒྱུ་རེད། དེ་བྱས་འོང་དུས་དེ་ནས་ སྔགས་ག་དུས་བཟླས་ན་ཡང་དེ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཁྱད་པར་དགེ་འདུན་གྱི་ཚོགས་གྲལ་ལྟ་བུ་ངག་འཁྱལ་སྣ་ཚོགས་སྨྲ་བ་ནི། ཚོགས་པ་གྲལ་གང་རེའི་དགེ་བའི་ཚོགས་མི་གཅིག་གིས་གཅོག་ཅིང་གཞན་དག་གི་ཚོགས་བསགས་ཆུད་ཟོས་པ་ཡིན་ཟེར་རྒྱུ་རེད། ད་འདི་ཡང་དཔལ་སྤྲུལ་རིན་པོ་ཆེ་ཁོང་རང་གི་གཟིགས་སྣང་རེད། ད་ང་ཚོ་གཅིག་གྲོང་ཆོག་འགྲོ་བའི་སྐབས་འདྲ་བོ་འདྲ་དང་། ད་ལྷ་དབང་འདྲ་བོ་འདྲ་དེ་འདྲའི་ནང་ལོགས་ལ་ད་ཚོགས་པ་ཚོགས་པའི་སྐབས་དེ་ཚོ་ལ། དེ་ནི་བར་ལ་ཡང་སྐད་ཆ་བཤད་སྡོད་དགོས་རེད་བ། དཔེར་ན་གཅིག་ཆོ་ག་འདྲ་བོ་ཅིག་འདི་འདྲའི་མར་འདོན་པའི་སྐབས་ལ་བསམ་མནོ་བཏང་ན་ཡང་། ད་ཆོ་ག་ལ་ཡང་སྦྱོར་བ་གི་ཆ་ཡོད་རེད། དངོས་གཞི་གི་ཆ་ཡོད་སྡོད་དགོས་རེད། ད་སྦྱོར་བ་དེ་གཙོ་བོ་ད་ད་ལྟ་འདི་སྐྱབས་འགྲོ་དང་སེམས་བསྐྱེད་དང་རྒྱུད་སྦྱོང་བ་འདྲ་བོ་འདྲ། ད་དེ་ཚོ་གི་ཆ་ཐམས་ཅད་ཡང་ད་སྦྱོར་བ་གི་ཆ་རེད་སྡོད་དགོས་རེད། ད་དངོས་གཞི་ཆོ་ག་གི་དངོས་གཞི་ངོ་མ་དེ། དེ་ནི་ད་ལྟ་ཡི་དམ་གྱི་ལྷ། ད་བསྐྱེད་རིམ་གྱི་ཆ་དེ་འདྲ་རེད་དེ་ར། ལྷ་བསྐྱེད་ཀྱི་སྐབས་འདྲ་བོ་དེ་འདྲའི་དེ་ཚོ་འདྲ་དང་། དེ་ནི་ཡི་དམ་གྱི་ལྷ་གི་སྙིང་པོ་དེ་སྔགས་རེད་སྡོད་དགོས་རེད། ད་དེ་ཚོ་བཟླ་རྒྱུ་ཐམས་ཅད་ཆོ་གའི་ད་དངོས་གཞི། ད་ཆོ་ག་གི་སྐབས་ལ་ཡང་ད་མ་ཡོད་དེ་ཡོད་འདྲ་བོ་དེའི་སྐབས་རེད་སྡོད་དགོས་རེད། དེའི་སྐབས་དེ་ཡིན་ན་ཡང་དཔེར་ན་ང་ཚོས་ཀྱི་ལྷ་བསྐྱེད་འདྲ་བོ་ཅིག་མར་འདོན་དུས་སྐབས་དེ་ན་ལ་ཅིག་འགྲོ་རན་འདུག་གས་ན་ཚར་ལོངས་ནས་འགྲོ་བཞག་དགོས་རེད། ལྷ་བསྐྱེད་སྒོམ་རྒྱུ་དང་བསམ་ན་དེ་ངས་འདི་སྒོམ་པའི་སྐབས་ཡིན། འདི་ན་ལས་འགྲོ་མི་ཉན། འདིའི་སྐབས་སུ་གཟབ་གཟབ་ཅིག་བྱེད་དགོས་བསམ་པའི་བསམ་བློ་ཅིག་གང་ཡོད་མ་རེད་བ། ཅིག་ཡར་མར་འགྲོ་དགོས་ན་ཚར་ལོངས་ནས་འགྲོ་བཞག་དགོས་རེད། མི་གཞན་དག་ཅིག་ལ་སྐད་ཆ་བཤད་མཁན་གྱི་ཐུག་སོང་ནའང་ལམ་སང་བཤད་རྒྱག་དགོས་རེད། ཡ་ང་བ་ས་འདྲ་བོ་བསམ་བློ་ཅིག་གང་ཡོད་མ་རེད། དེ་བཞིན་དུ་ད་སྙིང་པོ་འདྲ་བོ་དེ་སྔགས་རེད་དེ་རེད། བསྙེན་པ་འདྲ་བོ་བསགས་སྔགས་བཟླ་བའི་སྐབས་དེ་རང་ལ་དེ་ནི་ཐམས་ཅད་ཀྱི་ཅིག་སྐད་ཆ་འདྲ་བོ་བཤད་ཡག་གི་དུས་ཚོད་འདྲ་བོ་སླེབས་བསྡད་པའི་བཟོ་འདྲ་བྱས་ནས། ད་སྔགས་དེ་བཟླ་རན་ཁ་ལ་དེ་ནི་གཅིག་གིས་གཅིག་ལ་སྐད་ཆ་བཤད་རེས་བཟོ། ད་དེ་འདྲས་བྱས་སྡོད་དགོས་ར། དེ་ཚོ་ཐམས་ཅད་ད་གསང་སྔགས་ཀྱི་ཆོས་ཉམས་སུ་ལེན་སྟངས་ག་འདྲས་ཡིན་པ་དེ་ཧ་མ་གོ་ནས། ཧ་མ་གོ་བཞིན་དུ་གསང་སྔགས་ཀྱི་ཆོས་ལ་ད་ལོངས་སྤྱོད་དོན་གྱི་བྱིན་གྱིས་ཆགས་འདུག་གི་རེད། མ་ཤེས་བཞིན་དུ་གསང་སྔགས་ཀྱི་ཆོས་ལ་ལོངས་སྤྱོད་ན་ད་གསང་སྔགས་བོན་དུ་ཁྱེར་ཟེར་ཡག་གི་དོན་དག་དེ་ད་དེ་ཚོ་ལ་གསུངས་འགྲོ་གི་འདུག་ཨ། ད་དེའི་ཕྱོགས་སུ་འགྲོ་བཞག་དགོས་རེད། དེ་བཞིན་རེད། ད་འདིའི་སྐབས་སུ་ཡང་དགེ་འདུན་གྱི་ཚོགས་གྲལ་ལྟ་བུ་ལ་ངག་འཁྱལ་སྣ་ཚོགས་སྨྲ་ན་ནི། ད་ཚོགས་པ་གྲལ་གང་རེ་ཡི་ཟེར། ཚོགས་པ་གི་གྲལ་ཐམས་ཅད་ཀྱི་དགེ་བའི་ཚོགས་དེ་མི་གཅིག་གིས་བཅག་འགྲོ་གི་ཡོད་གསུངས་ཡ་རེད། ད་སྦྱིན་བདག་གི་སྙིང་རྗེ་ཁོ་རང་གི་རྒྱུ་རྫས་ལོངས་སྤྱོད་གང་ཡོད་ཡོད་ཟ་མ་འདྲ་འཐུང་མ་འདྲ་དེ་ད་དེ་ཉིད་ཀྱི་ཚོགས་པ་ཚོ་གཟབ་གཟབ་བྱས་ནས་ཁོ་རང་གཅིག་བློས་གཏོང་འདུག་དུས། ད་སྦྱིན་བདག་གི་ཚོགས་བསགས་རྒྱུ་དེ་འདྲ་ཡང་ཁ་རོག་ཁ་ལ་ཡ་ཟ་ཤེས་ཚེ་དང་རྒྱབ་ལ་གོན་ཤེས་ཚེ་གི་སྦྱིན་བདག་གི་ཚོགས་རྫོགས་ཟེར་བའི་སྐད་ཆ་མ་རེད་བ། ད་རབ་བྱུང་ན་དགེ་འདུན་པ་ཡིན་ན་སྡོམ་པ་རྣམ་པར་དག་པ་ཅན་གྱི་ཡིན། ད་སྡོམ་ལྡན་གྱི་གང་ཟག་དེ་ཚོ་ཡིན་ན་ད་ད་ལྟ་དེ་ནས་ཟས་ཀྱི་དབང་དུ་བཏང་ནའང་ཉིན་གུང་གི་ཐ་ཚོད་ལ་ད་གུང་ཚིགས་ཟེར་ཡ་ཅན་གྱི་ཡོད་དེ་རེད། གོས་ཀྱི་དབང་དུ་བཏང་ནའང་ད་ཆོས་གོས་རྣམ་གསུམ་ཟེར་ཡ་ཅན་གྱི་ཡོད་དེ་རེད། ད་ངོ་མ་རབ་བྱུང་སྡོམ་ལྡན་ད་དེ་འདྲའི་གི་གང་ཟག་ཚོ་ལ་ད་སྦྱིན་བདག་གི་ཟས་ཀྱི་རིགས་འདྲ་དང་ན་བཟའ་གི་རིགས་དེ་འབུལ་འོང་དུས། ད་ཅིག་དགེ་འདུན་པ་གི་བཞེས། བཞེས་ཚར་དུས་ཁ་རོག་ཅིག་བཞེས་པ་ཙམ་གྱིས་སྦྱིན་བདག་གི་ཚོགས་རྫོགས་ཚད་རེད་པའི་བཟོ་འདྲ་གསུངས་ཡོད་མ་རེད། བཞེས་ཚར་དུས་སྦྱིན་བདག་དེ་ལ་དམིགས་སུ་བཀར་ནས་དེ་ནི་བསྔོ་བ་སྨོན་ལམ་གྱི་མཚམས་སྦྱར་དགོས་ཚུལ་གསུངས་ཡོད་རེད། སྟོན་པ་བཅོམ་ལྡན་འདས་ལ་གུང་ཚིགས་དྲངས་པའི་སྐབས་སུ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་གུང་ཚིགས་དེ་བཞེས་ཚར་དུས་དེ་ནི་དེའི་གི་དགེ་བའི་རྩ་བ་དེ་ད་སྦྱིན་བདག་དེ་ཡིན་ན་འདྲ། དེ་གི་འབྲེལ་བ་ཐོག་རྒྱག་རྒྱུ་གི་གང་ཟག་གཞན་དག་ཡིན་ན་ཡང་འདྲ། རྣམ་པས་ད་ད་ལྟ་དགེ་བ་དེ་དམིགས་སུ་བཀར་ནས་བསྔོ་བ་རྣམ་པར་དག་པའི་མཚམས་སྦྱར་ཚུལ་གྱིས་གསུངས་ཡོད་རེད་བ། སངས་རྒྱས་ཀྱིས་བསྔོ་བ་རྣམ་པར་དག་པའི་མཚམས་སྦྱར་གྱི་ཡོད་རེད་མ་གཏོགས། ད་སྦྱིན་བདག་གིས་ཡར་ཕུལ་དུ་ཕུལ་ཚད་ཐམས་ཅད་ཟ་ཤེས་ཚད་དང་གོན་ཤེས་ཚད་ཀྱི་སྦྱིན་བདག་གི་ཚོགས་རྫོགས་ཟེར་ཡ་དེ་ག་དུས་ཡང་ཡོང་གི་ཡོད་མ་རེད། དེ་བྱས་འོང་དུས། དཔེར་ན་ང་ཚོས་ཀྱི་ཆོ་ག་འདི་འདྲའི་གཏོང་བའི་ཐ་ཚོད་ལ། ད་སྦྱིན་བདག་གིས་ཅིག་མཆོད་པ་ཕུལ་རྒྱུ་དེ་ད་ཚོགས་རྒྱ་ཆེན་པོ་ཅིག་རྫོགས་ཀྱི་ཡོད་ཟེར་གྱི་ཡོད་རེད། རྒྱུན་དུ་དེ་ནི་དགེ་འདུན་པ་ལ་ཕུལ་བ་བས་ཀྱང་ད་ཆོ་གའི་སྐབས་སུ་དེ་ནི་ཕུལ་བ་དེ་ད་ཚོགས་རྫོགས་ཆེ་བ་ཅན་གྱི་ཕན་ཡོན་ཆེ་བ་ཅན་གྱི་བརྩི་གི་ཡོད་རེད། དེའི་རྒྱུ་མཚན་གང་རེད་ཟེར་ན། ད་ཆོ་ག་རྣམ་པར་དག་པ་ཅན་གྱི་གི་སྐབས་སུ་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་དེ་འདྲ་སླེབས་སྡོད་ཀྱི་ཡོད་རེད། དུས་རྒྱུན་ལས་ཀྱང་ལྷག་པའི་བསྐྱེད་རྫོགས་ཀྱི་ཉམས་ལེན་སླེབས་སྡོད་ཀྱི་ཡོད་རེད། སྙིང་པོ་སྔགས་བཟླ་བ་གི་ཆ་དེའང་སླེབས་སྡོད་ཀྱི་ཡོད་རེད། དེ་འདྲའི་གི་སྐབས་དེ་ན་ལ་ཨ་ནི་མཆོད་པ་ཕུལ་འོང་དུས་སྦྱིན་བདག་གིས་ཡང་ཚོགས་རླབས་པོ་ཆེ་རྫོགས་ཚད་རྫོགས་ཀྱི་ཡོད་གསུངས་པ་རེད། དཔེར་ན་བླ་མ་དེ་ཚོ་གིས་ཡང་ད་ཅི་སྒྲུབ་པ་གི་སྐབས་འདྲ་དང་། དེ་བཞིན་དུ་བླ་མས་སློབ་མ་ལ་དབང་བསྐུར་བའི་སྐབས་འདྲ་པོ་དེ་འདྲས་ལ་དེ་བླ་མ་ལའང་ཡོན་ཕུལ་ན། ད་རྒྱུན་དུ་ཕུལ་བ་བས་ཀྱང་ད་དེ་དུས་དེ་ནི་ཚོགས་རྫོགས་ཆེ་གི་ཡོད་གསུངས་བཞག་རེད་བ། དེ་བྱས་ཏེ་ད་སྦྱིན་བདག་གིས་ཡང་ཆོ་གའི་སྐབས་སུ་རྒྱུ་རྫས་ལོངས་སྤྱོད་ཕུལ་རྒྱུ་མཆོད་པ་ཕུལ་ན་ད་ཚོགས་རྫོགས་ཆེ་ཟེར་ཡ་དེ་ཡང་། ད་ཆོ་གའི་སྐབས་སུ་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་དང་སྙིང་པོ་སྔགས་བཟླ་རྒྱུ་དེ་ཚོ་ཐམས་ཅད་ད་ཚུལ་བཞིན་དུ་ལག་ལེན་བསྟར་མཁན་གྱི་དབང་དུ་བཏང་ནས་དེ་ཚོགས་ལྷག་པར་དུ་རྫོགས་འགྲོ་གི་ཡོད་ཟེར་བའི་སྐད་ཆ་རེད། དེ་རེད་མ་གཏོགས་ཆོ་གའི་གྲལ་ནང་ལ་སྡོད་ཟ་ཤེས་ཚད་དང་དེའི་ནང་ལ་གོན་རྒྱུ་ཡོད་ཚད་ཐམས་ཅད་གོན་ཤེས་པ་ཙམ་གྱིས་སྦྱིན་བདག་དེ་ལ་ཚོགས་རྒྱ་ཆེན་པོ་ཅིག་རྫོགས་ཟེར་ག་དུས་ཟེར་གི་ཡོད་མ་རེད། དེ་བྱས་ཏེ་ད་འདི་ནི། ཚོགས་པ་གི་སྐབས་སུ་སྐད་ཆ་མ་ཤོད་དོ། གྲལ་གོང་པོ་གི་དགེ་འདུན་པ་གི་ཚོགས་དེ་ལ་བར་ཆད་རེད། ཚོགས་བསགས་པ་ལ་བར་ཆད་རེད་འོང་དུས་ཚོགས་བཅག་འགྲོ་གི་ཡོད་ཟེར་འདུག་སྦྱིན་བདག་གིས་དེའི་སྐབས་སུ་ད་ཅི་རྒྱུ་རྫས་ལོངས་སྤྱོད་ཟ་མ་འདྲ་འཐུང་མ་འདྲ་བ་ཐམས་ཅད་གཟབ་གཟབ་རྒྱ་བྱས་ནས་ཕུལ་སྡོད་རྒྱུ་དེ་འདྲའི་ད་ཆུད་ཟོས་ཤོར་ཡིན་ཟེར་འདུག་ཕན་ཡོན་ཐོབ་གི་མེད་ཟེར་བའི་སྐད་ཆ་རེད། ཆུད་གསན་ཟེར་དུས་ཆུད་ཟོས་ཤོར་བའི་སྐད་ཆ་རེད། ག་རེ་ཟེར་ན་ཁ་རོག་རང་གར་གྱི་མི་གཅིག་གིས་མི་གཅིག་ལ་ཁ་ལག་སྤྲད་སྡོད་རྒྱུ་གི་དེ་གི་ཕན་ཡོན་ཅིག་ཡོང་གི་མ་རེད་བ། ཚོགས་རྫོགས་དེ་ཅིག་བཟོ་གི་མ་རེད་བ། ད་རང་གར་ཡོང་མེད་ན་ང་ཚོས་མཆོད་པ་ཕུལ་ས་དེ་ཡོན་ཏན་གྱི་ཞིང་ཁྱད་པར་ཅན་གྱི་ལ་མཆོད་པ་ཕུལ་ཐུབ་ན་དེ་གི་ཚོགས་རྒྱ་ཆེན་པོ་ཅིག་རྫོགས་གི་ཡོད་གསུང་བ་རེད། ཡོན་ཏན་གྱི་ཞིང་ཟེར་བ་རེད། ཡང་མིན་ན་ཕན་འདོགས་པའི་ཞིང་ཟེར་སོ་སོ་ལ་ཕན་གདགས་མཁན། ད་སོ་སོའི་ཚེ་འདི་གི་ལུས་བསྐྱེད་པའི་ཕ་མ་ལྟ་བུ་ལ་དེ་ནི་ཡོན་ཕུལ་ན་དེ་ཡང་ཕན་འདོགས་པའི་ཞིང་ཁྱད་པར་ཅན་གྱི་ཡིན་དུས་དེ་ལ་ཕན་ཡོན་ཆེན་པོ་ཅིག་ཡོད་གསུང་བ་རེད། ཡང་མིན་ན་དེ་ནི་སྡུག་བསྔལ་བའི་ཞིང་གསུངས་དུས་ད་ཡུན་རིང་གི་ནད་པ་ཟེར་ཡ་འདྲ་དང་ངོ་མ་དུད་འགྲོ་གི་རིགས་སུ་གཏོགས་བཞག་རྒྱུ་སྡུག་བསྔལ་དྲག་པོ་གི་མནར་བསྡད་མཁན་དེ་འདྲའི་གི་རིགས་དེ་ཚོ་ལ་མཆོད་པ་ཕུལ་ན་ཡང་ཁོ་སྡུག་བསྔལ་བའི་ཞིང་ཡིན་དུས་ཕན་ཡོན་ཆེན་པོ་ཅིག་ཡོད་གསུང་བ་རེད། དེ་འདྲའི་གི་ད་མཆོད་པ་ཕུལ་ན་ཚོགས་རྫོགས་ས་གི་ཡུལ་གསུམ་ཐམ་པ་གསུངས་བཞག་རེད། དེ་གསུམ་རེད། གསུམ་རེད་མ་གཏོགས་པ་གི་ད་མི་གཅིག་གིས་མི་གཅིག་ལ་ཁ་ལག་སྤྲད་བསྡད་རྒྱུ་དེ་གི་ཕན་ཡོན་ཡོད་ཟེར་གི་སྐད་ཆ་དེ་ཡོད་མ་རེད་ད། དེ་ཡིན་དུས་ད་ཆོ་གའི་སྐབས་སུ་བསྐྱེད་རྫོགས་ཀྱི་ཉམས་ལེན་གྱི་བྱེད་པའི་ཁུར་བྱེད་འོང་དུས་ཁོ་ཡོན་ཏན་གྱི་ཞིང་འདྲ་བོ་ཅིག་བརྩི་ཁ་བྱས་ནས་དེ་ཚོགས་རྫོགས་ཀྱི་ཡོད་ཟེར་བའི་སྐད་ཆ་རེད་བ། ད་བསྐྱེད་རྫོགས་ཀྱི་ཉམས་ལེན་ད་ཡ་མ་ཡ་ད་ཐུག་འོང་དུས་སྐད་ཆ་བཤད་པའི་དབང་དུ་གཏོང་ཞོར་དུ། ད་ཅི་ཚོགས་རྫོགས་རྫས་ཀྱི་དེ་ནས་ཚོགས་ཆེན་པོ་རྫོགས་རྫས་ཀྱི་ད་རྒྱུ་རྐྱེན་ཅི་གང་བཞག་རྒྱུ་ཡོད་མ་རེད་བ། རྒྱུན་དུ་རང་གར་སྡོད་བསྡད་པའི་སྐབས་དང་ཁྱད་མེད་པ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་བྱས་ཏེ་སྦྱིན་བདག་གིས་རྒྱུ་རྫས་ལོངས་སྤྱོད་ཕུལ་སྡོད་རྒྱུ་དེ་ད་ཆུད་ཟོས་རེད་ཟེར་བའི་སྐད་ཆ་རེད། དེ་བྱས་དུས་ཅིག་རྒྱུ་རྫས་ལོངས་སྤྱོད་ཕུལ་རྒྱུ་ཅན་གྱི་ཡོད་ན་ད་སོ་སོའི་ཚོགས་རྫོགས་པའི་ཆེད་དུ་ཕུལ་གྱི་ཡོད་རེད་བ། དེ་ཕུལ་དུས་དེ་ཕུལ་ས་གསུམ་ཐམ་པ་གསུངས་བཞག་རེད། ཡང་མིན་ན་ཡོན་ཏན་གྱི་ཞིང་གསུངས་བཞག་རེད། ཡང་མིན་ན་ཕན་འདོགས་པའི་ཞིང་གསུངས་པ་རེད། ཡང་མིན་ན་སྡུག་བསྔལ་བའི་ཞིང་གསུངས་པ་རེད། ད་དེ་གསུམ་པོ་གང་རུང་ལ་རྒྱུ་རྫས་ལོངས་སྤྱོད་ཀྱི་ཕུལ་དང་དེ་ཕན་ཡོན་ཆེན་པོ་ཅན་གྱི་ཡོད་གསུངས་པ་རེད། ད་དེ་འདྲའི་གང་ཡང་མ་ཡིན་གྱི་ཅན་གྱི་ལ། རྒྱུ་རྫས་ལོངས་སྤྱོད་ཀྱི་ཕུལ་བསྡད་ན་ཡང་ད་ལས་རྒྱུ་འབྲས་ཕྲ་ཞིང་ཞིབ་པ་མཁྱེན་མཁན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཡིན་དུས་ད་རྩ་ནས་ཕན་ཡོན་ཡོད་མ་རེད་ཟེར་ལབ་དགོས་ན་རེ་ལབ་མི་ཐུབ་པ་ཅན་གྱི་ཡིན་གྱི་རེད། དེ་རེད་མ་གཏོགས་ཕན་ཡོན་ཆེན་པོ་ཅིག་ནི་ག་གེ་ཐོབ་ཡ་མེད་གི་ཡོད་ས་རེད། འདི་ན་ལའང་ཧ་ལམ་གྱི་ཁོ་རང་རྒྱུ་རྫས་ལོངས་སྤྱོད་ཕུལ་སྡོད་རྒྱུ་དེ་ཆུད་ཟོས་རེད་གསུངས་ཀྱི་འདུག་ཆུད་ཟོས་པ་ཡིན་གསུངས་ཀྱི་རེད། སྤྱིར་རྒྱ་གར་འཕགས་པའི་ཡུལ་དུ་བདེ་འགྲོ་གཉིས་གང་རུང་དང་ལྡན་པ་མ་གཏོགས་དགེ་འདུན་གྱི་དཀོར་ལ་སྤྱོད་པར་མི་འོང་ཞིང་གསུངས་ཀྱི་རེད། བདེ་འགྲོ་ཟེར་གྱི་རེད། ད་ཡོན་ཏན་དང་ལྡན་མཁན། དེ་ནི་རྒྱུད་གྲོལ་རྒྱག་རྒྱུ། ད་ད་ལྟ་རིག་གྲོལ་གྱི་ཡོན་ཏན་གཉིས་དང་ལྡན་པ་ཟེར་ནས་རིག་པའི་ཡོན་ཏན་གསུམ་དང་གྲོལ་བའི་ཡོན་ཏན་གསུམ་ཟེར་ནས་ད་ཡི་རིག་གྲོལ་གྱི་ཡོན་ཏན་ལ་ནང་གསེས་སུ་དབྱེ་རྒྱུ་དེ་འདྲ་ཡོད་རེད། ད་དེ་འདྲའི་གི་གང་ཟག་དེ་ཚོ་ལ་དེ་ནི་སྦྱིན་བདག་ཚོ་གི་རྒྱུ་རྫས་ལོངས་སྤྱོད་ཕུལ་ན་ད་དེ་དཀོར་རེད་བ། སྦྱིན་བདག་གི་རྒྱུ་རྫས་ལོངས་སྤྱོད་ཕུལ་སྡོད་རྒྱུ་དེ་ལ་དཀོར་ཟེར་གི་ཡོད་རེད། དེའི་དཀོར་དེ་འདྲ་ཡང་བདེ་འགྲོ་གཉིས་དང་ལྡན་པའི་དགེ་འདུན་པ་གིས་ཟ་བ་ལ་དབང་ཡོད་གསུངས་འདུག་ཁོ་ཟ་དབང་ཡོད་རེད། ལོངས་སྤྱོད་དབང་ཡོད་དེ་རེད། ལོངས་སྤྱོད་དབང་ཡོད་ཟེར་རྒྱུ་དེ་འདྲ་ཡང་ད་སྦྱིན་བདག་དེ་ཡང་ཚོགས་རྫོགས་རྫས་བཟོ་གི་ཡོད་རེད། དེའི་བཞེས་མཁན་གྱི་གང་ཟག་ལ་ཡང་དཀོར་གྱི་ཉེས་པས་གོས་གི་ཡོད་མ་རེད། ཁོ་རང་རང་དཔེར་ན་ང་ཚོས་སོ་སོའི་རྒྱུ་རྫས་དེ་སོ་སོས་ལོངས་སྤྱད་ན་སོ་སོ་ལ་དཀོར་གྱི་ཉེས་པ་ཕོག་ཟེར་ཅི་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་གི་རིག་གྲོལ་གྱི་ཡོན་ཏན་གཉིས་དང་ལྡན་ཟེར་ན་འདྲ། བདེ་འགྲོ་གྱི་ཡོན་ཏན་གཉིས་དང་ལྡན་པའི་གང་ཟག་དེ་ལ་སྦྱིན་བདག་གི་རྒྱུ་རྫས་ལོངས་སྤྱོད་ག་རེ་ཕུལ་ན་ཡང་དེ་སོ་སོ་གི་རྒྱུ་རྫས་ལ་སོ་སོས་ལོངས་སྤྱོད་པ་ནང་བཞིན་ཡིན་དུས། དེ་ནས་ཕུལ་ས་གི་དགེ་འདུན་དེ་ལ་ཡང་དཀོར་གྱི་ཉེས་པ་གོས་གི་ཡོད་མ་རེད། ད་ ཕུལ་མཁན་གྱི་གང་ཟག་ལ་ཡང་ཚོགས་ཁྱད་པར་ཅན་གྱི་རྫོགས་རྫས་བཟོ་འགྲོ་གི་ཡོད་རེད། དེ་འདི་དཀོར་ལ་སྤྱོད་པར་དབང་གི་ཡོད་གསུང་བ་རེད། ད་དེ་འདྲ་བའི་དེ་ནི་བདེ་འགྲོ་གི་ཡོན་ཏན་གང་རུང་དང་ཡང་ག་ཚོད་བདེ་འགྲོ་གི་ཡོན་ཏན། བདེ་འགྲོ་གཉིས་གང་རུང་དང་ལྡན་པ་མ་གཏོགས་གང་རུང་ཅིག་ལྡན་དགོས་ཀྱི་འདུག་ད་གང་རུང་ཡང་མི་ལྡན་མཁན་གྱི་དེ་ནི་གང་ཟག་ཚོ་གི་སྦྱིན་བདག་གི་དེ་ནི་དད་པས་ཕུལ་རྒྱག་རྒྱུ་གི་དངོས་པོ་དེ་ལ་ལོངས་སྤྱོད་ན་ད་དཀོར་གྱི་ཉེས་པ་ཕོག་འོང་གི་རེད་གསུངས་རྒྱུ་རེད། དགེ་འདུན་གྱི་དཀོར་ལ་སྤྱོད་པར་མི་འོང་ཞིང་གསུངས་རེད། བཅོམ་ལྡན་འདས་ཀྱིས་ཡང་ད་བདེ་འགྲོ་གི་ཡོན་ཏན་དང་ལྡན་མཁན་དེ་གིས་དེ་ནི་སྦྱིན་བདག་གི་དཀོར་ལ་ལོངས་སྤྱོད་ཆོག་གི་ཡོད་གསུངས་ཡོད་རེད་མ་གཏོགས། བདེ་འགྲོ་གི་ཡོན་ཏན་དང་མི་ལྡན་མཁན་གྱི་གང་ཟག་ཅིག་གིས་དེ་ནི་དགེ་འདུན་པའི་དཀོར་ལ་ལོངས་སྤྱོད་ཆོག་པ་ཅན་གྱི་སངས་རྒྱས་ཀྱིས་གསུངས་ཡོད་མ་རེད་གསུངས་རེད། བཅོམ་ལྡན་འདས་ཀྱིས་ཡང་མ་གནང་མོད་ཀྱང་གསུངས་ཡོད་རེད། ད་ལྟ་རང་རེ་རྣམས་ཀྱིས་སྔགས་ཆོག་རེ་གཉིས་རེ་བསླབས་ནས་དེ་འདོན་ཤེས་འཁྲབ་དཀོར་ནག་གང་བྱུང་ཟ་བ་འདུག་སྟེ་གསུངས་ཡོད་རེད། ད་འདི་ཚོ་ཅིག་དཔལ་སྤྲུལ་རིན་པོ་ཆེ་གི་གསུང་རྒྱུ་རེད་མ་གཏོགས་ངས་ཅིག་དམའ་འབེབས་ཀྱི་སྐད་ཆ་འདྲ་བོ་འདྲ་དང་ཟུར་ཟ་གི་སྐད་ཆ་ཅི་གང་མ་རེད། ཅིག་དཔལ་སྤྲུལ་རིན་པོ་ཆེ་ཁོང་རང་གིས་གསུངས་བཞག་རྒྱུ་རེད། ད་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ཡང་རང་བཟོ་གང་ཡང་མ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་དེ་རྗེས་འཇུག་མཁས་པའི་དགོངས་འགྲེལ་བསྟན་བཅོས་གཉིས་ལ་ཕུགས་གཏུགས་ནས་དེ་ནི་གསུངས་བཞག་རྒྱུ་ཅན་གྱི་ཆགས་སྡོད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་རང་རེ་རྣམས་ཀྱིས་སྔགས་ཆོག་རེ་གཉིས་རེ་བསླབས་ནས་གསུངས་བཞག་རེད། ད་གསང་སྔགས་ཀྱི་ཆོ་ག་རེ་རེ་གཉིས་རེ་བསླབ་སྡོད་ཀྱི་རེད། བསླབ་རྒྱུ་དེ་ཚོ་ཡང་ད་དཔེར་ན་ཅིག་རི་ཁྲོད་པ་ཚོ་ད་བཤད་མ་དགོས་པ་རེད། དགོན་པ་དགོན་ཆེན་ཚོ་གིས་ག་འདྲས་ཞིག་བསླབ་དགོས་རེད་ལྟ་འོང་དུས། ད་རྔ་རྡུང་སྟངས། དུང་འབུད་སྟངས། རོལ་མོ་དཀྲོལ་སྟངས། ད་དེ་འདྲས་ཀྱི་ཅིག་རིགས་གཏོར་མ་བཅའ་སྟངས་ཟེར་འདྲ་བོ་དེ་འདྲས་ཀྱི་རིགས་དེ་བསླབས་ནས། དེ་ནི་སྐབས་ཐོབ་ཀྱི་སྔགས་ཀྱི་ཆོ་ག་ཟེར་ན་འདྲ་སྒྲུབ་པ་སྒྲུབ་ཆེན་འདྲ་བོ་དེ་འདྲས་ཚོགས་ཀྱི་ཡོད་རེད་མ་གཏོགས། ད་ཆོ་ག་གི་སྙིང་པོ་ཟེར་ན་ཡང་འདྲ། སྒྲུབ་པ་གི་སྙིང་པོ་དེ་གང་རེད་ཟེར་ན་བསྐྱེད་རྫོགས་ཀྱི་ཉམས་ལེན་རེད། དེ་རེད། ད་བསྐྱེད་རྫོགས་ཀྱི་ཉམས་ལེན་ལ་བསླབ་མཁན་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་དཀོན་པོ་ཆགས་འགྲོ་གི་འདུག་ཨ། དཔེར་ན་དགོན་པ་དགོན་ཆེན་དེ་ཚོ་གི་སྒྲུབ་པ་སྒྲུབ་ཆེན་རེ་རེ་འཚོགས་པར་བྱེད་པ་ལ་སྔོན་དུ་ཟླ་བ་རེ་རེ་གཉིས་རེ་ད་དགེ་འདུན་པ་ཚོ་ལ་སློབ་སྦྱོང་སྤྲད་དགོས་རེད། དེ་སློབ་སྦྱོང་སྤྲད་ས་ལ་ལྟོས་ལོ་ག་འདྲའི་སློབ་སྦྱོང་སྤྲད་ཀྱི་འདུག་ལྟ་འོང་དུས་ད་རྔ་རྡུང་སྟངས་འདྲ་དང་། ཆོ་གའི་ཡན་ལག་ལ་ད་རྔ་རྡུང་སྟངས། གཏོར་མ་བཅའ་སྟངས། དུང་འབུད་སྟངས། རོལ་མོ་དཀྲོལ་སྟངས་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཁོ་རང་ཕྱི་རོལ་གཟུགས་བརྙན་གྱི་རྣམ་པ་ཏག་ཏག་ལ་བསླབ་བཅུག་གི་ཡོད་རེད་མ་གཏོགས། ད་ཆོ་ག་དེ་གི་བསྐྱེད་རིམ་སྒོམ་དུས་འདི་འདྲ་ཞིག་སྒོམ་དགོས་ཀྱི་ཡོད་རེད། ད་བསྐྱེད་རིམ་དེ་ལ་ཡང་ད་ཏིང་ངེ་འཛིན་རྣམ་པ་གསུམ་གྱི་ཁོག་ཕུབ་སྟངས། དེ་བཞིན་དུ་སྲོག་དམ་གཟེར་བཞི་གི་རྒྱས་བཏབ་སྟངས། དག་རྫོགས་སྨིན་གསུམ་ཚང་སྟངས། ད་འདི་འདྲའི་རེད་ཟེར་སློབ་སྦྱོང་སྤྲད་མཁན་གཅིག་ཀྱང་མི་འདུག་ཨ། ད་རྫོགས་རིམ་གྱི་དབང་དུ་བཏང་བཞག་ན་ཡང་། ད་སྟེང་སྒོ་རླུང་གི་རྫོགས་རིམ། འོག་སྒོ་ཐིག་ལེ་གི་རྫོགས་རིམ་ཟེར་རྒྱུ་གི། ད་དེ་འདྲ་བའི་མཚན་བཅས་ཀྱི་རྫོགས་རིམ་དེ་ཚོ་སྒྲུབ་པ་སྒྲུབ་ཆེན་སྐབས་སུ་མེད་ཐབས་མེད་རེད་འདོད་ཀྱི་ཡོད་རེད། སྒྲུབ་པ་སྒྲུབ་ཆེན་གྱི་སྐབས་སུ་ད་སྦྱོར་སྒྲོལ་གྱི་མཆོད་པ་ཟེར་ཡའང་ཡོད་དེ་རེད། དེ་ཚོ་ཡང་རྫོགས་རིམ་ལ་རང་དབང་ཐོབ་པའི་གང་ཟག་གི་སྦྱོར་སྒྲོལ་གྱི་མཆོད་པ་རེད་འདོད་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། དེ་བཞིན་དུ་སྒྲུབ་པའི་མཐའ་ལ་དེ་ནི་དངོས་གྲུབ་ལེན་པའི་སྐབས་ཡིན་ན་ཡང་ངོ་མ་ཡི་དམ་གྱི་ལྷ་ལ་བརྟེན་ནས་དངོས་གྲུབ་ལེན་རྒྱུ་ཡོད་འདོད་ཀྱི་ཡོད་རེད། ཡུམ་གྱི་མཁའ་ལ་བརྟེན་ནས་དངོས་གྲུབ་ལེན་རྒྱུ་ཡོད་འདོད་ཀྱི་ཡོད་རེད། དེ་ནི་ཞིང་བཅུ་ཚང་བའི་དགྲ་བོ་ལ་བརྟེན་ནས་དངོས་གྲུབ་ལེན་རྒྱུ་ཡོད་འདོད་ཀྱི་ཡོད་རེད། དེ་ཚོ་གི་དངོས་གྲུབ་ལེན་སྟངས་ཐམས་ཅད་ཡང་བསྐྱེད་རྫོགས་ཀྱི་ཉམས་ལེན་འམ་བསྐྱེད་རྫོགས་ཀྱི་གདེང་དང་ལྡན་པའི་སྒོ་ནས་དེ་དངོས་གྲུབ་ལེན་རྒྱུ་དེ་སྒྲུབ་པའི་སྐབས་ཀྱི་དངོས་གྲུབ་ལེན་སྟངས་རེད་མ་གཏོགས་པ་གི་གཏོར་མ་རུས་པ་གཅིག་མགོ་ལ་བཞག་རྒྱུ་དང་། དེ་བཞིན་དུ་ད་བདུད་རྩི་ཟེར་ན་འདྲ། ཐོད་ཆང་ཟེར་ན་འདྲ། ད་བཅུར་བཞག་རྒྱུ་གཅིག་ལྕེ་ལ་བཞག་རྒྱུ་གཅིག་དེ་གི་དངོས་གྲུབ་ལེན་ཟེར་ཡ་ཅན་གྱི་ད་བཞག་ཐུབ་ཀྱི་ཡོད་མ་རེད། གསང་སྔགས་ཀྱི་རྒྱུད་སྡེ་གང་ནས་བཤད་རྒྱུ་ཡོད་མ་རེད། ཡིན་ན་བསླབ་དགོས་རྒྱུ་དེ་ཚོ་རེད་བ། དེ་ཚོ་གཙོ་བོ་ཆགས་དེ་རེད། ད་རོལ་མོ་དཀྲོག་སྟངས་ལ་དཔེར་ན་ང་ཚོའི་སུམ་རྡུང་དང་དགུ་རྡུང་ཟེར་ཡ་ཡོད་རེད། ད་སུམ་རྡུང་དེ་ནོར་ནས་དགུ་ཐམ་པ་རྒྱབ་རྒྱག་རྒྱུ་དེ་གི་ཉེས་པ་ཕོག་ཆེ་ཟེར་ཡ་གི་རྒྱུད་སྡེ་ནང་ལ་བཤད་མི་འདུག་ཨ། དེ་ནང་བཞིན་པ་གི་རོལ་མོ་དགུ་རྒྱག་ས་ལ་གསུམ་བྱས་ད་དྲུག་དེ་ཆད་ཚར་འདུག་ཉེས་པ་ཆེན་པོ་ཅིག་བསགས་སོང་ཟེར་ཡ་གི་རྒྱུད་སྡེ་ནང་ལ་བཤད་ཡོད་མ་རེད། རོལ་མོ་རྡུང་སྟངས་དང་དུང་དཀྲོལ་སྟངས་འདི་ཚོ་གཙོ་བོ་རིག་འཛིན་བརྒྱུད་པའི་ཚོ་གི་ཕྱག་སྲོལ་ཅན་གྱི་ནི་ཡིན་འདུག་གི་རེད་མ་གཏོགས། རྒྱུད་སྡེ་ཁོ་རང་ནང་ལ་སྤྱིར་བཏང་རོལ་མོ་གི་མཆོད་པ་ཟེར་ཡ་འདྲ་བོ་འདྲ་དང་། ད་དེ་འདྲའི་གི་ཆ་ཅིག་གསུང་བ་རེད་མ་གཏོགས་པ་གི་གྲངས་ཀ་གསུམ་རྡུང་གི་ཟེར་ཡ་འདྲ་དང་དགུ་རྡུང་གི་ཟེར་ཡ་འདྲ་བོ་དེ་འདྲའི་ག་དུས་ཡང་བཤད་ཡོད་མ་རེད། དེ་བྱས་འོང་དུས་ད་ངོ་མ་ཆོ་ག་གི་གནས་ལ་བསླབ་དགོས་ཀྱི་དེ་འདྲའི་གི་བསླབ་དགོས་ཡོད་ད། བསླབ་སྟངས་དེ་འདྲའི་གི་མ་གཏོགས་བསླབ་དགོས་ཡོད་མ་རེད། དེ་མི་བསླབ་ནས། དེ་ནས་དཔེར་ན་ཡི་གེ་འདྲ་པོ་འདོན་མི་ཤེས་མཁན་ཚོ་གིས་ནི་ཡི་གེ་ཅིག་བསླབ་དགོས་ཡོད་རེད། དེ་ནས་ད་ཅིག་ཆོ་ག་ཕྱག་ལེན་མི་ཤེས་མི་ཚོ་གིས་ཆོ་ག་ཕྱག་ལེན་ཅིག་བསླབ་དགོས་ཡོད་རེད། ད་ཆོ་གའི་ནང་ནས་སྙིང་པོ་བསྐྱེད་རྫོགས་འདྲ་དང་སྔགས་བཟླ་སྟངས་ཀྱི་སྐོར་དེ་བསླབ་དགོས་ཡོད་མ་རེད། དེ་འདྲའི་བྱས་ནས་དེ་ནས་འཕྲལ་དུ་གསང་སྔགས་ཀྱི་ཆོ་ག་བྱིན་གྱིས་བརླབས་འཇུག་ནས་ཨ་ནི་དཀོར་ནག་པོ་ནག་པོ་གང་བྱུང་བྱུང་དེ་འདྲ་ལ་ད་ལོངས་སྤྱོད་འགྲོ་གི་ཡོད་ར། དཔེར་ན་ང་ཚོ་སྒྲུབ་པ་ཅིག་ཚོགས་ན་ཡང་ད་ཉི་མ་10་ཚོགས་གི་ན་སྒྲུབ་པའི་འགོ་བརྩམས་ནས་བཟུང་སྟེ་མཐའ་གྲོལ་མ་སོང་གི་བར་དུ་ཇ་ཕོར་པ་གང་སྦྱིན་བདག་གི་དཀོར་རེད་འདུག་གི་ར། དེ་བྱས་དུས་དཀོར་ནག་ཁེ་རུ་ལ་གང་བྱུང་བྱུང་ཟ་བ་འདུག་སྟེ་གསུངས་ཡ་རེད། གསང་སྔགས་ཀྱི་ཆོ་གའི་སྒོ་ནས་དཀོར་ཟ་བ་འདི་ལ་དབང་ཐོབ་དགོས། སྤྱིར་བཏང་གསང་སྔགས་ཀྱི་ཆོ་ག་ལ་བརྟེན་ནས་ད་དཀོར་ཟ་ན། ག་འདྲའི་གི་གང་ཟག་ཅིག་གིས་ཟ་ཆོག་གི་རེད་ཟེར་ན། དང་པོ་གསང་སྔགས་ཀྱི་ཆོ་ག་གང་ཉམས་ལེན་བྱེད་གི་ཡོད་ན། ཉམས་སུ་ལེན་རྒྱུ་གི་ཆོ་ག་དེ་གི་དབང་ཐོབ་དགོས་ཀྱི་ཡོད་གསུངས་ཡ་རེད། ད་དབང་ཐོབ་ཟེར་རྒྱུ་འདི་ཡང་ང་ཚོ་གི་བསམ་བློ་ལ་གཅིག་བླ་མ་གཅིག་གི་དྲུང་དུ་བུམ་པ་འདྲ་བོ་གི་དབང་རྫས་དེ་མགོ་ལ་བཞག་ཐུབ་པ་ཙམ་གྱིས་གི་ད་དབང་དེ་ཐོབ་ཡོད་དྲན་འདུག་གི། འདི་དབང་ཐོབ་པ་དེ་ལ་བརྩི་གི་ཡོད་མ་རེད། དབང་ཞུ་བའི་སྐབས་ཡིན་ན་ཡང་རྒྱུ་གཉིས་དང་རྐྱེན་བཞི་སྟེ། རྒྱུ་རྐྱེན་ཡན་ལག་དྲུག་དེ་ངེས་པར་དུ་ཚང་ཐུབ་དགོས་ཀྱི་ཡོད་གསུངས་རེད། དེ་མ་ཚང་ཕྱིན་ཆད་དབང་ཆ་ཚང་བ་ཅིག་རྩ་ནས་ཐོབ་ཀྱི་ཡོད་མ་རེད། དེ་མ་ཐོབ་ན་གསང་སྔགས་ཀྱི་ཆོས་ལ་འཇུག་ཆོག་ཆོག་གང་ཡང་ཡོད་མ་རེད། ཁོ་དབང་མ་ཐོབ་པའི་གྲས་ལ་བརྩི་འགྲོ་གི་ཡོད་རེད། ད་དབང་དེ་རྒྱུ་རྐྱེན་ཡན་ལག་དྲུག་ཚང་བའི་སྒོ་ནས་ཐོབ་སྟེ་ཡོད་ན་ཡང་། དབང་ཐོབ་པའི་སྐབས་སུ་གསང་སྔགས་ཀྱི་གདམས་པའང་དམ་ཚིག་དང་ལྡན་འགྲོ་གི་ཡོད་རེད། ཡང་དམ་ཚིག་དེ་ཚུལ་བཞིན་དུ་མ་བསྲུངས་ན། དེ་རིང་དབང་ཐོབ་ནས་གསང་སྔགས་ཀྱི་སྡོམ་ལྡན་གྱི་ཆགས་བསྡད་ཡོད་ན་ཡང་། སང་ཉིན་དམ་ཚིག་ཉམས་སོང་དུས་ཡང་སྔ་མ་ནང་བཞིན་སྡོམ་མེད་ཆགས་འགྲོ་གི་རེད། གསང་སྔགས་ཀྱི་སྡོམ་མེད་དབང་མ་ཐོབ་པ་དང་གཅིག་པ་ཆགས་འགྲོ་གི་རེད། ཡང་དེའི་གང་ཟག་དེ་གིས་གསང་སྔགས་ཀྱི་ཆོ་ག་ལ་ཐད་ཀར་དུ་འཇུག་རུང་གི་ཡོད་མ་རེད། ད་ང་ཚོ་གི་བསམ་བློ་ལ་གང་ཡོད་ཟེར་ན། དབང་ཞུས་ནས་ལོ་ག་ཚོད་20 30་ཆགས་བསྡད་ནའང་ད་ཅིག་སོ་ཐར་གྱི་སྡོམ་པ་འདྲ་བོ་ཡིན་ན། ཨོ་ད་ཁོ་སྡོམ་པ་ཞུས་ནས་ཁོ་ལ་ཅིག་བུད་མེད་ཀྱི་ཁ་ཐུག་ཚར་རེད། ད་ཁོའི་སྡོམ་པ་དེ་ཉམས་ཚར་རེད་ཟེར་ཡ་ཅན་ཅིག་གིས་ད་ཅིག་ཚད་འདྲ་བོ་ཅིག་བཞག་སྡོད་དགོས་རེད། གསང་སྔགས་ཀྱི་དབང་དེ་ད་ཞུས་ནས་ལོ་ག་ཚོད་ཆགས་བསྡད་ན་དེ་དུ་རྩ་ནས་དབང་ཐོབ་རྒྱག་རྒྱུ་དེ་ཉམས་རྒྱུ་ཡོད་སྣང་རྩ་ནས་ཤར་གྱི་ཡོད་མ་རེད་བ། ངོ་མ་ཅིག་ཤོད་དོ། དེ་རིང་གསང་སྔགས་ཀྱི་དབང་ཚད་ལྡན་ཅིག་ཐོབ་ནས་དམ་ལྡན་རེད་བསྡད་ན་ཡང་། སང་ཉིན་དམ་ཚིག་ཉམས་ནས་གསང་སྔགས་ཀྱི་སྡོམ་པ་ཡང་འཆལ་ཚར་དེ་རེད། དབང་ཞུ་རྒྱག་རྒྱུ་དེ་འདྲ་ཡང་དབང་མེད་པ་དང་དབང་མ་ཞུས་པ་དང་གཅིག་པ་ཆགས་སྡོད་ཀྱི་ཡོད་རེད། ཡིན་ནའང་ང་ཚོ་དེའི་ཐོག་ལ་བསམ་བློ་གཏོང་མཁན་རྩ་ནས་ཡོད་མ་རེད་བ། ཁོ་རང་གཅིག་དབང་བསྐུར་མཁན་གྱི་གང་ཟག་བླ་མ་ཚོ་ཡིན་ན་ཡང་གཅིག་ང་སྔ་མ་ཆུང་ཆུང་གི་ལོ་11་ལ་དེ་འདྲས་ཀྱི་ཐོབ་མྱོང་། ད་བསྐུར་རྒྱག་ན་འགྲིག་གི་རེད་བསམ་ནས་དེ་བསྐུར་ཅི་ཐུབ་བཟོ་རྒྱག་གི་རེད་མ་གཏོགས། ངོ་མ་ལོ་ཆུང་ཆུང་སྐབས་སུ་ཚད་ལྡན་གྱི་ཐོབ་ཡོད་མེད་ཡང་ཧ་གོ་གི་ཡོད་མ་རེད། རང་ལ་གལ་སྲིད་རང་ལ་ཐོབ་བསྡད་ཡོད་ན་ཡང་ད། དེ་ནས་ད་བར་ལ་ལོ་15 20་ཕྱིན་ཚར་དུས་ཡང་དམ་ཚིག་ཉམས་པའི་ཉེས་པས་སྔ་མ་དབང་ཐོབ་རྒྱག་རྒྱུ་དེ་འདྲ་ཡང་ཉམས། སྡོམ་པ་ཐོབ་རྒྱག་རྒྱུའང་དམ་ཚིག་ཐོབ་རྒྱག་རྒྱུ་དེའང་ཉམས་ནས་དབང་མ་ཐོབ་པ་དང་ཁྱད་མེད་པ་ཡང་ཆགས་འགྲོ་གི་རེད་བ། ཆགས་འགྲོ་དུས་ད་མི་གཞན་དག་ཅིག་ལ་ཕར་བསྐུར་ཁ་ཅིག་དང་མི་ཕ་རོལ་པོ་དེ་ལའང་བསྐུར་མཁན་གྱི་བླ་མ་ལ་དབང་མེད་ན་བསྐུར་རྒྱུ་གི་སློབ་མ་ལ་ཐོབ་འོང་རྒྱུ་ཅི་གང་ཡོད་མ་རེད་བ། དེ་འདྲའི་བྱས་ནས་ཅིག་བསམ་ན་གཏོང་འོང་དུས་ངོ་མ་གསང་སྔགས་ཀྱི་ཆོས་ཟེར་རྒྱུ་དེ་འདྲ་བ་ད་དེང་སང་ག་འདྲའི་འདྲ་པོ་ཅིག་དབང་གི་རྒྱུན་ཡོད་ཟེར་རྒྱུ་འདི་བ་ག་འདྲའི་འདྲ་པོ་གི་རྒྱུན་ལྷག་ཡོད་ན་བསམ་བསམ་འདྲ་ཅིག་གི་དེ་ནི་ངོ་མ་བརྒྱུད་པ་ལ་ཡང་ཅིག་ཐེ་ཚོམ་ཟ་འོང་ཡ་ཅིག་གི་ཡོང་འགྲོ་གི་འདུག་ཨ། ད་གང་ལྟར་ཡང་ཅིག་གསང་སྔགས་ཀྱི་ཆོ་གའི་སྒོ་ནས་དཀོར་ཟ་བར་བྱེད་པ་ལ་ད་དབང་དེ་ཐོབ་དགོས་ཀྱི་ཡོད་ཟེར་རེད། དམ་ཚིག་དང་ལྡན་དགོས་ཀྱི་ཡོད་གསུངས་ཀྱང་། བསྐྱེད་རྫོགས་ལ་མཁས་དགོས་ཀྱི་ཡོད་གསུངས་ཀྱང་། བསྙེན་པ་ཚད་དུ་འཁྱོལ་བ་ཅན་གྱི་དགོས་ཀྱི་ཡོད་གསུངས། བསྙེན་པ་ཁོ་རང་གི་བསྙེན་ཚད་བསྐྱལ་ཤེས་མཁན་གྱི་དགོས་ཀྱི་ཡོད་གསུངས་འདུག་མ་གཏོགས། གཏོར་མ་ཡག་པོ་ཅིག་བཅའ་དགོས་ཀྱི་ཡོད། རོལ་མོ་ཡག་པོ་ཅིག་བརྡུང་དགོས་ཀྱི་ཡོད། རྒྱ་གླིང་སྙན་པོ་ཅིག་གཏོང་དགོས་ཀྱི་ཡོད། དེ་ནས་ཁྱོད་དཀོར་ཟ་ན་འགྲིག་གི་རེད་གསུངས་མི་འདུག་ཨ། དེ་བཞིན་ད་ལྟ་ངས་བཤད་མ་ཐག་པ་ནང་བཞིན་ཆོ་གའི་སྙིང་པོ་དེ་བསྐྱེད་རྫོགས་རེད་འདུག་གི་རེད། བསྐྱེད་རྫོགས་དེ་འདི་ད་ཇི་ལྟ་བ་བཞིན་དུ་ལག་ལེན་ཐེབས་ན་འདུག་ད་ངོ་མ་མཆོག་དང་ཐུན་མོང་གི་དངོས་གྲུབ། ད་ལོ་ཡིན་ན་འདྲ་ཟླ་བ་ཡིན་ན་འདྲ་ག་དུས་འགྲུབ་འོང་གསུངས་པ་ནང་བཞིན་འགྲུབ་པ་ལ་བསླུ་བ་རྩ་ནས་ཡོད་མ་རེད། རང་གི་ངོས་ནས་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚད་དང་ལྡན་པ་ཅན་གྱིས་བྱེད། དེ་ནས་ད་མཆོག་ཐུན་མོང་གི་དངོས་གྲུབ་ཐོབ་འོང་རྒྱུ་འདྲ་ཅིག་མེད་ན། ད་རྡོ་རྗེ་འཆང་གིས་ང་ཚོ་མགོ་སྐོར་སྡོད་ཀྱི་ཡོད་རེད། དེ་མ་རེད་བ། དེ་ག་དུས་ཡང་སྲིད་ཀྱི་མ་རེད་བ། སོ་སོའི་ངོས་ནས་བསྐྱེད་རྫོགས་ཀྱི་ཉམས་ལེན་ཚད་དང་ལྡན་པ་ཅན་གྱིས་བྱ་མི་ཐུབ་འོང་དུས། ད་དཔེར་ན་ལོ་ག་ཚོད་ཀྱི་མཚམས་བསྙེན་སྒྲུབ་བསྡད་བསྡད་ན་ཡང་མཆོག་ཐུན་གྱི་དངོས་གྲུབ་ག་དུས་ཡང་ཐོབ་ཐུབ་ཀྱི་མི་འདུག་བ། ང་ཚོ་སྒྲུབ་པ་སྒྲུབ་ཆེན་ཚོགས་ན་ཨེ་དགའ་ལྟ་གི་ཡོད་རེད། སོ་སོ་སྒེར་གྱི་ངོས་ནས་མཚམས་བསྡད་ན་ཨེ་དགའ་ལྟ་གི་ཡོད་རེད་དེ། ད་གྲུབ་འབྲས་འདི་རེད་ཟེར་ཡག་གི་བསྟན་རྒྱུ་སྣེ་གཅིག་མེད་མཁན་ཅན་གྱི། ད་ནམ་མཁའ་ལ་འཇའ་འདྲ་ཅིག་ཤར་ཟེར་ན། ཨོ་ད་སྒྲུབ་པ་དེ་ཁྱད་པར་ཅན་གྱི་རེད་བསྡད་ས་རེད། ད་རེས་ཡིན་ན་ལ་རྟགས་མཚན་ཅིག་ཤར་སོང་ཟེར་ནས། ད་ཅི་ཕྱི་རོལ་གྱི་ཅིག་རྟགས་མཚན་ཅིག་ལ་བསམ་བློ་གཏོང་འདུག་གི་རེད། ངོ་མ་བྱེད་དུས་རྟགས་དང་མཚན་མ་ཡིན་ན་ནང་ནས་ཤར་དགོས་གི་རེད། ནང་ནས་ཤར་སོང་ན་དེ་དངོས་གྲུབ་འགྲུབ་པའི་རྟགས་མཚན་རེད། དེ་རེད་མ་གཏོགས་ཕྱི་རོལ་ལ་ཅི་ཁ་མཚམས་བཅད་རྒྱུ་དང་ཡིད་ཆེས་ཡོང་རྒྱུ་ཅི་གང་ཡོད་མ་རེད་བ། དེ་འདྲ་པོ་ཅན་གྱི་ཡིན་དུས། ཅིག་ངོ་མ་ཅིག་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་པ་ལ་ནི་བསྐྱེད་རྫོགས་ཀྱི་ཆ་དེ་འདྲས་ད་མ་ཤེས་ཐབས་མེད་ཆགས་བསྡད་ཡོད་རེད། བསྐྱེད་རྫོགས་ཀྱི་ཉམས་ལེན་ཇི་ལྟ་བ་བཞིན་དུ་ཤེས་པས་ཉམས་སུ་ལེན་པ་ཅན་གྱི་དང་། བསྐྱེད་རྫོགས་ཀྱི་གོ་བ་ཙམ་མེད་མཁན་ཅན་གྱི་ཉམས་སུ་ལེན་པ་གཉིས་ལ་ད་ཕན་ཡོན་དང་ནུས་པ་གནམ་ས་ནང་བཞིན་གྱི་ཁྱད་ཆེན་པོ་ཅན་གྱི་རྒྱུག་འདུག་ཡོད་རེད་བ། དེ་འདྲ་པོ་ཅན་གྱི་ཡིན་དུས། ད་ངོ་མ་ཅིག་གསང་སྔགས་ཀྱི་ཆོ་ག་ལ་ཅིག་སྦྱོང་དྲན་ན། གཙོ་བོ་འདྲ་བོ་བསྐྱེད་རྫོགས་ཀྱི་གནད་དེ་ལ་སྦྱོང་དགོས་ཀྱི་འདུག་ཨ། དེ་ནི་སྔགས་བཟླ་སྟངས་ཟེར། སྔགས་ཟེར་རྒྱུ་དེའང་གསང་སྔགས་ཀྱི་སྙིང་པོ་སྔགས་རེད་འདུག་གི། སྔགས་བཟླ་ཟེར་རྒྱུ་དེའང་ཁ་རོག་ཅིག་ངག་ནས་ངག་སྒྲ་གི་ཅིག་མར་འདོན་ཤེས་པ་ཙམ་གྱིས་སྔགས་བཟླ་བའི་གྲས་ལ་བརྩི་གི་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་ཐམས་ཅད་ཚུལ་བཞིན་དུ་ཤེས་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་ཀྱི་རེད། དེ་འདྲའི་ཤེས་པ་ཅིག་མེད་ན། ཇ་མཚམས་ཟེར་གྱི་རེད། གང་བྱུང་བྱུང་རེད། ད་དབང་དང་ཡང་མི་ལྡན། དམ་ཚིག་དང་མི་ལྡན། བསྐྱེད་རྫོགས་ཀྱི་གནད་ལ་ཡང་མི་ཤེས། དེ་ནི་གཅིག་རོལ་མོ་འདྲ་བོ་དཀྲོལ་རྒྱུ། བརྡུང་རྒྱུ། སྤུར་རྒྱུ། དེ་ནང་བཞིན་པ་ཤ་ཁྲག་གི་མཆོད་པ་བྱ་རྒྱུ། ད་དེ་འདྲའི་བྱེད་ཀྱི་ན་གསང་སྔགས་བོན་དུ་ཁྱེར་ཟེར་ཡ་དེ་ཆགས་ཀྱི་ཡོད་གསུངས་ད། གསང་སྔགས་བོན་དུ་ཁྱེར་བའི་ཉེས་པ་ཤིན་ཏུ་ཆེ་ཟེར། ད་དེའི་ཆོ་ག་དེ་གཏོང་བ་ལས་ཀྱང་ད་མ་གཏོང་བ་ཅིག་དགའ་གི་རེད་གསུངས་པའི་དོན་དག་རེད། ཕན་ཡོན་ནི་ཅི་རག་རྫས་བཟོ་གི་མི་འདུག་ཉེས་པ་ནི་ཆེ་ཐག་ཆོད་ཀྱི་རག་རྫས་བཟོ་གི་འདུག་དེ་བས་ཅིག་སོ་སོའི་དད་པ་རྣམ་དག་གི་སྒོ་ནས། ད་བླ་མ་དཀོན་མཆོག་ལ་ཡང་ཡིད་ཆེས་བྱེད། ད་འཕགས་པ་སྤྱན་རས་གཟིགས་འདྲ་དང་གུ་རུ་རིན་པོ་ཆེ་འདྲ་ཅིག་ལ་ཡང་དད་པ་རྩེ་གཅིག་གི་སྒོ་ནས་ཅི་མ་ཎི་འདྲ་བཛྲ་གུ་རུ་འདྲ་འདོན་འདོན་ནས་ད་འདུག་འདུག་ན་དེ་དགའ་གི་རེད་ཟེར་བའི་སྐད་ཆ་རེད། ད་ཆོ་ག་ཅིག་རྩ་གསུམ་གྱི་བསྙེན་ཚད་ཟེར་ཡ་འདྲ་བོ་ཅིག་གཏོང་དགོས། དེ་མ་གཏོང་ན་ང་བློ་བདེ་གི་མི་འདུག་ཟེར་ནས་ཅིག་སེམས་ནང་ལོགས་ལ་ཅིག་བློ་མ་བདེ་སིང་སིང་ཅིག་སྡོད་དགོས་དོན་ཅིག་ཡོད་མ་རེད་ཟེར་བའི་སྐད་ཆ་རེད། ཉེས་པ་ཤིན་ཏུ་ལྕི་ཟེར་འདུག་ཨ། ཉེས་པ་ཆེན་པོ་ཡིན་ཟེར་འདུག་མ་གཏོགས་ཁྱོད་དེ་བསྙེན་ཚད་བཅར་ཐུབ་རྒྱུ་དེ་གི་ཕོ་ཞན་དུ་ཅི་གསུངས་མི་འདུག་ཨ། དེ་ཡིན་དུས་དཀོར་ནག་པོ་འདི་ལྕགས་སྲེག་གི་རིལ་བུ་འདྲ་བའི་བསྐྱེད་རྫོགས་ཟུང་དུ་འཇུག་པའི་འགྲངས་པ་དང་ལྡན་པ་མ་གཏོགས་ཐ་མལ་པའི་གིས་ཟོས་ན་རྒྱུད་ཚིག་ཅིང་བརླག་པ་ཡིན་ཏེ་གསུངས་འདུག་ཨ། ད་དཔལ་སྤྲུལ་རིན་པོ་ཆེ་གི་གསུང་དེ་འདི་ལ་ཡང་བསླུ་བ་ཅི་ཡོད་གི་མ་རེད་བ། ཁོང་གི་རང་བཟོ་རེད་ཡོད་མ་རེད། དེ་ཕྱིར་ད་སྦྱིན་བདག་གི་དཀོར་དེ་ཟ་དྲན་པ་ལ། ལྕགས་སྲེག་གི་འགྲངས་པ་འདྲ་བོ་འདྲ་ཅིག་ཡོད་དགོས་ཀྱི་ཡོད། ག་ཚོད་སྦྱིན་བདག་གི་དཀོར་འདི་ལྕགས་སྲེག་གི་རིལ་བུ་འདྲ་བོ་རེད་ཟེར་ཡ་རེད། ད་ལྕགས་སྲེག་ཕར་ལྟ་ས་ལ་འབྲས་དང་གྲོ་འདྲ་བོ་ཅིག་མཐོང་འདུག་ནའང་ངོ་མ་འདི་འབྲས་མ་རེད་ཟེར་བའི་སྐད་ཆ་རེད། འདི་ལྕགས་སྲེག་རེད་ཟེར་ཡ་རེད། དེ་ཕྱིར་ལྕགས་སྲེག་གི་རིལ་བུ་འདྲ་བ་འདི་ཁྱོད་ཟ་དྲན་ན། བསྐྱེད་རྫོགས་ཟུང་འཇུག་གི་དེ་འཕྲོ་གི་འགྲངས་པ་ཅིག་དགོས་ཀྱི་རེད་ཟེར་ཡ་རེད། ང་ཚོས་ལྕགས་སྲེག་བཞུ་ས་གི་འཕྲོ་ཅིག་ཡོད་ར། དེ་ལྕགས་སྲེག་དེ་བཞུ་བར་བྱེད་པ་ལ་ལྕགས་ཀྱི་ནང་ལ་བཞུ་ལོག་གི་ཡོད་མ་རེད། ལྕགས་ནང་ལ་བཞུ་ཁྱོད་ལྕགས་ཁོ་རང་མཉམ་དུ་བཞུ་འགྲོ་གི་ཡོད་ར། སྣོད་ཡང་བཞུ་འགྲོ་གི་ཡོད་རེད། ད་ལྕགས་བཞུ་ས་ལ་འཕྲོ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་པ་ཁྱོད་སྦྱིན་བདག་གི་དཀོར་དེ་ཟ་དྲན་ན་བསྐྱེད་རྫོགས་ཟུང་འཇུག་གི་འཕྲོ་གི་འགྲངས་པ་ཅིག་དང་པོ་ཨེ་རག་ལྟོས་ཟེར་གྱི་རེད། འགྲངས་པ་དེ་ཡོད་ན་ཁྱོད་ཟོས་ཟེར་གྱི་རེད། འགྲངས་པ་དེ་མེད་ན་ད་ཁྱོད་ཀྱི་ལྕགས་སྲེག་དེ་ཟ་ཆོག་ཆོག་ཅིག་ཡོད་མ་རེད་ཟེར་བའི་སྐད་ཆ་རེད། འགྲངས་པ་དང་ལྡན་ན་མ་གཏོགས་ཐ་མལ་གྱིས་ཟོས་ན་ཟེར་གྱི་རེད། ད་གང་ཟག་ཐ་མལ་པ་བསྐྱེད་རྫོགས་ཀྱི་ཉམས་ལེན་སྣེ་གཅིག་མེད་མཁན་ཅན་ཅིག་གིས་ད་སྦྱིན་བདག་གི་དཀོར་རྫས་དེ་ཟོས་དང་། ད་ཁྱོད་རང་གི་རྒྱུད་དེ་ཚིག་འགྲོ་གི་རེད་ཟེར་གྱི་རེད། ཚིག་ཟེར་འོང་དུས་ད་ལྟ་ཟ་བའི་ཚེ་ལ་ཚིག་གི་རེད་ཟེར་གྱི་སྐད་ཆ་མ་རེད། ཁྱོད་ད་ལྟ་ཟ་བཞག་རྒྱུ་རྐྱེན་བྱས་ནས་ཕྱི་མའི་སྐབས་སུ་ཁྱོད་དམྱལ་བའི་གནས་སུ་སྐྱེས་ནས་དེ་ནས་ཚིག་འོང་གི་རེད་ཟེར་གྱི་རེད། ད་ལྟ་ཁྱོད་དཀོར་ནག་པོ་དེ་ཟ་བཞག་རྒྱུ་དེ་གིས་ཁྱོད་རང་གི་རྒྱུད་བརླག་འགྲོ་གི་རེད་ཟེར་གྱི་རེད། རྒྱུད་བརླག་ཟེར་དུས་རྒྱུད་ཆུད་ཟ་འགྲོ་གི་རེད་ཟེར་གྱི་རེད། རྒྱུད་ཆུད་ག་འདྲས་ཟ་དགོས་ཀྱི་རེད་ཟེར་ན། སྤྱིར་བཏང་ང་རང་ཚོ་གི་སེམས་རྒྱུད་ལ་དགེ་བའི་ཆ་ག་ཚད་ཡོད་འདོད་ན། དེ་དེའི་རང་གི་རྒྱུད་དེ་འདྲས། ད་སེམས་ཀྱི་ཡིན་ན་གང་བསམ་བསམ་ཐམས་ཅད་ཡིད་བཞིན་དུ་འགྲུབ་མཛད། དེ་ནི་ས་དང་ལམ་གྱི་ཡོན་ཏན་གོང་མ་གོང་མ་ཐམས་ཅད་ཚུར་སྨིན་མཛད་བཟོ་འགྲོ་གི་རེད། རྒྱུད་དེ་འདྲས་དེ་ནས་ད་ལྟ་ག་ཟེར་ལས་སུ་རུང་བ་ཅན་གྱི་ཆགས་མཛད་བཟོ་འགྲོ་གི་རེད། ད་སྡིག་པ་ག་ཚད་ཚད་ཀྱི་ཤུགས་ཆེ་ན་ཨ་ནི་རང་གི་རྒྱུད་དེ་བརླག་མཛད་བཟོ་འགྲོ་གི་རེད། སྡིག་པ་ཤུགས་ཆེན་པོའི་གང་ཟག་དེའི་རྒྱུད་ལ་དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་རྫོགས་པ་ཆེན་པོའི་མན་ངག་འདྲ་པོ་ཅན་གྱི་སྡིག་པ་ཅན་གྱི་གང་ཟག་དེ་ཚོ་ལ་སྐྱེ་ཐུབ་ཀྱི་མེད་གསུངས་ཀྱང་འདུག་ཨ། དེ་བྱེད་དུས་རྫོགས་པ་ཆེན་པོའི་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པ་ལ་སྔོན་དུ་སྔོན་འགྲོ་གི་སྐབས་སུ་ད་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་བརྟེན་ནས་དེ་ནི་ད་ལྟ་འགལ་རྐྱེན་སྡིག་སྒྲིབ་ཀྱི་ཆ་དེ་ཕར་སྦྱངས། མཎྜལ་ལ་བརྟེན་ནས་མཐུན་རྐྱེན་གྱི་ཚོགས་རྒྱ་ཆེན་པོ་ཅིག་བསགས། དེ་འདྲ་བའི་འགལ་རྐྱེན་དང་བྲལ་མཐུན་རྐྱེན་དང་ཚང་འདུག་ན་དེ་རྟོགས་པའི་ཡེ་ཤེས་ད་ལྟ་ཁྱད་པར་ཅན་འདི་འདྲའི་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི་ཡོད་གསུངས་ཀྱི་འདུག་ད་དེ་འདྲ་བོ་བྱེད་ཀྱི་ན་རང་གི་རྒྱུད་ལས་སུ་རུང་བ་ཟེར་འགྲོ་གི་ཡོད་རེད། ད་དཀོར་མང་ཐག་ཆོད་ཀྱི་ཟ་ཞོར་དུ་དཀོར་གྱི་སྒྲིབ་པའམ་དཀོར་གྱི་ཉེས་པ་དེ་རང་གི་རྒྱུད་ལ་ཤུགས་ཆེ་རུ་ཆེ་རུ་གོས་འགྲོ་གི་ཡོད་རེད། དཔེར་ན་སྒོར་མོ་100་ཟ་ན་སྒོར་མོ་100་གི་ཚོད་ཀྱི་དེ་ནི་ཉེས་པ་ཅིག་གོས་འགྲོ་གི་འདུག 1000་ཟ་ན་1000་གི་ཚོད་ཀྱི་ཉེས་པ་གོས་འགྲོ་གི་འདུག་དེ་བས་ཀྱང་དེ་ནི་ཁྲི་དང་འབུམ་ཟ་ན་ཉེས་པ་ཇེ་ཆེ་དང་ཇེ་ཆེར་འགྲོ་རྒྱག་དགོས་ར། དེ་བྱེད་དུས་རང་གི་རྒྱུད་ལ་ད་ཉེས་པ་དེ་ཤུགས་ཆེ་འོང་དུས་རྫོགས་པ་ཆེན་པོའི་རྟོགས་པ་ཟེར་ཡ་འདྲ་དང་བསྐྱེད་རྫོགས་ཀྱི་རྟོགས་པ་དེ་ཕར་ཞོག་སྔ་མ་སྐྱེས་ཏེ་དད་པ་འདྲ་དང་ངེས་འབྱུང་ཡོད་འདོད་རྒྱུ་དེ་ཚོ་ཡང་ད་ནི་རྩ་མེད་ཆགས་འགྲོ་གི་རེད། དད་པ་དེའང་མེད་རུ་འགྲོ། ངེས་འབྱུང་ཡང་མེད་རུ་འགྲོ། དེ་ནི་ངོ་མ་རྒྱུ་རྫས་ལོངས་སྤྱོད་ཆེན་པོ་དཀོར་མང་པོ་ཡོད་མཁན་གྱི་ད་བླ་མ་དེ་ཚོ་ལ་ལྟོས་ཤོག་དང་། ངོ་མ་ཁྱེད་ཀྱི་སྔ་མ་ལས་ཀྱང་ཧམ་པ་ཇེ་ཆེ། ཟོག་པོ་ཇེ་ཆེ། དེ་ནི་ཆོས་ལ་ཡིད་ཆེས་ཇེ་ཆུང་། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ཚོ་ལ་སྐུར་འདེབས་ལོག་ལྟ་དེ་ཇེ་ཆེ་ཇེ་ཆེ་འགྲོ་སྡོད་རྒྱུ་དེ་ང་ཚོ་མཐོང་ཆོས་སུ་གྱུར་འོང་གི་འདུག་དེ་རྒྱུད་བརླག་ཟེར་བའི་དོན་དག་རེད། རྒྱུད་བརླག་ཟེར་རྒྱུ་དེ་དེ་འདྲའི་གི་རང་གི་རྒྱུད་གསོན་པོའི་གནས་སྐབས་ནའང་བརླག་རྫས་བཟོ་འགྲོ་གི་ཡོད་གསུངས་རྒྱུ་རེད། དེ་དེ་རིང་ངས་རྩེད་མོ་དེ་ཟེར་དུས་ཀྱི་ད་སྔ་མ་འདྲ་བོ་གི་བླ་མ་གོང་མ་ཚོ་གི་རྣམ་ཐར་ལོ་རྒྱུས་དེ་ཚོ་ལ་ལྟ་འོང་དུས། ད་འདས་པའི་སྐབས་ཡིན་ན་ཡང་འདས་རྟགས། བླ་མ་རབ་ཡིན་ན་འཇའ་ལུས་འགྲུབ། སྐུ་ལུས་རྩ་ནས་མེད་མཁན་བྱས་ནས་ད་དོན་འགྲོ་མཁན་གྱི་རྣམ་ཐར་ལོ་རྒྱུས་ཡང་མང་པོ་ཡོད་དུས་ཀྱི་རེད། ད་དེ་མེད་ན་ཡང་ཅིག་སྐུ་ལུས་ཆུང་རུ་འགྲོ་ནས་ཅིག་ཁྲུ་གང་ཙམ་དེ་འདྲའི་གི་དེ་ནས་འགྲུབ་འགྲོ་མཁན་ཡང་མང་པོ་ཡོད་དེ་གི་རེད། དེ་མེད་ན་ཡང་སྐུ་གདུང་བཞུ་བའི་ཐ་ཚོད་ལ་གདུང་བབས་ཟེར་ཡ་འདྲ། རིང་བསྲེལ་བབས་ཟེར་ཡ་འདྲ་དང་། དེ་ནས་ནམ་མཁའ་ལ་ཡང་དེ་ནས་འཇའ་ཚོན་སྣ་ལྔ་གི་གུར་ཕུབ་རྒྱུ་ཟེར་ཡ་གི་ད་ངོ་མ་རྫོགས་པ་ཆེན་པོའི་ལམ་རྟགས་ཀྱི་ཆ་མང་པོ་ཅན་གྱི་དེ་ནས་ཅིག་མངོན་དུ་གྱུར་འོང་རྒྱུ་ཡོད་དེ་གི་ར། དེ་ཡིན་དུས་ང་ཚོའི་འཇིག་རྟེན་པ་གི་ཁ་སྐད་ལ་ཡང་གསེར་བླ་མ་གཉིས་དེ་བསགས་ན་ཧ་གོ་ཟེར་ཏེ། ད་ངོ་མ་བསགས་པའི་སྐབས་སྐུ་གདུང་དེ་བཞུ་བའི་སྐབས་དེ་ལ་རྟགས་མཚན་ཁྱད་པར་ཅན་གྱི་ཡོད་དེ་གི་རེད། ད་དེང་སང་གི་བསམ་བློ་གཏོང་འདི་ནི་ཅིག་བྱས་ཏེ་ཅིག་གདུལ་བྱ་སློབ་མ་ཐམས་ཅད་ལས་སུ་མ་རུང་དེ་ཡིན་ན་གང་ཡིན་ན་མེད་ན། ད་ཅིག་འདས་རྟགས་དེ་ཚོ་ངོ་མ་མེད་ཟེར་དེ་ན་ཅིག་ཡོད་དེ་བའི་བསམ་བློ་ཡོད་ཟེར་དེ་ན། སྔ་མ་གི་ཅིག་བླ་མ་གོང་མའི་རྣམ་ཐར་ལོ་རྒྱུས་ནང་བཞིན་ནི་ཅིག་མཇལ་རྒྱུ་མེད་དེ་བའི་བཟོ་འདྲ་པོ་འདི་ཚོ་ལ་བལྟ་འོང་དུས་ཕྱོགས་གཅིག་བཤད་འོང་དུས་ཅིག་དཀོར་ནག་པོ་དེ་འདྲ་གི་ཅིག་སྡིག་སྒྲིབ་དེ་འདྲ་ཆེན་པོ་འདྲ་བོ། བླ་མ་ཆེན་པོ་ཡིན་ན་ཡང་དཀོར་གྱི་སྒྲིབ་པའི་ཉེས་པས་གོས་ཚུལ་དེ་འདྲ་གསུངས་ཡོད་འདུག་ད་ལྟ་གཏེར་སྟོན་མི་འགྱུར་རྡོ་རྗེ་གི་རྣམ་ཐར་དེ་ཚོ་ནང་ལོགས་ལ། ད་གཏེར་སྟོན་མི་འགྱུར་རྡོ་རྗེ་དགོངས་པ་རྫོགས་འགྲོ་དུས། དེ་ནི་ཆགས་མེད་རིན་པོ་ཆེ་ཁོང་གིས་ད་མི་འགྱུར་རྡོ་རྗེ་དེ་ཞིང་ཁམས་ག་བ་ལ་ཕེབས་འདུག་ལྟ་ནས་དེ་མངོན་ཤེས་ཀྱིས་གཟིགས་འོང་དུས། རྩ་ནས་ཁོང་དང་ཞིང་ཁམས་ལ་ཡར་བགྲོད་མ་ཐུབ་ནས་ཅིག་བར་དོའི་གནས་ན་འབྲེལ་གཏོགས་ཀྱི་སེམས་ཅན་གྱི་དོན་དེ་ཚོ་དེ་ནི་སྒྲུབ་མ་ཚར་ནས་དེ་འདྲའི་བྱས་ནས་བཞུགས་བསྡད་འདུག་མ་གཏོགས་པ་གི་ཞིང་ཁམས་ཀྱི་གནས་དེ་ཚོ་ལ་བགྲོད་ཐུབ་མི་འདུག་གསུངས་ཀྱི་འདུག་དེ་ནི་ག་དུས་ཡིན་ན་ཡང་ད་མི་འགྱུར་རྡོ་རྗེ་གི་ཅིག་དཀོར་གྱི་དཀོར་ཕུད་ཡིན་གསུངས་ནས། ད་ཅིག་རྒྱུ་རྫས་ལོངས་སྤྱོད་རྩ་ཆེ་བ་དེ་ཚོ་ཆགས་མེད་རིན་པོ་ཆེ་ཁོང་ལ་བསྐུར་འོང་གི་ཡོད་གསུངས་ཡོད་འདུག་དེ་བྱས་འོང་དུས་ད་ཁོང་གིས་ཡང་ཅིག་དེ་ནི་གཏེར་སྟོན་མི་འགྱུར་རྡོ་རྗེ་གིས་དེ་ནས་དཀོར་སྦྱོང་གི་ཆེད་དུ་ད་ཆོ་ག་གི་རིགས་དེ་འདྲའི་འདྲ་དང་བྱང་ཆོག་གི་རིགས་འདྲ་བོ་དེ་འདྲའི་ཅིག་ལ་བརྩོན་རྒྱག་དུས། དེ་ནི་རྗེས་སུ་དེ་ནི་ཅིག་ག་བ་ད་ཞིང་ཁམས་ག་བ་ཕེབས་འདུག་གཟིགས་འོང་དུས། དེ་ནི་ཟངས་མདོག་དཔལ་རི་ལ་དེ་ནི་ཕེབས་ཀྱང་འདུག་གསུངས་ནས། ད་དེ་ཚོ་ཐམས་ཅད་ད་ད་ལྟ་མི་འགྱུར་རྡོ་རྗེ་རྣམ་ཐར་ཆགས་མེད་ཀྱི་གསུང་རྒྱག་རྒྱུ་དེ་ཚོ་ནང་ལ་གསལ་གྱི་འདུག་ཨ། དེ་འདྲའི་ཡི་དེ་ནི་གཏེར་སྟོན་ཆེན་པོ་མི་འགྱུར་རྡོ་རྗེ་ཟེར་ནས་གུ་རུ་རིན་པོ་ཆེ་དངོས་སུ་དེ་ནི་ལུང་བསྟན་རྒྱག་རྒྱུ་གི་ད་གཏེར་སྟོན་ཆེན་པོ་དེ་ཚོ་ལ་ཡང་དཀོར་གྱི་ཉེས་པ་གོས་རྒྱུ་མེད་ཟེར་རྩ་ནས་མ་གོས་པ། ད་གདུལ་བྱའི་ངོ་ལ་ཚུར་སྟོན་རྒྱག་རྒྱུ་ཆེན་གྱི་དེ་ཡིན་གྱི་རེད་བ་མ་གཏོགས་པ་གི་ད་དེ་འདྲ་བྱས་ནས་གསུང་ནི་གསུང་རྒྱག་འདུག་བ། ད་དེ་འདྲ་པོ་ཅན་གྱི་ཡིན་ན་དོ། ད་བླ་མ་གཅིག་གཏེར་སྟོན་མི་འགྱུར་རྡོ་རྗེ་ལས་ལྷག་མཁན་ཅན་གྱི་ཡོད་ན་མ་གཏོགས་པ་གི་ད་དེའི་འོག་མ་འདྲ་དང་དེ་འདྲ་འདྲ་འདྲ་བྱས་ན་ནི་ཏན་ཏན་གྱི་ཅིག་བླ་མ་ཚོ་ལ་ཡང་དཀོར་གྱི་ཉེས་པ་མི་ཕོག་ཟེར་དགོས་ནའང་ཁག་པོ་ཡིན་ས་རེད་དྲན་གྱི་འདུག་དེ་ཕྱིར་དཀོར་ནག་པོ་སྲོག་གི་སྤུ་གྲི་ཡིན། ཟོས་དྲགས་ན་ཐར་པའི་སྲོག་རྩ་གཅོད་གསུངས་ནས་ད་དེ་འདྲའི་བཤད་པ་ནང་བཞིན་ཡིན་གསུངས་འདུག་ཅེས་གསུངས། དེ་ཕྱིར་ད་ང་རང་ཚོ་ཅིག་མི་ལ་ཕར་སྐྱོན་བརྗོད་སྐྱོན་བཙུགས་ས་གི་སྐད་ཆ་ཅིག་མ་རེད། སོ་སོ་གི་བསམ་ན་ཚུར་གཏོང་ཞོར་དུ་ཡང་། དེ་ང་ཚོ་ག་དུས་ཡིན་ནའང་གཅིག་མཚམས་འདྲ་པོ་འདྲ་དང་གཅིག་བསྙེན་སྒྲུབ་འདྲ་པོ་ཅིག་བྱེད་དུས་ཟ་རྒྱུ་དེ་གིས་མ་འགྲིག་བསྡད་པའི་བཟོ་འདྲ། སྡོད་ས་དེ་གིས་མ་འགྲིག་བསྡད་པའི་བཟོ་འདྲ་པོ་ཅན་གྱི། དེའི་སྦྱིན་བདག་དེ་གི་དངུལ་དེ་ག་ན་མང་བ་ཅིག་རག་གི་འདུག་ཁ་ལག་དེ་ག་བ་ཞིམ་གི་འདུག་བལྟ་ནས་ད་འཚོ་སྡོད་མཁན་གྱི་མཚམས་པ་དེ་འདྲ་ཡོང་འདུག་གི་འདུག་ཨ། ད་དེ་ཚོ་ཐམས་ཅད་ཡོང་འདུག་རྒྱུ་དེ་གི་ད་ངོ་མ་བསམ་མནོ་ཅིག་གཏོང་ནས་སོ་སོས་ཆོས་ཅིག་བྱེད་དྲན་ན་ནི། ད་ཟ་རྒྱུ་མང་པོ་དང་ཞིམ་པོ་ཡོད་ས་ལས་ཀྱང་ཟ་རྒྱུ་མེད་ས་དང་སྡོད་ས་སྐྱོ་ས་དེ་འདྲ་ལ་བྱས་ན་དཀོར་སྒྲིབ་ཀྱི་ཉེས་པ་དེ་ཆུང་རུ་འགྲོ་གི་ཡོད་ས་རེད། ག་ཚད་ཚད་ཀྱི་ཟ་རྒྱུ་ཞིམ་ག་ཚད་ཚད་ཀྱི་སྡོད་ས་སྐྱིད་བསྡད་ན་ཡང་དེ་ག་ཚད་ཀྱི་དཀོར་སྒྲིབ་ཀྱི་ཉེས་པ་ཆེ་རུ་འགྲོ་གི་རེད་བ། ད་ཆོས་རྣམ་དག་ཅིག་ལ་བསམ་བློ་གཏོང་མཁན་ཅན་གྱི་ཡིན་ན་ནི་དེའི་བསམ་བློ་དེ་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་ས་རེད། ད་ཡང་ཆོས་ལ་ཁ་བཏགས་ལྟོ་གོས་འཚོལ་སྡོད་མཁན་ཡིན་ན་ནི་གནས་ཚུལ་ཁ་ཁ་རེད་བ། དེ་ཡིན་དུས་ག་དུས་ཡིན་ན་ཡང་། ད་འདི་ཚོ་ཐམས་ཅད་གཅིག་དཔལ་སྤྲུལ་རིན་པོ་ཆེ་གི་རང་བཟོ་རེད་དེ་ཡོད་མ་རེད། དེ་བྱས་ཡོང་དུས་གོ་བ་མི་ཕོག་རྒྱག་རྒྱུ་མི་འདུག་བ། དེ་བྱས་དུས་ཕྱི་རོལ་ལས་མི་ལ་སྐྱོན་བཙུགས་སྡོད་རྒྱུ། བླ་མ་གཞན་དག་ཅིག་ལ་སྐྱོན་བཙུགས་སྡོད་པའི་བཟོ་འདྲ་གི། ངས་བཤད་མཁན་གྱིས་བཤད་གི་མེད། དངོས་གནས་ཁྱོད་རང་ཚོ་ཉན་མཁན་གྱིས་དེ་འདྲ་གི་ཅིག་ངས་སྐྱོན་བརྗོད་བྱེད་གི་འདུག་བསམ་པའི་བསམ་བློ་འཁོར་རྒྱུ་ཡོད་མ་རེད། ངོ་མ་ཁ་ནང་དུ་གྱུར། ང་རང་ཚོ་ད་སྔགས་ཀྱི་ཆོ་ག་ལ་བརྩོན་མཁན། དེ་ནི་ཆོས་སྒྲུབ་མཁན་ཡིན་བསམ་དུས་ང་ཚོའི་རྒྱུད་ལའང་དེ་འདྲ་བའི་བསམ་ངན་དེ་འདུག་དང་མི་འདུག་ལྟོས་དང་། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཅན་གྱི་ཆགས་འདུག་གི། རང་ལ་དེ་འདྲ་བའི་ཀུན་སློང་མེད་ན། དེ་ནི་ཅི་དེ་གནོང་ལེན་དགོས་ཡ་ཅི་གང་ཡོད་མ་རེད་བ། ད་རང་ལ་དེ་འདྲ་བའི་ཀུན་སློང་དེ་ཡོད་དེ་ན་དེ་ནི་གནོང་ལེན་པ་ཙམ་མ་ཟད་པ་གི་ད་དེ་མི་ཡོང་བ་གི་དེ་བསྒྱུར་བཅོས་གཏོང་ཡ་གི་བསམ་བློ་གཏོང་རྒྱུ་དེ་དོ་གལ་ཆེན་པོ་ཆགས་འདུག་གི་རེད། དེ་ཡིན་དུས་ད། དཔེར་ན་ང་ཚོས་སྔགས་ཀྱི་ཆོ་ག་ལ་བརྩོན་འགྲུས་རྒྱུ་དེ་འདྲ་ཡང་ད་བོད་ལ་གསང་སྔགས་དེ་ཁྱབ་བརྡལ་དུ་དར་འགྲོ་དུས། ད་ཅི་སྔགས་ཆོག་རེད་མ་གཏོགས་པ་གི་ད་མདོ་ཡི་ཆོ་ག་ཟེར་མཁན་དེ་ཧ་ལམ་མིང་ཙམ་ཡང་མེད་མཁན་འདྲ་བོ་ཅིག་ཆགས་བསྡད་རེད། ཡང་སྔགས་དེ་མཚན་ཉིད་དང་ལྡན་པ་ནི་སྔགས་ཆོག་ལ་འཇུག་ཐུབ་མཁན་དེ་ནི་ཉི་མའི་སྐར་མ་ནང་བཞིན་གྱི་ཡང་ཆགས་བསྡད་ཡོད་རེད། དེ་བྱས་འོང་དུས། ད་ང་རང་ཚོ་ཐམས་ཅད་ཡིན་ནའང་ད་དེའི་གི་གྲས་ལ་སླེབས་བསྡད་ཡོད་རེད་བ། དེ་བྱས་ནས་བསྐྱེད་རྫོགས་དང་ལྡན་པ་ལྟ་ཅི། ཚིག་ཙམ་ཤེས་པ་དེ་ཡང་ལེགས་པར་མ་འདོན། ཁྱད་པར་ཆོ་གའི་དོན་པོ་གལ་ཆེ་ཤོས་བསྙེན་པ་ཡིན་པ་ལ། བསྙེན་མཚམས་སུ་བབས་ནས་ངག་འཁྱལ་གྱི་གཏེར་སྒོ་ཕྱེ། ཆགས་སྡང་གི་གཏམ་འབྲེལ་མེད་སྣ་ཚོགས་པས་དུས་འདའ་བ་ནི་རང་གཞན་ཕུང་ལ་སྦྱོར་བ་ཡིན་པས་གསུངས་རྒྱུ་རེད། ད་དེ་ཚོ་ཐམས་ཅད་ཀྱི་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་དེ་ད་ཐུགས་དག་བསྡད་ཀྱི་ཡོད་རེད་བ། ང་ཚོས་ཀྱི་བསྐྱེད་རྫོགས་ཀྱི་གདེང་དང་ལྡན་པ་དུ་ཕར་ཤོར། བསྐྱེད་རིམ་ཟེར་དུས་ག་རེ་ཟེར་གི་རེད་ཟེར་ན། འགྲེལ་བཤད་རྒྱག་མི་ཤེས་མཁན་དཔེ་མང་པོ་འདུག་ཨ། རྫོགས་རིམ་ཟེར་ན་ག་རེ་ཟེར་གི་རེད་ཟེར་ན་འགྲེལ་བཤད་རྒྱག་མ་མྱོང་མཁན་དཔེ་འདུག་ཨ། ལོ་ནས་ལོ་མཚམས་སྡོད་ཚར་ཡིན་ཟེར་མཁན་ཡང་མང་པོ་འདུག་ཨ། དེ་བྱས་ཏེ་བསྐྱེད་རྫོགས་ལྡན་པ་ལྟ་ཅི་ཟེར་རྒྱུ་རེད། ད་ཡང་ཚིག་ཙམ་གྱིས་ལེགས་པར་ཤེས་བསྡད་ན་ཚིག་ཙམ་ལེགས་པར་འདོན་པ་དེ་ཡང་ད་ངོ་མ་ཚིག་གི་ཕན་ཡོན་ཟེར་ཡ་ཅན་གྱི་ཡོད་བསྡད་གི་ར། དཔེར་ན་ང་ཚོས་ཀྱི་སངས་རྒྱས་ཀྱི་གསུང་ཤེར་ཕྱིན་གྱི་མདོ་འདྲ་པོ་འདྲ་དང་བཀའ་འགྱུར་འདྲ་པོ་དེ་ཚོ་ཡང་དེ་ནི་དད་པའི་སྒོ་ནས་གཅིག་མ་སྒྲ་དག་པོ་འདོན་ན་ཡང་ད་ཀློག་པ་ཙམ་ལ་ཡང་ཕན་ཡོན་ཆེན་པོ་ཡོད་གསུངས་ར། དེ་ནང་བཞིན་པ་གི་ད་བསྐྱེད་རྫོགས་ཀྱི་ཉམས་ལེན་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་ན་ཡང་གསང་སྔགས་ཀྱི་དབང་དང་ལྡན་འདུག་མཁན་གྱི་གང་ཟག་ཅན་ཅིག་གིས་ད་ཁོ་རང་ཆོ་ག་དེ་མ་སྒྲ་དག་སྒྲོལ་བཙོང་། ད་དད་པས་ཀུན་ནས་བསླངས་ཏེ་ཅིག་འདོན་ཤོག་ད་ཡང་དེ་ནི་ཡང་ཁོ་ཀློག་པའི་ཕན་ཡོན་ཅིག་ཐོབ་འགྲོ་གི་འདུག་ད་ངོ་མ་བསྐྱེད་རྫོགས་ཀྱི་ཉམས་ལེན་དང་ལྡན་པའི་སྒྲུབ་པ་ཚད་ལྡན་ཟེར་ཡ་འདྲ་དང་མཚམས་ཚད་ལྡན་དུ་ཅིག་མ་འགྲོ་ན་ཡང་ད་ངོ་མ་ཕན་ཡོན་ཅིག་རེད་མ་གཏོགས་པ་གི་ཉེས་པ་དེ་དག་སླེབས་དགོས་ཀྱི་མ་རེད་བ། ཁོ་རང་ཅིག་ང་ཚོ་ཅིག་ག་རེ་ཟེར་གོ་འབུམ་འདྲ་བོ་འདི་འདྲའི་མ་འདོན་འོང་དུས་ཡང་ངོ་མ་འདོན་པའི་ཕན་ཡོན་ཡང་ཡོད་གསུངས་པ་རེད། ཡོད་གསུངས་པ་ནང་བཞིན་གྱི་ཅིག་ནད་པ་གི་ཆེད་དུ་འདོན་ན་ཡང་ནད་དྲག་འགྲོ་རྒྱུ་འདྲ་དང་དེ་ནི་ཁོ་རང་ཡང་མཐོང་ཆོས་ཡོད་དུ་ཡོད་རེད་བ། ཁོ་ཕན་ཡོན་ཡོད་པའི་རྟགས་རེད་བ། དེ་ནང་བཞིན་བྱས་ནས་གསང་སྔགས་ཀྱི་ཆོ་ག་དེ་ཚོ་ཡང་སྒྲ་དག་སྒྲོལ་བཙོང་བྱས་ནས་ལེགས་པོ་ཅིག་འདོན་ཤོག་ལ་ཁོ་ཡང་ཅིག་ཀློག་པའི་ཕན་ཡོན་ཅིག་ཏུ་སླེབས་འགྲོ་གི་རེད་བ། དེ་ཡིན་དུས་ཕན་ཡོན་ཡོད་དུ་ཡོད་གསུངས་རྒྱུ་རེད། ད་དེ་འདྲའི་གི་དེ་ནི་འདོན་དགོས་ཀྱི་ཡོད་པ་ལ་ད་དེ་ཡང་མ་འདོན་ན་ནི་ཟེར་རྒྱུ་རེད། དེ་ནི་གསང་སྔགས་ཀྱི་ད་ཆོས་ཆོ་ག་གཏོང་པ་ལ་དགོས་པ་ཅི་མི་འདུག་བ་ཟེར་རྒྱུ་རེད། དེ་ནི་ལྷག་པར་དུ་ཡང་བསྙེན་པ་དེ་དོ་གལ་ཆེ་ཤོས་རེད་གསུངས་རྒྱུ་རེད། ད་ད་གིན་ངས་བཤད་པ་ནང་བཞིན་རེད། ང་ཚོ་གི་བསྙེན་པ་དེ་ང་ཡང་ཆུང་ཆུང་གི་དེ་འདྲ་དྲན་དར། ང་ཆུང་ཆུང་གི་གྲོང་ཆོག་འགྲོ་འོང་དུས་ད་བསྙེན་པ་དེ་ཐུག་མ་འོང་གི་བར་དུ་ཅིག་ཨུ་ཚུགས་བརྒྱབ་ནས་འདོན་ག་བྱེད་དགོས། བསྙེན་པ་དེ་ཐུག་ཚར་དུས་ད་མེ་སོ་རྒྱག་ཡག་འདྲ་བོ་འདྲ་ཅིག་ཡིན་ནོ་ཆ་ནས་ དེ་ནས་གཅིག་པ་གཉིད་ཁུག་ན་དོ་དུས་འདྲ་གཅིག་ཁུག་ལྟ། གཅིག་ཇ་འདྲ་པོ་འཐུང་། སྐད་ཆ་འདྲ་པོ་བཤད་ནས་ལྷོད་ལྷོད་འདྲ་པོ་བྱས་ནས། ང་རང་ངོས་ནས་ཡང་དེ་འདྲས་ཅིག་ཆུང་ཆུང་གོང་ནས་བསམ་བློ་དེ་ནས་འཁོར་མྱོང་། དེ་ད་ངོ་མ་ཇིའི་ཞོར་དུ་ཆོ་ག་གི་སྙིང་པོ་འདྲ་པོ་དེ་བསྙེན་པ་བཟླ་བའི་སྐབས་ཡིན་གསུངས་འདུག་ཨ། བསྙེན་པ་ཡིན་པ་ལ་བསྙེན་མཚམས་སུ་བབས་ནས་དེ་ནས་ངག་འཁྱལ་གྱི་གཏེར་སྒོ་ཕྱེ། དེ་ནས་གཞི་ནས་སྐད་ཆ་བཤད་ཡག་གི་ད་འགོ་བཙུགས་འོང་གི་རེད། བསྙེན་པ་འགོ་སླེབས་འོང་དུས། དེ་ནས་ཆགས་སྡང་གི་གཏམ་འབྲེལ་བ་སྨན་མཁན་ཕུ་ཡ་མདའ་མ་ཟེར་ནས། དེ་ནས་ཚོགས་པ་ནང་ལ་སྐད་ཆ་བཤད་རེས་བཟོ། དེ་འདྲ་བྱེད་ཀྱི་འདུག་གསུངས་རེད། དུས་འདའ་བ་ནས་རང་ཡང་ཕུང་རྫས་བཟོ་འགྲོ་གི་འདུག་ཟེར་རྒྱུ་རེད། གཞན་ཡང་ཕུང་རྫས་ཟེར་བ་འདི་ད་རང་གི་ཚོགས་པ་ནང་ལོགས་ནས་ཚོགས་པ་ཚོགས་མཁན་གྱི་གྲྭ་པ་ག་ཚོད་ཡོད་ན་ཐམས་ཅད་ལའང་ཕུང་རྫས་བཟོ་འགྲོ་གི་འདུག་ཟེར་རྒྱུ་རེད། ད་སྦྱིན་བདག་ལ་ཡང་ཕུང་རྫས་བཟོ་ནས། སྦྱིན་བདག་གི་རྒྱུ་རྫས་ཟ་མ་འདྲ་འཐུང་མ་འདྲ་དཀའ་ལས་རྒྱབ་རྒྱབ་ཀྱི་རྒྱུ་རྫས་དེའང་ཆུད་ཟོས་ཤོར་ནས་སྦྱིན་བདག་ལ་ཡང་ཕུང་རྫས་བཟོ་འགྲོ་གི་རེད། ད་དེ་འདྲའི་རེད་འགྲོ་གི་འདུག་ཟེར། སྦྱོར་བ་ཡིན་པས། བླ་མ་སེར་མོ་བ་རྣམས་ནས་རྒྱུན་དུ་ངག་འཁྱལ་གྱི་གཏམ་འདི་སྤངས་ནས་སྨྲ་བ་བཅད་དང་། སྨྲ་བཅད་དང་བཟླས་བརྗོད་ལ་བརྩོན་པ་དེ་ད་གལ་ཆེ་བ་ཅན་གྱི་རེད་གསུངས་རྒྱུ་རེད། དེ་བཞིན་དུ་སྤྱིར་བཏང་ང་ཚོས་ཀྱི་དཔེར་ན་ཅིག་ཕ་བཤད་སྟངས་ལ་ཡང་ཅིག་ཨ་མཆོད་ཚོ་གིས་ནི་འབུམ་འདྲ་པོ་འདི་འདྲའི་འདོན་པ་ལས་ཀྱང་ཨ་ནི་ཅིག་ཆོ་ག་ཅིག་གཏོང་ན་ད་དེ་ཕན་ཡོན་ཆེ་གི་ཡོད། ནུས་པ་ཆེ་གི་ཡོད་ཟེར་གི་ཡོད་རེད། ད་དེ་ཟེར་བའི་རྒྱུ་མཚན་གང་རེད་ཟེར་ན། ད་ཨ་མཆོད་ཅིག་གིས་ཁོ་འབུམ་འདྲ་བོ་ཅིག་མར་ཀློག་བསྡད་ན། ད་ཁོ་དད་པ་རྣམ་པར་དག་པའི་སྒོ་ནས་ཅིག་ཀློག་བསྡད་ན་མ་གཏོགས་པ་གི་འབུམ་གྱི་ནང་ལོགས་དོན་ཟབ་མོ་ཡིད་ལ་དྲན་ཟེར་ཡ་འདྲ་བོ་དེ་འདྲའི་གང་ཡང་བྱེད་ཤེས་ཀྱི་ཡོད་མ་རེད་བ། ཡིན་ན་ཡང་ཁོ་ཅིག་དད་པ་རྣམ་པར་དག་པའི་སྒོ་ནས་ཚིག་ཙམ་གྱིས་མར་ཀློག་ཚིག་ཟབ་མོ་དེ་ཁོས་ག་རེ་ཟེར་དགོས། ཁ་ཏོན་དུ་བྱེད་འགྲོ་གི་ཡོད་རེད། ད་ང་ཚོས་ཆོ་ག་འདོན་འོང་དུས་དེ་ཕན་ཡོན་ཆེ་རྒྱུ་དེ་གང་ཡིན་ཟེར་ན། ཆོ་གའི་སྐབས་སུ་དེ་བསྐྱེད་རིམ་སྒོམ། རྫོགས་རིམ་སྒོམ། ཆོ་ག་གི་ཚིག་དང་མཐུན་པའི་དོན་ཐམས་ཅད་ཡང་ཡིད་ལ་བྱས་ནས་དེ་ནི་བཀླག་རྒྱག་རྒྱུ་ཅན་གྱི་ཡིན་དུས་དེ་ནི་ཕན་ཡོན་ཆེ་ཟེར་གྱི་ཡོད་རེད། ད་ཆོ་ག་འདོན་དུས་ཡང་བསྐྱེད་རྫོགས་འདྲ་བོ་གི་དེ་འདྲ་གི་དོན་དག་འདྲ་བོ་གང་ཡང་མ་ཤེས་ན་ནི། དེ་ནི་ཅིག་ཨ་མཆོད་ཀྱི་ཅིག་འབུམ་འདྲ་བོ་མར་འདོན་རྒྱུ་དང་། དེ་ནི་ཆོ་ག་གཏོང་འདོན་རྒྱུ་གཉིས་ལས་ཁྱད་པར་འདྲ་བོ་ཞེ་དྲག་འཇུག་གི་མི་འདུག་བསམ་གྱི་ཡོད་རེད། ཁྱད་པར་ཆེན་པོ་ཅིག་འཇུག་གི་མི་འདུག་ད་མ་ཅིག་ཚིག་ཙམ་འདོན་འདུག་པ་དེ་ལ་གཅིག་པ་རེད་དེ་ར། དེ་ཡིན་དུས། དེ་ནས་ད་ཆོ་ག་འདོན་རྒྱུ་དེ་ཕན་ཆེ་བ་བརྩིས་པའི་རྒྱུ་མཚན་འདྲ་བོ་གཙོ་བོ་བསྐྱེད་རྫོགས་ཀྱི་ཉམས་ལེན་དེ་འདྲའི་དང་འབྲེལ་ཡོང་དུས་ཨ་ནི་ཆོ་ག་དེ་ཕན་ཆེ་ཟེར་འགྲོ་གི་ཡོད་རེད། དེ་ཕྱིར་ད་དེ་ཚོ་གི་སྐབས་ལ་དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་དང་འབྲེལ་ཤེས་མཁན། དེ་ནི་ལྷག་པར་དུ་བསྙེན་པ་དེ་བཟླ་འོང་དུས་དེ་ནི་སྐྱོན་བཅུ་དེ་འདི་དང་ཕར་བྲལ་བའི་སྒོ་ནས་སྔགས་བཟླ་དགོས་ཀྱི་ཡོད་གསུངས་པ་རེད། དེའི་ནང་ནས་གཅིག་དེ་འདྲ་དེ་ནི་སྨྲ་བཞིན་མ་ཡིན་པ་གསུངས་པ་རེད། སྐད་བཤད་བཞིན་དུ་བཟླ་མི་ཉན་གསུངས་པ་རེད། འོ་དེ་ཚོ་ཐམས་ཅད་ཡང་སྨྲ་བ་བཅད་ནས་དེ་ནི་བརྩོན་པ་གལ་ཆེ་གསུངས་རྒྱུ་རེད།